So this is what I wanted to share with you, and so if there is any question, comments, we can discuss. Thank you. དྲི་བ་གནང་བའི་ནང་བོད་སྐད་ནང་ནས་འགྲིག་པའི་ཨིན་ཇི་ནང་ནས་འཇར་མན་ང་ལ་མ་སྐྱོན་རང་ང་ཤེས་མེད། ཨ་ལེ། དྲི་བ་བཏང་མཁན་ཡོད་ན་རྒྱང་བསྒྲགས་འདི་ཕུལ་ཆོག་བསྟན་འཛིན་བརྩོན་འགྲུས་ལགས་ལ་ང་དྲི་བ་ཕུལ་ཡ་ཟེར་དེ་ཁ་སང་སྔོན་མ་ནས་ཁྱེད་རང་ལ་དྭགས་ནས་ད་ལྟ་འདི་བཀའ་ཤག་ཁུལ་ཕེབས་སོང་བ། དེ་ཕེབས་པའི་སྐབས་ལ་བཀའ་ཤག་ཡིག་ཕུལ་དུ་བ་ཡ་ང་རང་ཚོ་བོད་པའི་རིག་གཞུང་རྙིང་པ་ད་ཞང་ཞུང་སྐད་བེད་སྤྱོད་བཏང་གི་འདུག་ཅེས་ཁྱེད་རང་གསུངས་སོང་བ། ད་ཞང་ཞུང་སྐད་བེད་སྤྱོད་བཏང་གི་འདུག་ཁྱེད་རང་གསུང་ཡ་དེ་ཞང་ཞུང་སྐད་དེ་ང་རང་ཚོ་མ་སང་ག་སོགས་རེད་ཚང་མ་ལོག་རེད་ཅིག་ཕར་ཚུར་འགྲོ་རྒྱུ་ཕེར་ལ་ཅིག་བཏང་གི་འདུག་ཨ། བཏང་དེ་ང་རང་ཚོས་མ་འདྲ་བ་ཟེར་བ་བྱས། དོན་དག་སྐད་མ་ཤེས་ནས་ཁོ་རེ་ཅིག་བཤད་སོང་དེ་འདྲ་ཅིག་ཡོད་རེད་ཟེར་ཏེ་ང་དེ་འདྲ་ཞིག་ཅིག་བྱས། དོན་དག་གཉིས་པ་དེ། དོན་དག་གཉིས་པ་དེ་ག་ཞུ་རེད་ད་ཁྱེད་རང་དེ་ནས། ང་ཚོ་ཟིན་ཐམ་རང་བཙན་འཐབ་རྩོད་ཅིག་རེད། ང་ཚོ་གང་ག་ལ་རང་བཙན་འཐབ་རྩོད་གཅིག་པ་རེད། ཕན་ཚུན་གང་ག་ལ་ཡ་དཀའ་ངལ་ཇི་སྙེད་དུ་འཕྲད་ཀྱི་ཡོད་རེད། ད་ལྟ་འདི་གསུང་གི་འདུག་ད་ནི་ང་ཚོ་དེ་གའི་འདི་ནང་ལོགས་ནས་བོད་ལ་ཡ་འགྱུར་བ་འགྲོ་རྒྱུ་ག་ནས་མཐོང་རྒྱུ་མེད་མི་ཆགས་རེད་ཟེར་ནས་ད་ལྟ་འདི་ནང་ཡོད་མ་རེད་དེ་ཡིན་ནའི། ང་ཚོས་ད་ལྟ་འདི་ག་སོགས་རེད། གཅིག་གི་ལས་འགུལ་ལྟ་བུ་མུ་མཐུད་ནས་འགྲོ་ཡ་དེ་ང་ཚོའི་དེ་སྔའི་སྒང་གི་གཅིག་སྒྲིལ་ཏོག་ཙམ་ཞིག་ཡོད་པ་ཁོའི་ཐུགས་རྗེ་བཀའ་དྲིན་རེད་ཤག་ད་གཅིག་སྒྲིལ་དེ་འཐོར་ཚར་སོང་ཚར་ཚར་སོང་། བྱས་ཙང་ང་ཚོས་ད་ལྟ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ག་འདྲ་འདུག་ཨ། ཁྱེད་རང་དཀའ་ལས་ཞེ་པོ་རྒྱག་གི་འདུག་ད་དངོས་གནས་ང་ཚོས་ཁྱེད་རང་ག་པར་ཡིན་མཐོང་། སྔོན་མ་ད་ལྟ་འདི་ཤེས་རིག་ལམ་ཁ་ཕེབས་པ་ཡིན་ནས་མཐོང་སོང་། དེ་བ་གཅིག་གི་ས་ཆ་ག་ས་ག་ལ་ཕེབས་སོང་། ཨ་རུ་ཅག་དེ་བ་ལས་ཕེབས་སོང་། དེ་ཚོ་གང་ག་ལ་ང་ཚོ་མཐོང་སོང་། ཁྱེད་རང་ཡ་ཐུགས་རྗེ་ཆེ་ཟེར་ལབ་ཡ་ད་ལྟ་ཁྱེད་རང་འགྲོ་སོང་བཏང་བ་རེད་ཨ། ང་རང་ཚོ་དེ་བ་བསྡད་དེ་ཡིན་ན་ང་ཚོ་རྒྱ་གར་ས་ཁུལ་ལོ་འཁོར་ཡ་ངས་སེམས་ལ་བསམ་ན་དྲན་ཡ་མི་འདུག་བ། ཡིན་ན་ད་གཅིག་གིས་ང་རང་དྲན་ཚོད་རེ་བྱས་ནས་ང་ལོ་མཐོན་པོ་རེ་80་80་གྲངས་རེད་ཚར་80་ཡོད་ཚར་རྒྱུ་རེད། ཡིན་ནའི་ང་རང་གི་བསམ་ཚུལ་ལ་བལྟས་ན། གཅིག་གི་ལས་དོན་གང་ཅིའི་ཐོག་ལ་ཡང་ཐེ་ཚོམ་མེད་དེ་ངས་དེ་འདྲ་ཞིག་ཡིན་དང་པོ་ཁོ་ནས་ཡིན། དེ་ངས་ནས་ག་སོང་རེད། ངས་འདི་རྒྱལ་བ་རིན་པོ་ཆེ་ངས་ཞུ་མྱོང་། ངས་རྒྱ་མི་བསད་ན་སྡིག་པ་ཡོད་མ་རེད་ཟེར་ཞིག་ངས་ཞུ་མྱོང་། དེ་འདྲ་མ་རེད་ད་སྡིག་པ་ཡོད་ད་གསུངས་སོང་ང་། ད་ང་དེ་འདྲས་ཅིག་གི་སྔས་མ་དང་པོ་ང་རང་གི་སེམས་ནང་ལ་ཡ་རྒྱ་བསད་ན་སྡིག་པ་ཡོད་མ་རེད་ཟེར་ང་ཚོ་ཕ་ཡུལ་ལས་ཟེར་གྱི་འདུག་ཨ། ད་ག་སོང་རེད། བྱས་ཙང་དེ་འདྲས་རེད། རྒྱ་བསད་དེ་ངས་ཤེས་རེད། ད་ནང་བཞིན་གྱི་དྲག་པོ་སློབ་སྦྱོང་བྱས་བཞག་ཡོད་རེད། གནམ་གྲུ་ནང་ནས་བབས་ཡོད་རེད། ཅི་འདྲ་མི་འདྲ་བྱས་ཡིན་ལས་ཀ་གང་གང་བྱེད་མྱོང་ཡོད་པ་ཡིན། རེད་དེ་ཡིན་ནའི་ང་ཚོས་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། མི་ཡར་ལོ་ལོ་ལོ་ཡར་ཡར་ལས་ཡོང་དུས་ག་ནས་ཨ་ནི་གཅིག་གི་ལོ་གཞོན་པ་ཚོ་མུ་མཐུད་དགོས། མུ་མཐུད་ཡ་དེ་ད་ཁྱེད་རང་མི་ག་ས་ག་ཕེབས་ཀྱི་ཡོད་རེད་གསུངས་ན་ཡག་པོ་འདུག་བ། ང་ཚོ་བོད་པའི་ལོ་རྒྱུས་དང་ཨ་ནི་གཅིག་གི་གོམས་གཤིས་དེ་ཚོ་སྐད་ཆ་དྲིས་ཁོ་རང་ཚོར་ཕར་བཤད་ཁོང་ཚོས་ཚུར་བཤད་པ་ཡིན་ན་ང་ཚོས་དེ་གནས་ཐུབ་ཀྱི་རེད། གཅིག་དེ་རེད་ཤག་གཉིས་པ་དེ་ཁྱེད་རང་རྡ་རམ་ས་ལ་བཞུགས་ཀྱི་ཡོད་ངས་ཧ་གོ་འདུག་རྡ་རམ་ས་ལ་བཞུགས་ཀྱི་ཡོད་དུས་ག་ནས་ད་ལྟ་ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་བོད་པའི་ཕྲུ་གུ་ཡོང་གི་མི་འདུག་ཟེར་ཞིག་སློབ་གྲྭ་སྒོ་རྒྱག་གི་འདུག་ཟེར་ཞིག་ངས་སྐད་ཆ་ཞིག་བྱུང་གི་འདུག་ཡིན་ནའི། ད་ལྟ་འདི་ལ་དྭགས་རེད། ཁུ་ནུ་རེད། གར་ཞ་རེད། སྤི་ཏི་རེད། འདི་རྒྱ་རྒྱུད་ད་ལྟ་འདི་ཨ་རུ་ན་ཅལ་ཁོ་ཅག་ལ་ཡོད་རེད། སྒང་ཏོག་དང་དེ་ཚོའི་ནང་ཡོད་རེད། ཕྲུ་གུ་དེ་ཚོ། ད་ཁོ་རང་ཚོའི་ཆུང་དུས་ཡོད་པ་དེ་ཡིན་ན་ང་ཚོ་ ཁྱེད་རང་ཚོ་ཕ་མ་ཚོ་སྤུ་གུ་དེ་བཅུག་ཡིན་ན་རྒྱ་དེབ་མང་པོ་སྤྲད་དགོས་ཟེར་ལབ་བཞག་འདུག་ཟེར། རྒྱ་དེབ་མང་པོ་ཟེར་དུས་ང་ཚོ་གི་རྒྱ་གར་མི་ཚེ་ཆགས་དེ་དེ་སྤྲད་ཡིན་རྙོག་དྲ་ཚ་པོ་ཆགས་ས་རེད། བྱས་ཙང་དེ་ཡིན་དུས་ང་སྤུ་གུ་བཏང་རེ་ཞུ་མི་འདུག་ཟེར། བྱས་ཙང་ང་ཚོ་མི་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཡང་མི་སླེབས་ཡིན་ན་ཡང་རྙོག་དྲ་འདུག་བ། དེ་ག་རེ་ཡིན་ན་ངས་ཧ་གོ་མེད། སུ་འདྲ་བ་ག་རེ་ཡིན་ན་ཧ་གོ་མེད། བྱས་ཙང་དེ་འདྲ་རེད། ད་དྲི་བ་གཅིག་ལ་ཡང་ཞུ་རྒྱུ་གཅིག་ཁྱེད་རང་དེ་ད་ལྟ་དེ་ག་སོགས་རེད། གལ་སྲིད་ཁྱེད་རང་གི་ད་ལྟ་ཡི་གེ་ཡོད་པའི་བོད་པའི་དེ་སྔོན་མ་རིག་གཞུང་རྙིང་པ་དེ་ཚོའི་ཐོག་ལ་ཐུགས་ཞིབ་གནང་གི་ཡོད་རེད། ད་དུང་མུ་མཐུད་གནང་ན་ཡག་པོ་འདུག་དེ་སྐབས་ལ་ད་དེ་འདྲས་ཅིག་གི་རིག་གཞུང་འདི་ད་ལྟ་ང་ཚོ་བསྐྱར་གསོ་ཐུབ་ས་ཨ་རེད་བསམ་ས་ཨ་ཞིག་རེད། བསྐྱར་གསོ་ཐུབ་པ་ཡིན་ན་ང་ཚོའི་རིག་གནས་མང་པོ་ཞེ་པོ་ཅིག་གསར་པ་རྙེད་ཀྱི་ཡོད་རེད། བོད་པའི་ག་སོགས་ལ་ཅིག་གི་ཡི་གེ་རྙིང་པ་དང་དཔེ་ཆ་རྙིང་པ་དང་དེ་ནས་མང་པོ་ཞེ་པོ་ཅིག་སྔོན་མ་སྔོན་མའི་ཅ་ལག་ང་ཚོ་ད་ནི་ག་སོགས་ལ་ད་འདི་གསར་བ་ནས་ཐོན་པའི་ཅིག་ཟིན་ཡོད་རེད། ག་ས་ག་ས་རེད། གསར་བ་ཁ། ཨོ་དེ་འདྲའི་སའི་བ་ནས་སའི་བ་ནས་ད་རྒྱག་ས་ཡོད་མ་དྲ་འབུ་དེ་འདྲ་ཡོད། དེ་དྲ་འབུ་ཡོད་སུ་ཚོ་སྔོན་མ་བོད་པའི་ས་རེད། ཨོ་བྱས་ཙང་དེ་ཚོའི་སྐོར་དུ་ཚོ་ང་བོད་ཤེས་དགོས་འདུག་བ། བྱས་ཙང་དེ་འདྲའི་ཐོག་ནས་ཁྱེད་རང་གིས་ཕྱོགས་སྒྲིག་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་བ། དེ་འདྲ་ཞིག་ཁྱེད་རང་སེམས་ཤག་གནང་རོགས་བྱེད་ཟེར། ངས་ཁྱེད་རང་ལ་ཡང་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཡ་ཡིན་ད། ག་རེ་ཟེར་ན་ཁྱེད་རང་རང་འགུལ་བྱས་བྱས་འགྲོ་བསྡད་ཡོད་རེད། མི་གཅིག་ལྷག་མ་རེད། སྣ་སུ་ཡོད་འགྲོ་ཡོད་རེད། ཁ་སུ་ཁྱབ་ཀྱི་ཡོད་རེད། དེ་ཡིན་དུས་ད་ཐུགས་རྗེ་ཆེ་ཟེར་ནས་ང་རང་མ་ཟེར་ཡ་ཡིན། རྣམ་པ་ཚོ་གང་ག་ལོག་ཐུགས་རྗེ་ཆེ་ཟེར་གྱི་ཡིན་གྱི་རེད་ད། བྱས་ཙང་འདི་ཡིན་ན་ཁྱེད་རང་ལ་ཁྱེད་རང་ ཁྱེད་རང་ད་ལྟ་འདི་བཀའ་སློབ་གནང་བའི་འདི་ནང་ད་གནད་དོན་ཁག་འགའ་ཤས་ཅིག་གསུངས་སོང་། འདི་ནང་ལ་ད་ང་རའི་བསམ་ཚུལ་དེ་འདྲའི་གཅིག་གཉིས་ཅིག་ཞུས་ན་གཅིག་སང་ཕན་ཐོགས་ཡོད་རེད། དང་པོ་འདི་བཀའ་སློབ་གནང་ཡ་འདི་ནང་ལ་ཡ་ད་གལ་ཆེ་ཤོས་འདི་ཆིག་སྒྲིལ་གནང་ཡ་འདི་སྐོར་གསུངས་སོང་། ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལྟའི་གནས་སྐབས་ལ་ང་རང་ཚོ་ནང་ལོགས་ལ་ཡ་ཆིག་སྒྲིལ། ཕྱི་ལོགས་བལྟས་ན་རྫིག་པོ་མཛེས་པོ་འདྲ་ཅིག་དཔའ་པོ་འདྲ་ཅིག་ཡོད་པ་གང་ཞིག་ལ་ནང་ལོགས་ལ་ཡང་ད་ཆིག་སྒྲིལ་ཐོག་ནས་ཏན་ཏན་དཀའ་ངལ་ཅིག་འཕྲད་འདུག་ད་འདི་བལ་ཡག་གི་སྐད་ཆ་མ་རེད། ང་རང་ནང་ལོགས་དཀའ་ངལ་ཅིག་ཏན་ཏན་འཕྲད་འདུག་ད་ཆིག་སྒྲིལ་གྱི་དཀའ་ངལ་འཕྲད་ཡག་འདིའི་སྐོར་ལ་ཞུས་པ་ཡིན་ན་མང་པོ་ཅིག་ང་ད་འབྲེལ་བ་མེད། དེ་སྤྱི་འཐུས་དེ་ཚོ་རེད། ཡང་ན་བཀའ་བློན་དེ་ཚོ་རེད། ཆབ་སྲིད་པ་དེ་ཚོ་རེད་བསམ་གྱི་ཡོད་ཀྱི་རེད་དེ། ཡག་པོ་བྱས་བསམ་བཏང་ཡིན་ན། ང་རང་ཚོ་བྱིངས་མི་མང་ནང་རང་ལ་ཡ་གཅིག་གཅིག་གཅིག་རེད་ད། གཉིས་གཉིས་གཉིས་རེད་ད་ཟེར་བྱས་ལག་ཐོག་ཁ་པར་ལ་ཡ་ཤེས་ལ་མ་ཤེས་ལ་མགོ་ཚོས་མ་ཚོས་རང་སང་འདི་རེད་ཕ་གི་རེད་དཀར་པོ་རེད་ནག་པོ་རེད་ཟེར་བྱས་ཐག་གཅོད་བྱས་ནས་གཅིག་བཤད་བསྡད་ཀྱི་འདུག་ཨ་ནི་ད་འདི་གྲོགས་པོ་ཁ་ལོག་རེད། ཡན་གྲོགས་པོ་ནང་ཁུལ་སེམས་ཉེ་བའི་ནང་ལོགས་ལ་བཤད་པའི་སྐད་ཆ་རེད་དེ། འདི་གཅིག་ཞུ་ལ་གཉིས་ཞུ་ལ་གཅིག་ཁྱབ་ཡོང་དུས་པད་ད་ཨོ་སི་ཀྲོ་ལི་ཡ་དང་ཨ་རི་ཐོག་ལ་སླེབས་བྱས། ཨ་ནི་གཞིས་ཆགས་ཐོག་ལ་སླེབས་བྱས། ཨ་ནི་འདི་འདྲས་འདི་འདྲས་ཨ་ནི། བཤད་མཁན་འདྲ་འདྲ་བོ་འདྲ་བོ་སུ་ཡོད་རེད། ཉན་མཁན་ཡོད། བཤད་མཁན་ནོར་གྱི་ཡོད་ན་འདི་ནང་བཞིན་ཉན་མཁན་དེ་ད། ཨ་ནི་ང་ད་སླེབས་སོང་ད་ད་པར་རིས་ཁོ་རང་འདུག་ལབ་ཡ་འདི་འདྲས་པར་རྫུན་མ་བཟོས་བཞག་ཡོད་དེ་འདྲ་ཡོད་རེད་ད། ཡིན་ནའི་ད་ད་རུང་འདུག་བྱས་བྱས་ཅིག་ད་མ་ཡིན་ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་རི་བོང་ཅལ་འདྲོགས་ལབ་ཡ་གི་སྒྲུང་ཅིག་ཡོད་རེད། ད་རི་བོང་ཅལ་འདྲོགས་རང་བྱེད་ཀྱི་འདུག་བ། བྱས་ཙང་འདི། འདི་འདྲས་བྱས་པ་ཡིན་ན་ང་ཚོ་བོད་པའི་འཐབ་རྩོད་རྒྱུན་སྐྱོང་བྱས་ད་ཕར་བཞག་ང་རང་ཚོ་ནང་ལོགས་ལ་ཡ་གཅིག་གི་འཆམ་མཐུན་གྱི་སྐྱོན་བྱས་ནས་ད་དེ་འདྲ་ཕར་ལ་གསུངས་པ་ནང་བཞིན་རྡོག་རྩ་གཅིག་སྒྲིལ་ལ་ཡ་གནོད་ཀྱི་འདུག་བ། བྱས་ཙང་འདི་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་འདི་ལ་འགན་འཁུར་བྱས་ཚིག་གཅིག་བཤད་དགོས་ཡིན་ནའི་འགན་འཁུར་པོ་བྱས་ནས་བཤད་ཡ། ཨ་ནི་ཆོ་མེད་པ་བཤད་མཁན་ཡོད་པ་ཡིན་ན་རྩ་བ་ཉིད་ནས་ཉན་རྒྱུ་ཁོ་རང་ཡོད་མ་རེད། མ་ཉན་པ་མ་ཚད་བྱུང་ན་ཕ་གི་བཀག་ཐུབ་ཡ་ཐབས་ཤེས་བྱེད། རེད་བ། ཁ་ཤས་དེ་འདྲ་པར་ཅིག་བཤད་ཀྱི་འདུག་ཨ་ནི་སོ་སོས་ཅིག་གི་བདེན་པ་མིན་པ་དང་མ་མིན་བཤད་ཀྱི་ཡོད་ད་ཧ་གོ་གི་ཡོད་རེད་དེ། སྣང་བ་འགྲོ་འགྲོ་བྱས་ནས་ཉན་ནས་ཨ་ནི་ཉན་མཁན་འདི་བཤད་མཁན་འདི་གི་པ་དེ་ཨ་ནི་པར་རྒྱབ་རུ་ཞིག་ལངས་བྱས་འདི་འདྲས་ཡོང་གི་འདུག་བྱས་ཙང་འདི་ལ་ང་ཚོ་ཚང་མས་ཀྱི་འགན་གཅིག་པ་འཁྱེར་དགོས་རེད་མ་གཏོགས་འདི་ག་ལ་མི་འགའ་ཤས་ཅིག་ལ་ཡ་ལ་སྤྲད་ཡོད་མ་རེད་བསམ་གྱི་འདུག་བ། འདི་མི་མང་རང་གི་ངོས་ནས་སྐད་ཆ་བཤད་ཀྱི་ཡོད་ནི་རེད། ཉན་གྱི་ཡོད་ནི་རེད། འདི་ཕར་ཚུར་གཅིག་ལ་གཏམ་གྱི་ཡོད་ནི་རེད། འགན་འཁུར་པོ་བྱེད། འགན་འཁུར་པོ་ལབ་ན་རྡོག་རྡོག་ག་རེ་ཟེར་དགོས་ཟེར་ན། སོ་སོའི་སྒེར་གྱི་བསམ་བློ་ཆུང་ཆུང་ཅིག་གི་ཐོག་ནས་བདེན་པ་རེད་མ་རེད་འདི་མིན་པ། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཕན་ཐོགས་ཀྱི་འདུག་མི་འདུག་འདི་བཀྲམ་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་གྱི་རེད་མ་རེད། འདི་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི་གཟབ་གཟབ་བྱེད་ཀྱི་རེད་བ། ད་ལྟ་བར་དུ་ཆག་ཏོ་ཉོག་ཏོ་ཅིག་བཀྲམ་ཡོང་དུས་སྤྱི་ཚོགས་ལ་འཁྲུག་དེའི་ཕྱི་ལོགས་ལ་ཁྱབ། བྱས་ནས་ད་ད་ལྟ་ང་རང་ཚོ་བར་སྐབས་ཅིག་ལ་ཡ་གྲོས་ཚོགས་སྐོར་ཚུགས་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་སོང་། ཨ་ནི་འདི་གཅིག་ནས་ད་རེད། འོས་བསྡུ་བྱེད་པའི་སྐབས་ལ་ཡང་མི་གཉིས་ལ་དགའ་མི་དགའ་མདོག་བྱས་བྱས་གཅིག་བྱས། དེའི་གཞུག་ལ་ཡ་ཨ་ནི་ལོ་ཁ་ཤས་ཅིག་ང་བདེན་པ་ཡིན་ཁོ་མ་ཡིན་རེད་ཟེར། ཕར་ཕྱོགས་ནས་ང་ཚོ་བདེན་པ་ཡིན་ཁོ་མ་ཡིན་རེད་ཟེར་ལབ། ཨ་ནི་ནོར་འཁྲུལ་མེད་པར་མི་སུ་གང་ཡོད་མ་རེད། ཨ་ནི་ཚུར་ཕྱོགས་བདེན་པ་ཡིན་ཕ་གི་མ་ཡིན་རེད་ཟེར་ལབ་དེ་ནི་འདི་གིས་ཨ་ནི་ང་ཚོ་ཚང་མ་སྐྱེས་སོང་། བྱས་ཙང་འདི་ལ་ཡང་ང་ཚོ་ཚང་མས་ཀྱི་འགན་འཁྱེར་དགོས་རེད་ཞེས། ངས་འདི་དཔེ་ཅིག་གསལ་པོ་བྱས་བྱས་ལབ་ཐུབ་ན་འདི་བསམ་སོང་། དུས་རྒྱུན་ནས་ངས་དེ་འདྲ་བྱས་བཤད་བསྡད་ཡོད། ད་དེ་རིང་དེ་བཤད་རོགས་དེ་ཁྱེད་རང་གཅིག་པོ་རེད་ལ་ཀོ་མ་ད་བོད་པའི་བྱིངས་སྤྱི་ཚོགས་ནང་ལོགས་ལ་འདི་འདྲས་ཀྱི་ན་ཚ་ཅིག་འདུག་འདི་སེལ་ཐུབ་ཐབས་ཤེས་ལ་ང་ཚང་མས་ཀྱི་འགན་འཁྱེར་དགོས་རེད་ཟེར་བ། མི་མང་གི་ཐོག་ནས་འགན་ཁུར་པོ་བྱས། སེམས་པ་གཙང་མ་བྱས། དབྱེ་འབྱེད་མེད་པ་རྒྱལ་ཁབ་དང་མི་རིགས་རང་བསམ་བློ་བཏང་གི་ཡིན་ན། ཨ་ནི་ཆབ་སྲིད་པ་གྲོས་ཚོགས་ནང་སླེབས་མཁན་དེ་ཚོའི་རང་བཞིན་གྱི་འགན་ཁུར་ཡ་ཆགས་ཀྱི་རེད། གྲོས་ཚོགས་ནང་ལོགས་ཀྱི་མི་ག་འདྲས་བཏང་མ་བཏང་། ཁོང་ཚོས་དགོངས་པ་བཞེས་མ་བཞེས། བཀའ་མོལ་ག་རེ་གསུངས་མ་གསུངས་དེ་མི་མང་གི་རྣམ་པ་རང་མཐོང་གི་རེད། བྱས་ཙང་མི་མང་དང་གྲོས་ཚོགས་བར་ལ་འབྲེལ་བ་ཡོད་རེད། གྲོས་ཚོགས་དང་ཨ་ནི་བཀའ་ཤག་བར་ལ་ཡང་འབྲེལ་བ་ཡོད་རེད། བྱས་ཙང་འགན་ང་ཚང་མ་ཡོད། བྱས་ཙང་ད་ད་ལྟ་དེ་རིང་དེ་དྲ་རྒྱའི་ངོས་ནས་ལྟ་མཁན་ཉན་མཁན་ཏན་ཏན་ཡོང་གི་རེད། བྱས་ཙང་པཱ་ལགས་ཀྱི་དགུང་ལོ་80་གྱ་གྲངས་ཕེབས་པ་ད་རྡོག་རྩ་གཅིག་སྒྲིལ་སྐོར་ལ་གསུངས་པ་སོང་ཙང་དེའི་སྐོར་ལ་ཡང་ང་རའི་བསམ་ཚུལ་ཐོས་པ་ཞུ་རེད་དེ། གཙོ་བོ་བཀའ་སློབ་ད་ག་ཚོད་མི་མང་གི་བསམ་ཚུལ་ནང་ནས་ཚིག་དང་པོ་ཁོ་རང་ལ་གཅིག་སྒྲིལ་སྐོར་ལ་ཡང་ཕེབས་སོང་བ། བྱས་ཙང་འདི་ང་ཚང་མས་ཀྱི་སེམས་པར་བཞག་པ་མ་ཚད་ཉེན་བརྡ་ལག་ལེན་བྱེད་ཡ་དེ་འདྲ་ཞིག་རེད། འདི་ཡིན། ད་དེ་ནས་ལས་འགུལ་མུ་མཐུད་བྱེད་ཡ་དང་རྒྱུན་སྐྱོང་བྱེད་ཡ་སྐབས་ལ་ཡ་ཐུགས་གསོ་བྱེད་བཀའ་སློབ་ཕེབས་སོང་། ད་ང་རའི་ད་ལྟ་མཐོང་གི་འདུག་སྔོན་མ་2008་ལ་ང་བསྡད་ཡོང་བའི་སྐབས་ལ་འདིའི་སྐབས་ཀྱི་ཨ་ནི་ད་ལྟ་སུད་སི་གཞོན་ནུ་ཚོགས་པའི་གི་འགོ་བྱེད་བྱེད་མཁན་དེ་ཚོ་ད་ལྟ་ཡར་ཙམ་སླེབས་བྱས་གཞན་པ་སླེབས་ཚར་རེད། ད་ད་ལྟ་དེ་བཀྲ་ཤིས་ལགས་དང་ཁོང་ཚོ་འདི་སྐབས་ལ་ཆུང་ཆུང་ཡིན་གྱི་རེད། ད་ད་ལྟ་འགན་འཁྱེར་མཁན་ཆགས་འདུག་བ། བྱས་ཙང་འདི་སྤྱི་ཚོགས་ནང་ད་སྤྱི་ཚོགས་གཞན་པ་བརྩིས་པས་ན་ང་ཚོ་ཞེ་དྲག་དྲག་གི་རེད། ང་ཚོ་ལ་ཡང་དུས་རྒྱུན་བཤད་སྲོལ་ཅིག་ཡོད་རེད། ཟ་རེས་འགྲམ་པ་དང་འགྲོ་རེས་པུས་མོ་ལབ་ཅིག་རེད། ཟ་རེས་འགྲམ་པ་ལབ་པའི་སྐབས་ལ་ཡ་ད་ལོ་གཞོན་པ་དེ་ཚོ་ད་མ་གོ་ན་ཁ་ལག་ཟ་བའི་སྐབས་ལ་ཡ་ང་ཚོ་སྡེར་རྒྱབ་པའི་སྐབས་ལ་སྡེར་འདི་ཟ་ཕར་ཕྱོགས་འདི་ཟ་བྱེད་ཀྱི་རེད་བ། ཟ་རེས་འགྲམ་པ་བྱེད་ཀྱི་རེད་བ། འགྲོ་རེས་པུས་མོ་ཟེར་བ་ལ་མི་གཅིག་བཅུག་འགྲོ་གི་ཡོད་ན་པུས་མོ་གཡས་གཡོན་འདི་ནི་བང་རིམ་བང་རིམ་བྱས་ནས་གཅིག་མདུན་ལ་འགྲོ་གཅིག་རྒྱབ་ལ་འགྲོ་གཅིག་མདུན་ལ་འགྲོ་ནི་བྱས་ནས་མི་འགྲོ་ཐུབ་ཀྱི་ཡོད་རེད་བ། བྱས་ཙང་ཁ་དཔེ་རང་ནས་ཡོད་རེད། ཟ་རེས་འགྲམ་པ་དང་འགྲོ་རེས་པུས་མོ་བྱས་བྱས་དེ་འདྲས་བྱས་ནས་མདུན་སྐྱོད་བྱས་ནས་ཨ་ནི་འགན་འཁུར་ཡ། ད་པཱ་ལགས་ཀྱི་ལོ་ཚོད་འདི་ད་ངའི་པཱ་ལགས་ཀྱི་ལོ་ཚོད་དང་འདྲ་བོ་འདྲ་བོ་རེད། སྔོན་མ་དང་པོ་བསྟན་སྲུང་དང་བླངས་དམག་ནང་ལ་འཛུལ་བྱས་རྒྱ་མི་ལ་འཛིང་མཁན་གྲས་རེད། ངའི་པཱ་ལགས་ད་སྔོན་མ་ལམ་བཟོ་རྒྱུག་པའི་སྐབས་ལ་ཡང་གྲོངས་སྐྱོ་རེད་ཤག་ང་རང་འདི་སྐབས་ལ་ཕལ་ཆེར་ལོ་གཉིས་དང་ཕྱེད་ཀ་འདྲ་ཅིག་རེད་ཤག་ངའི་ངོ་རིས་ང་རང་རང་གི་པ་ཕའི་གདོང་པ་ངས་མཐོང་མྱོང་མ་རེད། ཡིན་པ་ཡིན་ད་ང་ཚོ་ཅིག་གཞིས་ཆགས་ལ་བསྡད། དེ་ནས་པ་ཏི་གུ་སློབ་གྲྭ་ལ་བསྡད། པ་ཏི་གུ་སློབ་གྲྭ་གི་ད་ལྟ་རྒན་པ་ཁོང་ཚོ་གཉིས་བསྡད་འདུག་བ། ལམ་བཟོ་རྒྱུག་པའི་སྐབས་ཀྱི་ཨ་ནི་བཟོས་པའི་སློབ་གྲྭ་ཅིག་རེད། པ་ཏི་གུ་སློབ་གྲྭ། དེའི་སློབ་གྲྭའི་ནང་ལ་ཀྲིན་མོ་ས་ནས་འཚར་ལོངས་བྱས་ནས་དེའི་སྐབས་ལ་ད་ལྟ་རྒན་དར་རྒྱས་ལགས་ཁོ་རང་གི་སྤུན་ཀྱག་རེད། རྒན་དར་རྒྱས་ལགས་ང་ཚོའི་སློབ་གྲྭའི་དགེ་རྒན་ཡིན། རྒན་ལགས་ཀྱིས་པ་དེ་ང་ཚོ་ལ་སློབ་གསོ་བྱས་ནས་སེམས་ཤུགས་སྤར་ཡས་རེད། མཚམས་རེ་སློབ་སྦྱོང་སྤྲད་ཡས་རེད། མཚམས་རེ་ཅིག་རང་སྦྱོང་བྱེད་སྟངས་ལ་སེམས་ཤུགས་སྤར་ཡས་ཐབས་ཞེ་པོ་ཅིག་གནང་གི་རེད། ཁོ་རང་དང་འདྲ་བའི་ལས་བྱེད་ཁོང་ཚོས་ཀྱི་ཐོག་ནས་ཨ་ནི་ང་ཚོ་ལ་ཡ་ཆུང་དུས་ནས་སེམས་ཤུགས་སྤར་ནས་ང་ཚོ་ཅིག་ང་ཅིག་འཛིན་གྲྭ་ལྔ་པ་ཡིན་ད། འཛིན་གྲྭ་ལྔ་པ་ལ་ངས་དམ་བཅའ་བཞག་ཡིན། མ་འོངས་པ་ཆེན་པོ་ཆགས་ན་ང་སོ་སོའི་སྒེར་གྱི་དཔལ་འབྱོར་བཟོ་ཡ་འདྲ་བོ་ཅིག་དང་ཕྱུག་པོ་ཆགས་ཡ་དང་རྣམ་པ་མཛེས་པོ་འདྲ་བྱུང་ཡ་དང་ཨ་ནི་ཅིག་དབང་ཆ་ཆེན་པོ་ཆགས་ཡ་འདི་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད། དམིགས་ཡུལ་ཁོ་རང་བོད་རྒྱལ་ཁབ་མི་རིགས་ལ་ཕན་ཐོགས་ཆེད་དུ་རང་བཙན་སྒྲུབ་ཀྱི་ཡིན་བསམ་ཡ་ཅིག་ང་འཛིན་གྲྭ་ལྔ་པ་ལ་དམ་བཅའ་བཞག་ཡིན། ཕལ་ཆེར་ལོ་10་11་འདྲ་བོ་ཅིག་ཡིན་གྱི་རེད། འདི་གར་དམ་བཅའ་བཞག་ནས་འདིའི་དམ་བཅའ་འདི་ང་ད་དུང་སེམས་ནང་ལ་ཡང་ཉར་བྱས་ད་ལྟ་ཡིན་ནའི་ད་ག་རང་མུ་མཐུད་བྱས་འགྲོ་བསྡད་ཀྱི་རེད། བྱས་ཙང་འདི་འདྲའི་ཅིག་གི་དམ་བཅའ་འདི་རྒྱལ་ཁབ་མི་རིགས་དོན་དག་ཡིན་པ་སོང་ཙང་ཨ་ནི་དཔལ་འབྱོར་བསགས་ཡ་དང་ཅིག་ཕྱུག་པོ་བྱས་ཡ་དང་འདི་ཚོ་ད་ཡང་དོན་དག་པོ་ཆོ་མེད་གི་མཐོང་གི་འདུག་ང་ཡིན་ན། གཅིག་ནི་ད་ང་ཚོ་བསམ་བློ་ཏོག་ཙམ་ཁ་ཁ་རེད་བ། བསམ་བློ་དེ་ཁ་ཁ་རེད་འདུག་བ། གཅིག་བྱས་ན་ཁྱེད་རང་ངའི་གི་བསམ་བློ་དེ་གཅིག་ད་དེ་ད་བོད་ཤུ་བཤད་རྒྱུ་རེད་བསམ་ཡོད་ཀྱི་རེད་དེ། ང་རང་འདི་ལ་བསམ་བློ་དེ་དཔེ་བརྟན་པོ་ཡོད། ཆུང་དུས་འཛིན་གྲྭ་ལྔ་པ་ལ་དམ་བཅའ་བཞག་པའི་བྱས་པ་འདི་ད་ལྟ་རང་མཇུག་སྐྱོང་བྱས་ནས་བསྡད་རེད། བྱས་ཙང་། རྩིས་སྤྲོད་རྩིས་ལེན་ཟེར་མཁན་འདི་རྒན་ལགས་ཀྱིས་ང་ཚོ་ལ་བསམ་བློ་གསོ་སྐྱོང་བྱས་ནས་ཆེན་པོ་ཆགས་བསྡད་ཡོད་རེད། འདི་སྐབས་ལ་ང་ཚོ་ངའི་ཁྱིམ་ཚང་ཨ་མ་ལགས། ཨ་མ་སྐལ་བཟང་ལགས། ཨ་མ་སྐལ་བཟང་ལགས་ཀྱིས་ང་ཚོ་ལ་ཡ་སློབ་གསོ་བྱས་པའི་སྐབས་ལ་ཡ་ཨ་ནི་བཟོད་བསྲན་ལྡན་པའི་གི་སྐབས་སྐོར་ལ་ཡ་བཀའ་སློབ་ཅིག་གནང་གི་རེད། ཐག་ཟེར་དུས་ཐིག་བྱེད་ཀྱི་ཡོད་མ་རེད། ཐག་ལབ་པ་ཡིན་ནའི་དེ་ག་ནས་ཡོང་གི་འདུག་དེ་ག་རེ་ཅན་བྱུང་ཤག་ཡག་པོ་བལྟས། ཨ་ནི་འདི་ལ་དཔག་པའི་ཨ་ནི་ལན་རྒྱབ་པའི་སྐབས་ལ་ཡ་ཡང་བསམ་བློ་བཏང་། ཕན་ཐོགས་ཀྱི་འདུག་མི་འདུག་འགན་འཁུར་པོ་བྱས་བྱས་ལན་རྒྱག་པ་རེད་ཟེར་བྱས། འཛིན་གྲྭ་བཞི་པ་དང་ལྔ་པ་ལ་འདི་འདྲའི་སློབ་གསོ་ཐེབས་ཡོང་། འཛིན་གྲྭ་བཞི་པ་དང་ལྔ་པ་ལ་ཡ། བྱས་ཙང་ད་ད་ལྟ་བསམ་བློ་འཁོར་བའི་སྐབས་ལ་ཡ་ད་ང་ཚོ་ད་ང་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། གཞིས་ཆགས་ལ་འགྲོ་མྱོང་། ད་ད་ལྟའི་ཕྲུ་གུ་ད་འཛིན་གྲྭ་12་ཐོན་པ་ཡིན་ནའི་འདི་འདྲའི་གི་བསམ་བློ་ཡོང་ཡ་ད་ཕར་བཞག་ད་ཕ་མའི་གི་དངུལ་ཟ་ཡ་རང་མ་གཏོགས་ཅིག་གི་བསམ་བློ་མེད་པའི་གི་འདི་འདྲའི་དེ་བྱུང་ཡ་འདི་ཕ་མ་རང་གི་སོ་སོའི་ཕྲུ་གུ་གསོ་སྐྱོང་རང་ལ་ཡ་འཆུག་པ་རེད་མ་གཏོགས། འདི་ད་དེང་སང་ཕྲུ་གུ་ཨེ་འདྲས་རེད་ཙམ་ཉིད་ལབ་རྒྱུ་ལབ་པའི་སྐོར་མི་འདུག་བ། སོ་སོའི་ཕ་མ་རང་གི་གསོ་སྐྱོང་སློབ་གསོ་འདི་འདྲས་ཅིག་མ་སླེབས་པའི་རྐྱེན་གྱིས་རེད་བ། གཅིག་ནས་ད་ག་རེ་བྱུང་ཟེར་ན་ང་ཚོ་ཆུང་དུས་ནས་སློབ་སྦྱོང་བྱས་པའི་སྐབས་ལ། དེ་དུས་ང་ཚོ་དམིགས་ཡུལ་གཅིག་རང་རེད། འདི་སྐབས་ལ་དམིགས་ཡུལ་གཉིས་དང་གསུམ་དེ་འདྲ་ཡོད་མ་རེད། འདི་སྐབས་ལ་དམིགས་ཡུལ་གཅིག་རང་རེད། བོད་རྒྱལ་ཁབ་རང་བཙན་ཤོར་རེད། ང་ཚོ་རང་བཙན་བསྐྱར་ལེན་བྱེད་ཀྱི་ཡིན་པས་དམིགས་ཡུལ་གཅིག་རེད། དམིགས་ཡུལ་དེ་གཞུག་ལ་འགྱུར་བ་ཐེབས་སོང་། གཞུག་ལ་འགྱུར་བ་ཐེབས། ཨ་ནི་མི་འགའ་ཤས་ཀྱིས་དམིགས་ཡུལ་འགྱུར་བ་ཐེབས་པ་འདི་ལ་ཆབ་སྲིད་བརྩད་ནས། ཨ་ནི་དབུ་མའི་ལམ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་རེད། འདི་མ་ཡིན་པ་གཞན་པ་ཚང་མ་རྒྱལ་བ་རིན་པོ་ཆེ་ཉེན་བརྡ་བྱེད་ཡོད་ཟེར་བྱས་འདི་འདྲའི་གི་ཆབ་སྲིད་སྐད་ཆ་བཤད་ཀྱི་འདུག་བ། ང་ཚོ་འདྲ་པོ་ཞིག་ན། སྔོན་མ་རང་བཙན་བསམ་གྱི་ཡོད། ད་ལྟ་བསམ་གྱི་ཡོད། ད་ད་ལྟ་ག་རེ་ལབ་དགོས་རེད། ང་ཚོ་ལ་རྒྱལ་བ་རིན་པོ་ཆེ་བཀའ་མ་སྩལ་གྱི་རེད་ཟེར་བྱས། སྐྱོན་བརྗོད་བྱས་ནས་འདི་འདྲའི་ལབ་མཁན་བྱུང་ནས་གཞིས་ཆགས་ཁག་སློབ་གྲྭ་ཁག་འགའ་ཤས་ལ་ང་ཚོ་འགྲོ་མ་ཐུབ་ཡས་ཀྱི་གནས་སྟངས་འདི་འདྲ་འཕྲད་ཀྱི་འདུག་བྱས་ཙང་ཆབ་སྲིད་རྩོད་ཡ་ཟེར་ནས་འོ་འདི་འདྲ་ཡོང་གི་འདུག་ང་རའི་བསམ་བློར་ཡ་རང་བཙན་རྩོད་རེད། དབུ་མའི་ལམ་རྩོད་རེད། འདི་རྒྱལ་ཁབ་དང་མི་རིགས་དོན་དག་རེད། ནང་ཆོས་ག་རེ་ཟེར་ནས་ཁྱད་ཡོད་མ་རེད། པ་ཕ་དང་ཨ་མ་ལས་ཀ་བྱེད་སྟངས་ཁ་ཁ་རེད། གཙོ་བོ་དེ་ནང་ཚགས་ཚུད་པོ་བཟོ་ཡ་རེད། དེ་འདྲའི་ཅིག་བསམ་བཏང་མེད་ན་ང་ཚོ་དོགས་པ་རྣམ་རྟོག་དང་ནང་ལོགས་ལ་ཡ་རྩོད་པ་རྒྱག་དགོས་ཡ་ག་རེ་མི་འདུག་བ། ཡིན་ནའི་ད་འགའ་ཤས་ཅིག་གིས་ཆབ་སྲིད་རྩད་ནས་ཨ་ནི་སོ་སོ་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་དད་པ་ཆེ་ཡ་ཡོད་པའི་གི་རྣམ་པ་སྟོན་ཡ། ཨ་ནི་ང་ཚོ་འགོ་ཁྲིད་ཁོ་རང་ནང་ལ་ཡ་དད་པ་ང་དད་པ་ཆེ་ཡོད་ལབ་ཀྱི་འགྲན་བསྡུར་སྐོར་བྱུང་ཡོད། ད་གད་མོ་ལངས་ཡ་སྐད་ཆ་དེ་འདྲ་བྱུང་ཡོད་རེད། ང་ཚོ་རང་གི་འགོ་ཁྲིད་ནང་དེ་འདྲ་བྱུང་ཡོད་ད། ཨ་ནི་འདི་ག་རེ་བྱས་ཡོང་གི་རེད། མི་མང་ནང་ལོགས་ལ་ཡ་ཨ་ནི་དད་པ་ཆེ་ཆུང་ལྟ་ཡ། དད་པ་ཟེར་ཡ་དེ་མདུན་ནས་སྐད་བཤད་ཡ་དང་སྐད་ཆ་མ་རེད་བ། ཁོང་སྐྱེས་ནས་མི་ཚེ་སྐྱེལ་ནས་འབྲེལ་བ་བྱས་པ། བྱས་ཙང་དེ་ཚོ་དྲན་ང་ཚོ་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་དེ་འདྲ་ཞིག་རེད་ཤག་ད་དེ་ནས་པཱ་ལགས་ཀྱིས་ད་ལྟ་དྲི་བ་གཅིག་འདི་རེད་ཤག་ད་ཉེ་ཆར་ད་ལྟ་སྔོན་མ་ལོའི་སྤྱི་ཟླ། ཉེ་ཆར་ལ་ནས་ད་ཟླ་བ་ཁ་ཤས་འགྲོ་གི་འདུག་སྔོན་མ་ལོ་སྤྱི་ཟླ་8པ་ནས་9པ། 10པ། 11། 12་ཟེར་ཟླ་བ་བཞིའི་རིང་ང་ད་ལྟ་ཧི་མ་ལ་ཡའི་ཁུལ་ལ་ཡ་སྐོར་སྐྱོད་ཕྱིན་བྱས། ཨ་ནི་དམིགས་ཡུལ་གཙོ་བོ་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡོད་པའི་ད་མི་རིགས་རྦད་དེ་འདྲ་མིན་སྣ་ཚོགས་རེད། ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ནང་ལ་ཁྱབ་བསྡད་ཡོད་རེད། དེའི་ནང་ལ་བོད་པའི་ཆོས་དང་རིག་གཞུང་ཆབ་སྲིད་ཀྱི་ཐོག་ནས་ཧི་མ་ལ་ཡའི་རི་རྒྱུད་མི་རིགས་ནང་ལ་ཡ་འབྲེལ་བ་བཟོ་ག་འབྲེལ་བ་བསྐྱར་གསོ་བྱེད་ཡ། འདིའི་ཆེད་དུ་ང་སྐོར་རྒྱག་ཕྱིན་པ་རེད། འདི་དུས་འདིའི་ནང་ཕྱིན་པའི་སྐོར་ལ་ཞུ་ལ་ཡ་གནས་ཚུལ་འགྲེལ་བཤད་ཅིག་བྱུང་བ་སོང་ཙང་འདིའི་ཐོག་ནས་ད་པཱ་ལགས་བཀའ་འདྲི་གནང་། འདི་དུས་གར་ཞ་ཁུལ་ལ། གར་ཞ་ལབ་པའི་སྐབས་ལ་ཡ་ལ་ཧོལ་ལ་ནི་ད་རྒྱ་འདི་ན་ཧི་མ་ཅལ་ནང་ལོགས་ལ་ཡ་རྫོང་ཅིག་ཡོད་རེད། ལ་ཧོལ་སྤི་ཏི་ལ་ནི་རྫོང་ཅིག་ཡོད་རེད། ཌི་སི་ཊི་རིག་འདིའི་ནང་ལོགས་ལ་ཁག་གཉིས་ཡོད་རེད། སྤི་ཏི་དེ་ཁག་གཅིག་དང་ལ་ཧོལ་ཟེར་བའི་ཁག་སུ་ཆོ་ཡོད་རེད། ལ་ཧོལ་འདིའི་ཁུལ་ལ་ཀེ་ལོང་ཡོད་སའི་གི་ས་ཆ་དེ་ལ་ཧོལ་རེད། འདི་ནས་ཕར་རི་གཤོང་ལ་ཕར་ཕྱིན་བྱས་ཀུན་འཛོམས་ལ་ནས་ཕར་ཕྱིན་པ་ཡིན་ན་སྤི་ཏི་ལ་ཡོང་རེད། ཕ་གི་ལ་ཨ་ནི་ཀ་ས་དགོན་པ་དང་སྐྱིད་དགོན་པ་དང་འདི་ར་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་ད་སྐྱིད་དགོན་པ་སྐད་གྲགས་ཆེན་པོ་དང་རྟ་ཕོ་དགོན་པ་སོགས་འདི་ཚང་མ་སྤི་ཏི་ཕར། ལ་ཧོལ་ཁུལ་ལ་གྲོང་གསེབ་ཆུང་ཆུང་ཅིག་ནང་ལ་ཡ་གུན་ལ་ལ་ཡ་གྲོང་གསེབ་ཅིག་ནང་ལ། འདི་དང་འདྲ་བའི་ཨ་ནི་གཡས་གཡོན་གྲོང་གསེབ་བཞི་ནང་ལ་བོད་ཀྱི་སྐད་རྙིང་པ་ཞང་ཞུང་ལབ་སྐད་ཆ་རེད། འདིའི་སྐད་འདི་ད་ལྟ་ཡིན་ནའི་རྒྱབ་བསྡད་མཁན་དེ་འདྲས་ཅིག་འདུག་བྱས་བྱས་འདི་ག་ལ་ཡིན་ནའི་ཅིག་འགྲེལ་བཤད་ཞུས་རེད། བྱས་ཙང་འདི་གི་བཀའ་འདྲི་གནང་དགོས་རེད། ད་ཞང་ཞུང་སྐད་ཟེར་མཁན་དེ་ག་རེ་ཟེར་ན། སྤྱིར་བཏང་བོད་ཀྱི་ལོ་རྒྱུས་འདི་ཡར་ཀླུང་གཙང་པོའི་གི་ཨ་ནི་དཔལ་ཡོན་དང་ཞང་ཞུང་གི་དཔལ་ཡོན་བྱས་བྱས་གླང་ལ་གཉིས་བརྩིས་རེད། ཡར་ཀླུང་གཙང་པོའི་དཔལ་ཡོན་ལབ་པའི་སྐབས་ལ་ང་ཚོ་དང་བོད་དམིགས་བསལ་གྱི་དབུས་གཙང་གི་ཁུལ་གྱི་དེ་རེད། ཨ་ནི་ཞང་ཞུང་གི་དཔལ་ཡོན་ལབ་པའི་སྐབས་ལ་ཡང་ཞང་ཞུང་སི་ཝི་ལི་ཛེ་ཤན་ལབ་ནི་བོད་ཀྱི་ནུབ་ཕྱོགས་བྱང་ཐང་གི་ཕྱོགས་ལ་ཡོད་བསྡད་མཁན་དེའི་ཁུལ་ལ་སྔོན་མ་རྒྱལ་རྒྱུད་ཆེན་པོ་ཞེ་པོ་ཅིག་བྱུང་བྱས། ད་དེང་སང་ཚང་མ་གྱང་རོ་ལྷག་ཅིག་བསྡད་ཡོད། འདིའི་ཁུལ་ལ་སྐད་རྒྱབ་སྲོལ་ཅིག་ཡོད། ཞང་ཞུང་གི་སྐད་ཡིན་ཅིག་ད་འདི་ད་ལྟ་བརྩི་སྲོལ་ལ་ཨ་ནི་བོད་ཁྱོན་ཡོངས་ལ་ཡང་ཨ་ནི་སྐད་འདི་དཔེ་ཉམས་པ་རེད། ཡང་ན་སྟོངས་པ་རེད་ཟེར་བྱས་ལབ་ཀྱི་ཡོད་རེད། ང་ཕ་གི་ཁུལ་ལ་ཕྱིན་པའི་སྐབས་ལ་ཕ་གི་ནང་ལ་ཡང་གྲོང་གསེབ་བཞི་ནང་ལ་ད་ལྟ་ཡིན་ནའི་ཞང་ཞུང་གི་སྐད་རྙིང་པ་འདི་རྒྱབ་མཁན་འདུག་ཟེར་བྱས་ངས་འདི་མཐོང་བྱུང་། མཐོང་པ་འདི་ཞུ་བ། ད་སྐད་འདི་ག་འདྲ་ཟེར་ན་འདི་སྐད་འདི་བོད་ཀྱི་བརྡ་རྙིང་། ང་ཚོ་དེ་འདྲ་བོད་ཡིག་ཏོག་ཙམ་ཤེས་མཁན་ན་ཧ་གོ་རེད། བརྡ་རྙིང་བརྡ་གསར་ད་ལྟ་ང་ཚོ་བོད་སྐད་ཅིག་རྒྱག་གི་འདུག་བ། བརྡ་གསར་ལས་ལྷག་པ་གི་སྐད་གསར་བ་རེད་ད། ག་འདྲས་གོ་གི་རེད་ཟེར་ན་བོད་ནས་ཡོང་མཁན་མི་ཅིག་ཡིན་པ་ཡིན་ན་མང་ཆེ་ཞིང་པ་འབྲོག་པ་ཨ་ནི་ས་ཆ་ཁུལ་རེ་རེ་རེ་ཡོང་དུས་ཕ་གི་ནང་ལ་ཡ་སྐད་གདངས་འདྲ་གི་མ་རེད། ཚིག་སྦྱོར་འདྲ་གི་མ་རེད། ད་ང་ཚོ་ངས་ད་ལྟ་སྐད་རྒྱག་ཡ་དེ་བརྡ་གསར་ཡིན་པ་མ་ཚད་བཙན་བྱོལ་ནང་གི་བོད་སྐད་འདི་མགྱོགས་པོ་ཡོད་རེད། ཨ་ནི་འཕྲུལ་ཆས་དང་དེང་དུས་ཀྱི་དུས་ཚོད་གསར་པའི་གི་ཚིག་མང་པོ་ཞིག་སླེབས་སོང་ཙང་བོད་ནང་ལ་ཡོད་པའི་བོད་པ་གཅིག་ལ་སྐད་འདི་རྒྱག་པ་ཡིན་ན་ཧ་ལམ་ཕྱེད་ཀ་ལས་ལྷག་ཙམ་ཅིག་གོ་གི་མ་རེད། ད་བརྡ་རྙིང་ལ་བལྟས་ན་ད་ཚིག་གཅིག་མ་གོ་མཁན་དེ་འདྲའི་ཁག་ཁག་ཆགས་འདུག་དེ་ག་འདྲ་ཧ་གོ་རེད་ཟེར་ན། དེ་འདྲའི་གི་ཞང་ཞུང་སྐད་རྒྱག་མཁན་ཅིག་མཉམ་དུ་སྐད་བཤད་པ་ཡིན་ན་ཕར་གོ་གི་མ་རེད། ཚུར་གོ་གི་མ་རེད། ཡིན་ནའི་ཕར་ཕྱོགས་འདི་བོད་ཀྱི་སྐད་རྙིང་པ་བརྡ་རྙིང་ལབ་ཡ་དེ་རེད། འདི་ནས་ཟུར་ཆག་ནས་ད་ད་ལྟ་ང་ཚོ་བོད་སྐད་རྒྱབ་ཡ་དེ་འདི་ཆགས་ད་རེད། འདི་འདྲའི་ཨ་ནི་ཕ་གི་དགུན་ར་ལབ་ཡ་གྲོང་གསེབ་འདི་དང་གཡས་གཡོན་གྲོང་གསེབ་བཞིའི་ནང་ལ་མི་2000ནང་ལ་ད་ལྟ་ཡིན་ནའི་སྐད་འདི་རྒྱབ་ཀྱི་འདུག་ཟེར་བྱས་འདི་ཞུ་ཡ་རེད། ད་སྐད་འདི་སྐད་རྙིང་པ་ཡིན་པ་གང་ཞིག་ལ་འདི་ནང་ལོགས་ལ་ད་ལྟ་ཤན་ཞུགས་པ་འདི་བོད་སྐད་ཀྱི་ཚིག་འགའ་ཤས་ཤན་ཞུགས་པ། ཧིན་དིའི་ཚིག་འགའ་ཤས་ཤན་ཞུགས་པ། ལྷག་པར་དུ་ལ་དྭགས་ཀྱི་སྐད་ཀྱི་ཨ་ནི་ཤན་ཞུགས་པ་དེ་འདྲས་འདུག་ལ་དྭགས་ཀྱི་སྐད་འདི་ད་ལྟ་ཡང་ཁྱེད་རང་ཚོ་སྤྱིར་བཏང་གོ་མ་མྱོང་བ་དེ་ཡོད་མ་རེད། སྐད་གོ་བ་ཡིན་ན་ད་ཁོང་ཚོའི་སྐད་གདངས་འདི་ནང་ལོགས་ལ་ཡང་ཨ་ནི་སྔོན་འཇུག་ཡང་འཇུག་ཆ་ཚང་གསལ་པོ་ཞེ་པོ་ཅིག་དབྱངས་དང་མ་སོགས་པ་གསལ་པོ་ཞེ་པོ་ཅིག་ལབ་དགོས་མཁན་དེ་འདྲས་ཅིག་ཡོད། དེ་སྐད་བཤད་སྟངས་མ་འདྲ་ཅིག་ཡོད་གདངས་དང་། དཔེར་ན་ངའི་མིང་དེ་ནི་བསྟན་འཛིན་བརྩོན་འགྲུས་ལབ་དགོས་རེད། ཨ་ནི་དེ་ང་ཚོ་མགྱོགས་པོ་ཞེ་པོ་ཡིན་བསྟན་འཛིན་ལ་བཤད་དགོས་བསྟན་འཛིན། ཕ་གི་ལ་དྭགས་ཀྱི་སྐད་ལ་ནི་སྟན་འཛིན་བརྩོན་འགྲུས་ཟེར་བ་རེད། དོ་ད་ཡང་ཐོབ་རྒྱག་གོ་བ་ད་ལ་གད་མོ་ཤོར་བ་འདྲ་བོ་ཞིག་འདུག་བ། ཡིན་ནའི་འདི་ད་ལྟ་ཡིན་ནའི་སྐད་དག་སྟངས་རྒྱབ་ཀྱི་ཡོད། འདི་བོད་ཀྱི་སྐད་ཡིག་གི་ཆ་ཤས་གཅིག་རེད། གཅིག་རེད། བྱས་ཙང་བོད་ཀྱི་སྐད་ཕྱུག་པོ་ཟེར་ལབ་པའི་སྐབས་ལ་ཡང་ལོ་རྒྱུས་ཡོད་བསྡད་མཁན་ཨ་ནི་བརྒྱུད་རིམ་ཆ་ཚང་ཅིག་ད་ལྟ་ཡིན་ནའི་བོད་དེ་མདོ་དབུས་ཁམས་གསུམ་ཆ་ཚང་ནང་ལོགས་ལ་ཡང་ཁྱབ་བྱས་སྣ་མང་མང་པོ་ཡོད་བསྡད་མཁན་དེ་འདྲས་ཡོད། བྱས་ཙང་འདི་ད་ལྟ་བཀའ་འདྲི་གནང་བ་སོང་ཙང་འདིའི་གི་ཨ་ནི་འགྲེལ་བརྗོད་ཐུབ་པ་འདི་དེ་འདྲས་ཅིག་ཡིན། ད་དེ་ནས་སློབ་གྲྭ་སྒོ་རྒྱག་གི་འདུག་ཨ་ནི་འདི་ནང་ལོགས་ལ་ཡ་ཨ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་སློབ་ཕྲུག་ཡོད་ན་ཡག་པོ་འདུག་དེ་གསུངས་སོང་། ཨ་ནི་འདི་སློབ་ཕྲུག་དེ་འདྲ་བཅུག་པའི་སྐབས་ལ་ཡ་ཡང་རྒྱལ་སྤྱི་མ་དངུལ་བསྡུ་གི་འདུག་ཟེར་བྱས་འདི་ཡིན་པ་རེད། ད་ལྟ་ཧི་མ་ལ་ཡའི་རྒྱལ་རྒྱུད་ནང་གི་སློབ་ཕྲུག་སླེབས་ཀྱི་ཡོད་རེད། ཨ་རུ་ན་ཅལ་ནས་སླེབས་ཀྱི་ཡོད་རེད། ཨ་རུ་ན་ཅལ་ཁུལ་དམིགས་བསལ་གྱི་ད་ལྟ་མོན་པ། ཨ་ནི་སྨན་ཆུ་ཁ་ཀྲུ་ཀྲིང་བོད་ཀྱི་ས་མཚམས་ཉེ་པོ་ཡོད་དེ་ནས་ཁོང་ཚོ་སློབ་ཕྲུག་ཡོང་གི་ཡོད་རེད། དེ་ནས་ད་འབྲུག་རང་ནས་ད་ཅིག་སློབ་ཕྲུག་རྒན་པ་མ་གཏོགས་ཆུང་བ་ད་ཡོད་མ་རེད། ཆུང་བ་ཡིན་པ་ཡིན་ན་ཨ་ནི་ཀ་ལོན་སྦུག་རྡོ་རྗེ་གླིང་སྒང་ཏོག་མི་རིག་མཁར་གཞུང་ཨུ་ཏ་ལ་བ་རི། སོ་ན་ད། མ་ནི་བན་ཇང་འདི་འདྲའི་ཁུལ་ནས་སློབ་ཕྲུག་འདི་འདྲའི་ཏོག་ཙམ་ཞིག་ཡོང་གི་ཡོད་རེད། ཨ་ནི་ཧི་མ་ཅལ་ནང་ལོགས་ནས་ལ་ཧོལ་སྤི་ཏི་ཀི་ནོར་ཨ་ནི་ལ་དྭགས་ཕྲུ་གུ་ཡོང་གི་ཡོད་རེད། ཁོང་ཚོ་ཡོང་གི་ཡིན་ན་རྒྱ་གར་ཡིག་ཆ་གི་ཐོག་ནས་ཁོང་ཚོ་རྒྱ་གར་མི་སེར་རང་རེད། རྒྱལ་སྤྱིའི་མ་དངུལ་བསྡུ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་དེ་འདྲའི་སློབ་འཇུག་གསར་པ་བྱས་པའི་སྐབས་ལ་ཁས་ལེན་གྱི་ཐོག་ནས། ངས་ཕྲུ་གུ་དེ་བཏང་གི་ཡོད། ཁོ་རང་ད་ནས་བཟུང་བྱས་བོད་ཡིག་གཙོ་བོ་བྱས་པའི་གི་སློབ་སྦྱོང་དེ་འདྲས་ཅིག་ལེན་གྱི་རེད། ཨ་ནི་འདི་ལ་ང་ལ་དགག་བྱ་རྩ་བ་ཉིད་ནས་མེད། མེད་པ་མ་ཚད་ད་དུང་དགའ་བསུ་ཞུ་གི་ཡིན་ཟེར་གི་འདི་འདྲས་ཀྱི་གན་རྒྱ་ཡིག་ཆ་ཅིག་དགོས། འདི་མེད་ན་ཡང་སློབ་གྲྭའི་ནང་ལོགས་ལ་ཡང་ཏོག་ཙམ་ཅིག་གི་མཚམས་རེ་ཡང་སྐྱོན་བརྗོད་ཡོང་སྲིད་འདུག་བོད་པ་དེ་ཚོ་ཧི་མ་ལ་ཡའི་གང་ཚང་བོད་པ་འདྲ་བོ་བཟོ་གི་འདུག་བསམ་ནས་ཀྱི་འདི་འདྲའི་སྐྱོན་བརྗོད་བྱེད་མཁན་འདི་འདྲས་ཡོད་རེད། བྱས་ཙང་འདི་འདྲས་མ་ཡོང་ཆེད་དུ་ཡིག་ཆ་འདི་འདྲས་ཅིག་ལེན་གྱི་འདུག་ད་ཁོ་ཚོས་ལེན་པ་ཡིན་ན། ད་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ཟེར་ན། སྔོན་མ་ཡིན་ན་ད་བོད་ཕྲུག་ཁྱིམ་སྡེ་གཙོ་བོར་བྱས་པའི་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ཧི་མ་ལ་ཡའི་རྒྱུད་ཀྱི་སློབ་ཕྲུག་ལེན་གྱི་ཡོད། ལེན་པའི་སྐབས་ལ་ཁོང་ཚོའི་འགྲོ་སོང་ཡིན་པ་ཡིན་ནའི་སློབ་གྲྭ་རང་གིས་བཏང་ཐུབ་ཡས་དེ་འདྲ་ཡོད་རེད། མང་པོ་ཅིག་སློབ་ཡོན་དེ་སོ་སོ་རང་གིས་སྤྲད་དགོས་རེད། ཡིན་པ་ནས་སློབ་སྦྱོང་བྱས་ན་འགྲིག་གི་རེད་ཟེར་བྱས་དེ་འདྲས་ཡོད། ད་ད་ལྟ་སྤྱི་བཏང་གི་བོད་པའི་སློབ་གྲྭའི་ནང་གི་སློབ་ཕྲུག་གྲངས་འབོར་ཁྱོན་ཡོངས་ཀྱི་ཉུང་རུ་ཕྱིན་པ་སོང་ཙང་། ཕྱི་རྒྱལ་ནས་སྦྱིན་བདག་སླེབས་ཡག་གི་དངུལ་འབོར་འདི་ཞེ་དྲག་གི་ཉུང་རུ་ཕྱིན། སློབ་གྲྭའི་གི་འཛིན་སྐྱོང་རང་ལ་དཀའ་ངལ་འཕྲད་དེ་དེ་འདྲས་འགྱོ་གི་འདུག་ད་ད་ལྟ་པཱ་ལགས་དགོངས་པ་བཞེས་ཡག་དེ་དཔེ་གནད་འགག་ཆེན་པོ་རེད། ང་ཚོས་ང་རང་ཚོ་རང་བོད་པ་རང་གི་སློབ་ཕྲུག་གྲངས་འབོར་ཕོན་ཆེན་པོ་མེད་པ་ཡིན་ན། སློབ་གྲྭ་མུ་མཐུད་བྱས་སྒོ་རྒྱག་མ་དགོས་པར་མུ་མཐུད་བྱས་གནས་ཡག་ལ། ཨ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་སློབ་ཕྲུག་ཡོད་ན་ཡག་པོ་འདུག་ཟེར་བྱས་དེ་དགོངས་པ་དེ་རེད། ཡིན་ནའི་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་འགྲོ་སོང་བཏང་མ་ཐུབ་པ་བྱས་ནས་སློབ་ཕྲུག་བོད་པའི་སློབ་གྲྭ་ལ་བཏང་མ་ཐུབ་པ་དེ་འདྲ་ཡོང་། ཨ་ནི་ག་ཅི་བར་ཟེར་ན། ཨ་ནི་ཁོ་རང་གྲོང་གསེབ་རང་ལ་ཡ་ཨ་ནི་ཅིག་སློབ་གྲྭ་རྒྱུགས་འཁྱོལ་མ། སློབ་གྲྭ་དེ་སྐྱོ་བོ་དེ་འདྲས་ལ་རང་ལ་ཡ་ཨུ་ཚུགས་རྒྱབ་བྱས་བཏང་། ཨ་ནི་བཏང་པའི་སྐབས་ལ་ཨ་ནི་ཁོ་རང་ཚོ་སོ་སོ་རང་གི་སྐད་དེ་ཡས་མ་ཤེས། བོད་ཡིག་བཤད་ད་ཐག་རོ་སྐད་ཟེར་ད། ཁོ་རང་ཚོ་རང་གི་སྐད་དེ་ཡས་མ་ཤེས། ཨ་ནི་ཨིན་ཇི་དང་ཧིན་དི་གཅིག་པོ་རུ་ཤེས་བྱས། ད་ད་ལྟ་ག་རེ་མཐོང་གི་འདུག་ཟེར་ན། ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ཡང་མང་པོ་ཅིག་ལ་བོད་ཡིག་ཤེས་ད་ཐག་རིང་པོའི་སྐད་ཆ་རེད་དེ། ལ་ཧོལ་གྱི་གར་ཞ་གི་སྐད། སྤི་ཏི་གི་སྤི་ཏི་གི་སྐད། ཀི་ནོར་ལ་ཁུ་ནུ་གི་སྐད། སྤུ་གུ་དེ་ཚོས་སོ་སོའི་ཕ་སྐད་མ་སྐད་མ་ཤེས་པ་བྱས་ནས། ཁོ་རང་ཚོ་མི་རབས་རྒན་པ་ལ་སྐད་ཆ་བཤད་མ་ཐུབ་པ་དེ་འདྲ་ཆགས་འདུག་མི་རབས་རྒན་པ་དེ་ཚོས་ལ་ཧོལ་སྤི་ཏི་ཁུ་ནུ་ཁོ་རང་ཚོ་སྐད་ཤེས་ཀྱི་རེད་བ། ཁོ་ཚོས་ཨིན་ཇི་དང་ཧིན་དི་ཤེས་ཀྱི་མ་རེད་བ། མི་རབས་གཞོན་པ་དེ་ཚོ་སློབ་གྲྭ་ལ་ཕྱིན་པ་སོང་ཙང་ཨིན་ཇི་དང་ཧིན་དི་གཅིག་པོ་ཤེས། སོ་སོའི་ཕ་སྐད་དེ་བརྗེད། བརྗེད་ལ་ནས་ད་སྦྱོང་བརྡར་བར་མ་བྱུང་། མི་རབས་གཞོན་པ་དང་རྒན་པའི་བར་ལ་སྐད་ཆ་བཤད་ནུས་མི་འདུག་ད། ད་འདི་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལ་དཔེ་དཀའ་ངལ་ཆེན་པོ་ཅིག་རེད་ཤག་འདི་དཀའ་ངལ་འདི་ངས་དཔེ་མངོན་གསལ་དུ་མཐོང་འདུག་ད་ད་ནི་ཉེ་ཆར་རྒྱ་གར་ལ་དྭགས་ཀྱི་ཨ་ནི་གྲོས་ཚོགས་ཚོགས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཁོ་རང་གི་ངོས་ནས་ཐབས་ཤེས་ཅིག་ག་རེ་བྱེད་དགོས་ཟེར་ན། ཨ་ནི་བོད་ཡིག་འདི་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་སློབ་གྲྭའི་སྐད་ཡིག་ཅིག་ལ་ཡང་ངོས་འཛིན་རག་ཐུབ་ཡས་ཀྱི་ཐབས་ཤེས་ཅིག་དང་། སློབ་གྲྭའི་ནང་ལ་ཡང་སློབ་ཁྲིད་བྱེད་ཡས་ཀྱི་སྐད་ཡིག་བཟོ་ཐུབ་ཡས་ཀྱི་འབད་བརྩོན། ཀློག་དེབ་བཟོ་ཡག་གི་འབད་བརྩོན་འདི་ཅིག་འགྲོ་བཞིན་པ། འདི་ཅིག་ཡག་པོ་བྱུང་ཡོད་ན། ཨ་ནི་དུས་རྒྱུན་སློབ་གྲྭའི་ནང་ལོགས་ལ་ཡང་ཡིན་གཅིག་མིན་གཅིག་ཧིན་དི་དང་ཨིན་ཇི་གཅིག་པུ་མ་ཡིན་པ་བོད་ཡིག་སློབ་གསོ་ཡོད་དེ་ངས་བྱས་པ་ཡིན་ན། ཨ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ཆ་ཚང་ནང་ལོགས་ལ་ཡང་ཕན་ཐོགས་ཡག་ཅིག་འདི་ཆ་རྐྱེན་ཅིག་ཏན་ཏན་རེད་ཤག་རེ་བ་ཅིག་ཏན་ཏན་རེད་ཤག་ཡིན་པས་ནས་ད་བོད་པའི་སློབ་གྲྭ་རྒྱུན་སྐྱོང་བྱེད་ཐུབ་ཡག་ལ་ཐབས་ཤེས་ག་རེ་འདུག་ཟེར་བྱས་འདི་ཏན་ཏན་ཅིག་རེད་ཤག་དེ་འདི་མ་སོང་ཙང་ཡང་ད་ནི་ཁྱེད་རང་ཚོ་ཡིན་པ་ཡིན་ནའི་ཡང་གཡས་གཡོན་གྱི་སོ་སོའི་ངོ་ཤེས་པ་དེ་འདྲ་ཡིན་ནའི་རེད། བོད་པའི་སློབ་གྲྭའི་ནང་ལ། བོད་པའི་སློབ་གྲྭའི་ནང་ལ་འགྲོ་སོང་གི་ཐོག་ནས། སློབ་ཡོན་གྱི་ཐོག་ནས། ཨ་ནི་ཡང་སྤུ་གུ་དེ་འདྲའི་སྦྱིན་བདག་བྱས་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ས་རེད། བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཡིན་པ་ཡིན་ན་འགྲོ་སོང་ཆེན་པོ་མ་རེད། ལོ་གཅིག་ལ་20000་རེད་ཤག་རྒྱ་གར་སྒོར་མོ་20000། འདི་གིས་སྤུ་གུ་གཅིག་ལོ་གཅིག་གང་ཚ་སྦྱིན་བདག་བྱེད་ཐུབ་འདུག་བ། འདི་ཨ་ནི་དངུལ་སྤྲད་འབོར་ཙམ་འབོར་གཉིས་ལ་སྤྲད་དགོས། ཟླ་བ་དྲུག་དྲུག་ལ་4800་4800་བྱས་པ་ཡིན་ན་ལོ་གཅིག་ཙམ་མང་པོ་འདུག་ཨེ་འདྲ་འགྲོ་གི་རེད་ཤག་འདི་འདྲའི་བྱས་པ་ཡིན་ན་ག་རེ་ཕན་ཐོགས་འདུག་ཟེར་ན། ཨ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་སློབ་ཕྲུག་ཡིན་པ་ཡིན་ནའི་བོད་ཡིག་སློབ་སྦྱོང་། ཨ་ནི་བོད་པའི་བསམ་བློ་གང་འཚམ་སློབ་སྦྱོང་བྱེད་ཐུབ་ཡ་དེ་འདྲ་ཡོང་། བྱས་ཙང་ད་ལྟ་དངུལ་སྦྱིན་བདག་གི་དངུལ་ཆགས་པ་སོང་ཙང་ཨ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ལ་སློབ་སྦྱོང་མ་རག་ཡོད་རེད། དེ་འདྲའི་གི་དཀའ་ངལ་དེ་འདི་འདི་འདྲ་ཞིག་རེད་ཤག་བྱས་ཙང་འདིའི་སྐོར་ལ་ཡང་དགོངས་པ་བཞེས་མཁན་ཡིན་ན་ཡང་འདུག་སེ་ཞུ་ན་བསམ་སོང་། ལགས་སོ། ད་དྲི་བ་མང་པོ་ཟེར། ད་གཞན་པ་ཡོད་མེད། གཞན་པ་དཀའ་ངལ་ཡོད་མེད། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ཨིན་ཇི་ནང་རོ་བཏང་བཞག་ན་ཧ་ཅང་གཞོན་སྐྱེས་མང་པོ་འདུག During your talk before, you touched the issue of relationship between India India and China regarding the border attacks and incursion and so on. And you've been living in India, I mean, you were born in India and you lived quite a few years. And you know the Indian people very well, Indian policy, and my question would be regarding the Tibetan struggle, the Tibet issue. What do you think about India's role, critical role, I would say, because, and what do you think, why is India so hesitating? And I mean, Tibetans have already lived more than 60 years in India, and His Holiness lives there. And what do you think, what India should do, or why India isn't active enough? And what should actually happen to India until then India would play an active role? Do you think India would consider any kind of new step? Because right now, we don't see any concrete actions or any plans. This would be my one question. And the second question would be about our Tibetan government exile. Because Tibetan government exile actually is the legitimate leadership of the Tibetan people inside Tibet and in exile. And right at the moment, I see there is a gap between the Tibetan leadership and the Tibetan people. And this gap is even growing bigger and bigger. And I'm asking myself, what are we waiting for? What is the Tibetan government exile waiting for? Are they waiting until Xi Jinping would give a call to Dharamsala and say, "Come on, let's talk"? Or, because I don't see any sign, even the hope is even getting lesser and lesser. And of course, I have many more questions, but perhaps we can discuss it later after the talk. But for the time being, two questions. Thank you. ལགས་སོ། ཡང་ད་ལྟ་དྲི་བ་རྣམ་པ་གཉིས་འདུག་གཅིག་ད་བོད་པའི་འཐབ་རྩོད་ནང་ལ་ཨ་ནི་རྒྱ་གར་གྱི་འབྲེལ་བ་དང་ཨ་ནི་རྒྱ་གར་གྱི་བྱེད་ཐུབ་ཡ་ག་རེ་ཡོད་རེད། ད་ལྟ་བར་དུ་ཡང་ཤུགས་ཆེན་པོ་འགན་མ་ཁུར་བ་ག་འདྲས་བྱུང་བ་རེད་ཟེར་བྱས་འདི་རེད་ཤག་ད་འདི་ང་རང་སེམས་དེར་ད་འདི་དཔེ་གནད་དོན་དཔེ་ཆེན་པོ་རེད། ཨ་ནི་འགྲེལ་བཤད་རྒྱབ་ན་ད་ད་རང་སྐོར་རང་ལ་ཡ་ཆུ་ཚོད་2་འགྲེལ་བཤད་རྒྱབ་ཡས་ནས་རྒྱབ་ཡས་ཡོད་དེ་ངས་གཅིག་དང་ཨ་ནི་རྒྱབ་དགོས་ཡས་ཡོད་དེ་ངས་དེ་འདྲས་ཅིག་རེད། དེ་ངས་མདོར་བསྡུས་ཅིག་ཅིག་ཞུས་པ་ཡིན་ན། ང་རའི་བསམ་ཚུལ་ལ་ད་ལྟ་བར་དུ་རྒྱ་གར་གྱིས་ཐུབ་ཚོད་ཅིག་བྱས་པ་མ་གཏོགས་དམིགས་བསལ་གྱི་འགན་ཅིག་འགན་འདི་འདྲས་ཅིག་བྱས་ཡོད་མ་རེད། ཨ་ནི་ང་རའི་བསམ་ཚུལ་འདི་གཞི་རྩའི་རྒྱ་གར་གྱིས་བོད་ཀྱི་ཕྱོགས་ལ་འཛིན་པའི་སྲིད་བྱུས་ཁོ་རང་རང་ལ་ཡང་རག་ལས་ཀྱི་རེད་བསམ་གྱི་འདུག་འདིའི་ཐོག་ནས་གནས་ཚུལ་གཅིག་གཉིས་ཅིག་ཡང་ང་རང་ཚང་མས་ཀྱིས་ཤེས་ཡས་ཆེད་དུ་ཞུས་པ་ཡིན་ན། རྒྱ་གར་གྱིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་གང་ལ་གང་འཚམ་ཅིག་ག་ལ་བ་རེད། ཚིག་སྦྱོར་གྱི་ཐད་ནས་ཏོག་ཙམ་ཅིག་འགྱུར་བ་ཐེབས་པ་དེ་འདྲ་འགའ་ཤས་ཅིག་ཡོད་རེད། ཨ་ནི་འདི་ད་ང་ད་ལྟ་རེ་སྨོན་ཅིག་ཞུ་གི་འདི་ཡག་པོ་ཅིག་གསན་རོགས་གནང་། སྤྱིར་བཏང་རྒྱ་གར་གྱིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་དབྱིན་ཇི་གིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ནས་རྩིས་ལེན་བྱས་ནས་འགྲོ་བསྡད་ཡོད། དབྱིན་ཇི་གིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི། ལྷག་པར་དུ་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་གིས་ཨ་ནི་རྒྱུས་ལོན་བྱས་ནས་འགྲོ་བསྡད་མཁན་དེ་འདྲས་ཅིག་ད་འདིའི་མཉམ་དུ་གཅིག་ང་ཚོ་ག་ལབ་རེད། ང་རང་ཚོ་བོད་པའི་བསམ་བློ་ནང་ལོགས་ལ་ཡ་བསྒྱུར་བཅོས་གཏང་དགོས་ཡ་གཅིག་ག་རེ་འདུག་ཟེར་ན། བོད་པའི་བསམ་བློའི་ནང་ག་རེ་ཡོད་ཟེར་ན། གཅིག་གི་ རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་བསམ་པ་རྣམ་དག་རྒྱབ་སྐྱོར་བྱེད་ཀྱི་རེད་ལབ་ཡ་གི་རེ་བ་བྱེད་ཡ་ཅིག་ཡོད་རེད། ད་དེ་རྦད་ཁོ་རང་འགྱུར་བ་བཏང་དགོས། རྒྱལ་ཁབ་སུ་འདྲ་ཡིན་པ་ཡིན་ནའི་བསམ་པ་རྣམ་དག་ཅིག་གིས་སྦྱིན་བདག་བྱས་པ་ནང་བཞིན་ཅིག་ཡོད་རེད་བ། ང་ཁྱེད་རང་རྒྱབ་སྐྱོར་བྱེད་ཀྱི་རེད་ད་ལབ་ཅིག་དེ་ནི་ཡོང་ཡ་ཡོད་མ་རེད། བྱས་ཙང་འདི་མཐའ་གཅིག་ཏུ་ང་ཚོའི་བསམ་པའི་ནང་ལོགས་ནས་འགྱུར་བ་ཅིག་བཏང་སོང་། འདི་འགྱུར་བ་མ་བཏང་ན་ག་དུས་ན་ཨ་རི་ནས་སུད་སི་ནས་རྒྱལ་ཁབ་ཚོ་ནས་ང་ཚོ་ལ་སྦྱིན་བདག་བྱས་པ་ནང་བཞིན་རྒྱབ་སྐྱོར་བྱེད་ཀྱི་རེད་ལབ་ཅིག་འདི་རྩ་བ་ཉིད་ནས་ཡོད་མ་རེད། འདི་བསམ་བློའི་ནང་ལ་ཡ་བཞག་རྒྱུ་སྐོར་ཡོད་མ་རེད། རྒྱལ་ཁབ་སུ་འདྲ་ཡིན་པ་ཡིན་ནའི་སོ་སོའི་གི་ཆབ་སྲིད་ཁེ་ཕན་ཨང་དང་པོ་བཞག་ནས་འདི་ནས་ཨ་ནི་བོད་པའི་འཐབ་རྩོད་ནས་ཁེ་ཕན་ག་རེ་ལེན་གྱི་འདུག་འདི་ལྟ་གི་རེད་མ་གཏོགས་ཅིག་གིས་བོད་པ་ལ་ཡ་ཨོ་ད་ཁོ་ཚོ་ཏཱ་ལའི་བླ་མ་མི་རེད་ད་དཔེ་ཡག་པོ་རེད་སྙིང་རྗེ་ལབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དངུལ་སྤྲད་ད་ཧོ་རེད། འདི་ཆབ་སྲིད་འདི་རྒྱབ་སྐྱོར་མ་རེད། དངུལ་ཟེར་མཁན་དེ་སུ་ཡིན་ནའི་ད་ཁྱེད་རང་ཚོའི་མི་ནས་གློག་བརྙན་ལ་བལྟས་དུས་དངུལ་སྤྲད་ཡོད་རེད། གློག་བརྙན་ཅིག་ཚུར་ཅིག་ང་ཕན་ཐོགས་ཀྱི་རེད་བསམ་གྱི་སྤྲད་རྒྱུ་མ་རེད་བ། སྤྲད་ན་སྒོར་མོ་5་ཅིག་སྤྲད་ཡོད་རེད། 10་ཅིག་སྤྲད་ཡོད་རེད་རོ། ཨོ་འདི་འདྲའི་ནང་བཞིན་བྱས་ཙང་ཆབ་སྲིད་ནང་ལོགས་ལ་འདི་འདྲའི་གི་ཨ་ནི་སྦྱིན་བདག་བྱས་པ་ནང་བཞིན་རོགས་པ་ལེན་ཡ་ཆོག་ན་འདི་རྩ་བ་ཉིད་ནས་ཡོད་མ་རེད། འདི་ང་དང་པོ་ཅིག་གསལ་པོ་ཅིག་བཟོས་ན་བསམ་སོང་། འདི་གཅིག་རེད། ད་རྒྱ་གར་འདི་འདྲའི་ཡིན་པ་སོང་ཙང་ད་རྒྱ་གར་གྱིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ག་དུས་ཡིན་པ་ཡིན་ནའི། དབྱིན་ཇི་ཡིན་པ་ཡིན་ནའི་ཁོ་རང་ཚོ་ཁེ་ཕན་རང་གི་བསམ་བཏང་ཡོད་རེད། རྒྱ་གར་ཡིན་ནའི་ཁོ་རང་ཚོ་རང་གི་ཁེ་ཕན་བསམ་བཏང་ཡོད་རེད། ད་འདིའི་ཞོར་ལ་རྒྱ་གར་ལ་ཡོད་གྱོང་ག་རེ་རག་རེད་ཟེར་ན། རྒྱ་གར་གྱིས་རྒྱ་ནག་ཕྱོགས་ལ་ཡ་བལྟས་པའི་སྐབས་ལ་ཡ་གཅིག་དབྱིན་ཇི་ཡིན་པ་ཡིན་ན་འདི་ལབ་སྲོལ་ཞིག་ཨའི་ཌི་ཡ་ལི་ཛམ་ལབ་ཅིག་རྒྱ་ནག་ནང་ལ་དམར་ཤོག་དར་རེད། ད་དམར་ཤོག་ཟེར་མཁན་དེ་དཔེ་བསམ་བློ་དཔེ་ཚ་ཞིག་རེད། སྤྱི་ཚོགས་རིང་ལུགས་རེད། མི་ཚང་མ་ལ་ཡ་ཨ་ནི་གཅིག་པ་འདྲ་མཉམ་འདི་ཡོད་རེད། ཡག་པོ་རེད་ཟེར་ལབ་ནས་འདི་ཡོ་རོབ་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ནང་ལོགས་ལ་དམར་ཤོག་དར་བ་འདི་ཡག་པོ་བརྩི་མཁན་དཔེ་མང་པོ་བྱུང་རེད། ཡོ་རོབ་ནང་ལ་མང་པོ་བྱུང་རེད། འདི་ཡིན་པ་སོང་ཙང་རྒྱ་མི་གིས་དང་པོ་བོད་བཙན་གནོན་བྱས་པའི་སྐབས་ལ་རྒྱ་ནག་གིས་ག་རེ་ལབ་དགོས་རེད། བོད་ནང་ལོགས་ལ་ཡ། རིག་གནས་གསར་བརྗེ་བྱེད་ཀྱི་ཡིན་ནམ། ཕ་གི་ནང་ལོགས་ལ་བཀས་བཀོད་རྒྱུད་འཛིན་ཡོད་རེད། ཕིའུ་ཌལ་ལི་ཛམ་ཡོད་རེད། སི་ལེ་ཝ་རི་ཡོད་རེད། ཏཱ་ལའི་བླ་མས་ལོ་400་ནས་ཅིག་ཨ་ནི་མི་མང་ལ་བརྙས་བཅོས་བཏང་པ་རེད་ཟེར་ནས་ཨེ་འདྲ་བཤད་ཀྱི་ཡོད་རེད། འགྲེལ་བརྗོད་ལོག་པ་བྱས་ཡོད་རེད། འདི་ལ་ཡོ་རོབ་ནས་བརྩིས་པའི་ཨ་རི་ནས་བརྩིས་པའི་རྒྱ་གར་ནས་རྒྱལ་ཁབ་མང་པོ་ཅིག་གིས་འདི་ལ་ཡ་འདི་ཡག་པོ་མཐོང་རེད། འདི་ཡིན་པ་སོང་ཙང་རྒྱ་མིས་བོད་བཙན་གནོན་བྱས་པའི་སྐབས་ནས་བོད་ཀྱི་གནས་ཚུལ་དེ་ལ་ཡ་ཅིག་གི་རྒྱབ་སྐྱོར་བྱེད་ཡ་དང་འདི་ཨ་ནི་གྲོས་ཚོགས་ནང་ལངས་ཡ་ད་ཕར་བཞག་རྒྱ་ནག་རྒྱབ་སྐྱོར་བྱེད་པའི་གནས་ཚུལ་མང་པོ་བྱུང་བ་རེད། ཨ་ནི་བོད་ཀྱི་གནས་ཚུལ་འདི་ཡག་པོ་ཅིག་རྒྱལ་སྤྱིའི་ནང་ལ་འགྲེལ་བཤད་བྱེད་མཁན་ཧ་ལམ་བྱུང་ཡོད་མ་རེད། འདི་ང་ཚོ་ལ་གྱོང་གུན་བྱུང་རེད། ག་ལ་འདི་སྐབས་རང་ནས་བོད་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་འབྲེལ་བ་འདི་གཏིང་མ་ནས་ཅིག་གསལ་པོ་ཡག་པོ་ཅིག་རྒྱལ་ཁབ་མང་པོ་ཞིག་ལ་ཡོད་མ་རེད། ག་ནས་ང་ཚོ་ང་རང་ཚོ་ཧི་མ་ལ་ཡའི་རྒྱལ་རྒྱུད་འདི་ནང་ལོགས་ལ་འཛུལ་མགོ་འཐོམ་གཅིག་པོ་ཅིག་བསྡད་བསྡད་པ། ང་ཚོ་ལ་ད་འཛམ་བུ་གླིང་ཟེར་ན་ད་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ཡོད་པ་ད་འཛམ་བུ་གླིང་རེད། འདི་འདྲས་ཅིག་ནི་ང་ཚོ་ང་རང་ཚོ་མགོ་འཐོམ་ཅིག་བསྡད་ཡོད། འདི་གི་སྟེང་ནས་ང་ཚོ་ལ་ཡ་གྱོང་རག་ད་རྒྱ་གར་གྱིས་རྒྱ་ནག་ལ་ཡ་ལྟ་ཕྱོགས་འདི་འདི་འདྲས་ཞིག་ཡོད་པ་སོང་ཙང་ད་62ལ། ཨ་ནི་རྟ་དབང་ཁུལ་ལ་དམག་བརྒྱབ་བྱས་རྟ་དབང་ཧ་ལམ་ཆ་ཚང་ཐོག་ཅིག་ཟས་ནས་ཨ་ནི་འདིའི་སྒང་ལ་ཡ་རྒྱ་གར་ད་ཅིག་གིས་དམག་བརྒྱབ་ཡོང་བསམ་བསམ་མེད་པ་སོང་ཙང་དམག་ཤོར་བ་སོང་ཙང་རྒྱ་གར་ངོ་ཚ་བོ་ཁ་སྐྱེངས་པོ་འདི་འདྲ་ཆགས། ཨ་ནི་རྟ་དབང་ཁུལ་གཅིག་པོ་མ་རེད། ལ་དྭགས་ཁུལ་ལ་དམག་བརྒྱབ་ཡོད་རེད། ཨ་ནི་ཧི་མ་ལ་ཡའི་རྒྱུད་ས་ཆ་མང་པོ་ཅིག་ལ་ཡ་འདི་འདྲའི་ས་ཆ་འཕྲོག་པའི་གནས་ཚུལ་བྱུང་ཡོད་རེད། ལྷག་པར་དུ་ད་ལྟ་ཨག་སའི་ཆིན་ཁུལ་ལ་ཡ་ཨ་ནི་རྒྱ་ནག་གི་ལམ་ཁ་བརྒྱབ་ཡ་དང་ས་ཆ་གང་ས་ཟིན་ཡ་འདི་འདི་སྐབས་ནས་བྱུང་ཡོད་རེད། ཨ་ནི་62། 62། 65། དེ་ནས་70། 71། 72། 80། 86། 93། མུ་མཐུད་བྱས་ག་རེ་ལ་ཅིག་རྙོག་དྲ་ཡོད་ཡོད་རེད། བྱས་ཙང་དང་པོ་ཧིན་དི་ཅི་ནི་བྷའི་བྷའི་ནས་འགོ་བཙུགས། གྲོགས་པོ་བྱས་ནས་འགོ་བཙུགས། དེ་དུས་ཨ་ནི་Tibet is a part of China ལབ་ཀྱི་ཡོད། གཅིག་བྱས། ད་དམག་རྒྱག་ནས་ཤོར་བ་སོང་ཙང་ཨ་ནི་Tibet is a part of China ལབ་ཀྱི་ཡོད་མ་རེད་དེ། ལབ་མ་དགོས་པ་བྱས་ནས་ཨ་ནི་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་ཁོ་རང་ཨ་ནི་འབྲེལ་བ་མེད་པ་བྱས་ཏེ་རྒྱུན་རིང་པོ་ལྷག 88 ཀྱི་ལོ་ལ་ཨ་ནི་འབྲེལ་བ་བསྐྱར་གསོ་ཅིག་བྱུང་རེད། རྒྱ་གར་གྱི་སྲིད་བློན་ཨ་ནི་ར་ཇིབ་གྷན་དྷི་ཕ་གིར་ཕྱིན་བྱས་དེ་དུས་ཨ་ནི་བོད་འདི་རྒྱ་མིའི་ཆ་ཤས་རེད། Tibet is part of China ལབ་རྡོག་རྡོག་པར་ལབ་བཞག་རེད། འདི་88 ཀྱི་དེ་དུས་ད་རྒྱ་གར་དང་རྒྱ་ནག་བར་འབྲེལ་བ་བསྐྱར་གསོ་བྱས། ད་འདི་ཆགས་ཡོད་ནས་དེ་ནས་བར་སྐབས་ལ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་བྱས་ནས་93 གྱི་ལོ་ལ། 93 གྱི་ལོ་ལ་ ཨ་ནི་ཡང་འགྱུར་བ་ཕྱིན་པ་ཅིག་བྱས། འདི་ནས་2003གྱི་ལོ་ལ་རྒྱ་གར་གྱི་སྲིད་བྱུས་ལངས་ཕྱོགས་ཀྱི་ཐོག་ནས་སྐད་ཆ་དང་མ་འདྲ་ཅིག་ཐོག་ནས། Tibet Autonomous Region is a part of People's Republic of China ལབ་ཅིག་རྒྱ་གར་གྱི་སྲིད་བློན་ད་དམ་པ་ཨ་ནི་ཨ་ཊལ་བི་ཧ་རི་བཱཇ་པཱི་གིས་འདི་འདྲ་ཅིག་གསུངས། ད་འདིའི་བར་ལ་ཁྱད་པར་ཅིག་ཡོད། དེ་ནི་ཁྱད་པར་ཡག་པོ་ཅིག་ང་ཚོ་ཤེས་ཡ་གལ་ཆེན་པོ། སྔོན་མ་ཡིན་ན། Tibet is a part of China. གཞུག་ལ། Tibet Autonomous Region is a part of People's Republic of China ལབ་འདུག་ད་དེ་གི་ཐོག་ནས་འགྱུར་ལྡོག་ག་རེ་བཏང་པ་རེད་ཟེར་ན། Tibet is a part of China ལབ་པ་སོང་ན། Tibet ལབ་པའི་སྐབས་ལ་བོད་ཀྱི་ལོ་རྒྱུས་དང་ས་ཆ་གང་ཚང་བརྩིས་རེད། China ལབ་དུས་China གི་ལོ་རྒྱུས་དང་ས་ཆ་གང་ཚང་མཉམ་དུ་བརྩིས་བཞག་རེད། ཚིག་སྦྱོར་གསར་པ་འདི་ནང་། Tibet Autonomous Region is a part of People's Republic of China ལབ་པའི་སྐབས་ལ་ས་ཆ་རྒྱ་ཁྱོན་འདི་འགྱུར་བ་ཐེབས་རེད། Tibet Autonomous Region ལབ་པའི་སྐབས་ལ་ཡང་བོད་ཆོལ་ཁ་གསུམ་གང་ཚང་སླེབས་ཀྱི་ཡོད་མ་རེད། མང་ཆེ་དབུས་གཙང་ཁུལ་དང་ཨ་ནི་འབྲི་ཆུ་གི་ཕར་ཁ་ནས་ཕར་ཁ་མ་ལེ་གི་ཆབ་མདོ་ནས་གང་ཚང་བརྩིས་པའི་དེང་སང་ཨ་ནི། TAR ལབ་པའི་དེ་1965ལ་རྒྱ་ནག་གི་འཛིན་སྐྱོང་གི་ཆེད་དུ་བོད་ཁུལ་ལྔ་ལ་ཡང་ཁ་གཏོར་བྱས་བགོ་བཤའ་བརྒྱབ་པ་འདིའི་ནང་ལོགས་ནས་ཨ་ནི། Tibet Autonomous Region ལབ་ནས་བོད་རང་སྐྱོང་ལྗོངས་ལབ་ཡ་དེ་65ལ་ཡང་ཚིག་སྦྱོར་གསར་པ་བཟོས་རེད། འདི་རྒྱ་གར་གྱི་ཐབས་ཤེས་རེད། ད་བྱས་ཙང་རྒྱ་གར་ག་ལབ་ཟེར་ན་བོད་རང་སྐྱོང་ལྗོངས་ཟེར་བ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་རེད། རྒྱ་ནག་གི་ཆ་ཤས་ལབ་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ། PRC ལབ། བྱས་ཙང་ལོ་རྒྱུས་ནང་ལོགས། PRC ཟེར་མཁན་འདི་1949ལ་གསར་པ་བཟོས་ཡོད་རེད་བ། འདི་སྔོན་ལ། PRC མ་རེད་བ། འདི་སྔོན་ལ་ག་རེ། Republic of China རེད་བ། ད་ལྟ་ཐེ་ཝན་གཞུང་གི་མིང་ཅིག་འདུག་བ། འདི་ནི་རྒྱ་ནག་ལ་དབང་ཟིན་པ་རེད་བ། 49ལ་ཐེ་ཝན་སྐབས་དེ་སྤྱི་མཐུན་རྒྱལ་ཁབ་ཀྱི་ཕ་གིར་ཐེ་ཝན་ལ་ཕྱིན། རྒྱ་ནག་ནང་ལོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཡ་དེ་གསར་པ་བཟོས་པ། People's Republic of China, PRC ཟེར་མཁན་གསར་པ་བཟོས་པ། བྱས་ཙང་རྒྱ་གར་གཞུང་གིས་ད་ཚིག་ཁོ་རང་རང་ཟིན་པའི་ག་ལབ་པ་ཟེར་ན། 1960 ད་ངས་འདི་ག་ལབ་རེད། འགྲེལ་བརྗོད་རང་གིས་ཞུས་ན། 1965ལ་བཟོས་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་འདི། 1949ལ་བཟོས་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་འདི་གི་ཆ་ཤས་ཡིན་ཟེར་བ་རེད། ད་འདི་གི་ཐོག་ནས་གནད་འགག་ག་རེ་ཤེས་དགོས་ཟེར་ན། 1965སྔོན་གྱི་བོད་ཀྱི་གནས་བབ་སྐོར་ལ་ང་ཚོ་ཤེས་ཀྱི་མེད། བོད་རང་སྐྱོང་ལྗོངས་སྐོར་ལ་བཤད་རེད་དེ། ཁམས་དང་ཨ་མདོ་ཁུལ་གྱི་ས་ཆ་སྐོར་ལ་ཡང་བཤད་ཡོད་མ་རེད། བྱས་ཙང་མ་ཤེས་པ་དེ་གི་ཐོག་ནས་རྒྱ་གར་གྱི་ཐབས་ཤེས་ག་རེ་བྱས་ཟེར་ན། འདིའི་སྐོར་ལ་མ་འོངས་པ་ག་འདྲས་བཤད་མ་བཤད་ཟེར་མཁན་འདི་ཆབ་སྲིད་ཀྱི་ཐོག་ནས་ལག་ཆ་དུ་མ་སོང་ན་གསར་པ་བཟོས་པ་རེད། འདིའི་སྐོར་ལ་ག་དུས་ནས་མ་འོངས་པ་བཤད་ཡོད་དེ་མི་ཅིག་ད་ལྟ་ལབ་ཀྱི་མེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ལབ་པའི་སྐབས་ལ་ཡང་1949སྔོན་གྱི་རྒྱ་ནག་གི་གནས་ཚུལ་འདི་ཡང་རྒྱ་ནག་གི་ག་རེ་རྒྱ་གར་གྱིས་མ་ཤེས་པ་སོང་ཙང་འདིའི་སྔོན་གྱི་འགྲེལ་བརྗོད་ག་རེ་ཡིན་ནའི་རྒྱབ་ས་ཡོད་དེ་ངེས་ཀྱི་ས་མིག་གསར་པ་ཞིག་བཟོས་རེད། བྱས་ཙང་ཆབ་སྲིད་ཟེར་མཁན་འདི་ཚིག་སྦྱོར་རང་ལ་བཏོན་ཡོད་པ། འདིའི་ཐོག་ནས་ཁྲིམས་བཟོས་དགོས་པ། བྱས་ཙང་ཆབ་སྲིད་ཟེར་མཁན་འདི་འདི་འདྲ་ཞིག་འདུག་བ། ད་འགྱུར་བ་ཅིག་ཕྱིན་སོང་ང་། 2010ལ་རྒྱ་ནག་གི་སྲིད་བློན་ཝན་ཅ་པའོ་ལྡི་ལི་ལ་ཐེངས་མ་གཉིས་པ་ཅིག་སླེབས་པའི་སྐབས་ལ། 2005ལ་ཐེངས་མ་ཅིག་སླེབས་རེད་ཝན་ཅ་པའོ། དེ་དུས་ང་རང་རང་ཕ་གི་ག་ས་སྦེང་ལོར་ལ་ཁང་པ་ཐོག་ཁ་འཛེགས་སྐད་འབོད་རྒྱབ་འདི་འདྲ་ཅིག་བྱས། 2005ལ་རེད། 2010ལ་ཁོ་རང་མགོ་ནས་ཡང་ག་བྱུང་། དེ་དུས་རྒྱ་གར་གཞུང་གིས་ག་རེ་བྱས་ཟེར་ན། བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ཡས་འདི་སི་ཊེཊ་མེན་ཊི་འདི་སྐད་ཆ་བརྗོད་རོགས་མ་ལབ། མ་ལབ་པ་སོང་ཙང་རྒྱ་ནག་ད་འགྲོ་ག་ཅིན་ལབ་མ་སོང་བསམ་ཡས་ཀྱི་འགྲོ། ཡིན་ནའི་རྒྱ་གར་གྱི་འདི་སྐོར་ལ་ཚིག་གཅིག་སྐད་ཆ་མ་བཤད་པ་མ་ཚད་ང་ཚོ་ལབ་མེད་ལབ་ཡོང་བ་རེད། བྱས་ཙང་ཆབ་སྲིད་ཟེར་མཁན་དེ་དཔེ་མཁས་པོ་འདུག་ང་ཚོ་ལབ་མེད་ལབ་མེད་ལབ་ཡོང་བ་རེད། འགའ་ཤས་ནི་ཡོད་ར་ཡུས་བཤད་བྱས་ར་ངས་ལབ་མེད་ད་ལབ་བྱས་ར་འདི་འདྲའི་ལབ་ཡོང་ཁྱེད་སྐུ་ཅི་མ་ལབ་ཚིག་ཡང་མ་བཤད། འདི་སྐོར་ལ་གླེང་མོལ་མ་བྱེད། ཚོང་རང་སྐོར་ལ་ཡང་འབྲེལ་བ་བྱེད་ཀྱི་ཡིན། ཨ་ནི་ཝན་ཅ་པའོ་མཉམ་དུ་ས་མཚམས་སྐོར་ལ་ཡང་ང་ཚོ་ད་རྗེས་མ་མ་འོངས་པ་སྐད་ཆ་ཡོང་གི་རེད་ད། ཨིན་འདྲས་ཀྱི་སྐད་ཆ་བྱུང་། བྱས་ཙང་ཆབ་སྲིད་ཟེར་མཁན་དེ་ཡག་པོ་ཅིག་བསམ་བཏང་ནས་འདི་འདྲའི་ནག་པོ་བྱས་རེད། འོ་འདི་འདྲས་བྱུང་། ད་འདི་འདྲས་བྱེད་ཀྱི་བྱེད་ཀྱི་ཨ་ནི། རྒྱ་གར་གྱི་མན་མོ་ཧན་སིང་གཞུང་གི་སྐབས་ལ་ཨ་རི་མཉམ་དུ་ཨ་ནི་རྡུལ་ཕྲན་མཚོན་ཆ་གི་ཨ་ནི་གན་རྒྱ་བཞག་པ་སོང་ཙང་ཨ་ནི་ཐེངས་དང་པོ་རྒྱ་གར་ ཨ་ནི་རྡུལ་ཕྲན་མཚོན་ཆ་ཡོད་པ་མ་ཚད་ལག་ཆ་བེད་སྤྱོད་བཏང་ཡས་ཡོད་པའི་གི་ནུས་པ་ཆགས། འདི་མ་སོང་ཙང་ད་འདི་ནས་ཨ་ནི་རྒྱ་ནག་མཉམ་དུ་ཚོང་འབྲེལ་ཡིན་ནའི་རེད། དམག་དོན་ཡིན་ནའི་རེད། ག་རེ་ཡིན་ནའི་འབྲེལ་བ་དེ་ཤུགས་ཆེ་རུ། ཨ་ནི་སོ་སོའི་གི་ལངས་ཕྱོགས་ཤུགས་ཆེ་རུ་བཟོ་ཡ། ཨ་འདི་དུས་ཐེངས་དང་པོ་ཨ་ནི་རྒྱ་ནག་གི་ལ་དྭགས་ས་མཚམས་ལ་འཛུལ་གི་འདུག་ད་ལབ་ནས་སྐད་ཆ་བཤད་ཡ་ཆགས། འདི་སྔོན་ལ་ལབ་སྐོར་ཐུབ་ཀྱི་ཡོད་མ་རེད་རྒྱ་གར། འདི་དུས་གཞི་ནས་སྐད་ཆ་བཤད་ཡ་ཆགས། ད་དེང་སང་ས་མཚམས་ནས་འཛུལ་བ་ཡིན་ན་འཛུལ་ཡ་ད་ཕར་ཞིག་ཕར་རང་ཕྱིན་ཅིག་པ་འཛིང་ཕྱིན་གི་ཡོད་རེད། བྱས་ཙང་འདི་རྒྱ་གར་གྱི་ནུས་པ་ཤུགས་ཆེ་རུ་ཕྱིན་པའི་གི་སྐད་ཆ་རེད། བྱས་ཙང་གང་ཅི་ག་རེ་ཡིན་པའི་ནས་ད་ད་ལྟ་རྒྱ་གར་རྒྱ་ནག་བར་ལ་ཡ་ཨ་ནི་ད་འབྲེལ་བ་འདི་ད་འབྲེལ་བ་སྐྱོ་ཤོས་ཆགས། ཡིན་ནའི་ཚོང་གི་ཐོག་ནས་ད་ལྟ་ཡིན་པའི་ནས་ཚོང་འདི་འགྲོ་བསྡད་ཡོད། འགྲོ་མ་ཚད་2020་དང་འདིའི་སྔོན་གྱི་ཚོང་གི་ཨ་ནི་ཚོང་གི་འབོར་ཆེ་བ་ར་འདི་དང་ད་ལོ་ཉིས་ག་རེ་སྔོན་མ་ལོ་2021་གི་ཚོང་གི་འབོར་དེ་ཆེ་ཤོས་ཆགས། འདི་ནི་ག་རེ་ཟེར་ན་རྒྱལ་ཁབ་གཉིས་ཆ་ནང་ལ་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ཨ་ནི་དགོས་མཁོ་མང་དུ་འགྲོ་གི་ཡོད་རེད། ཡིན་པ་ནས་ད་ད་ལྟ་རྒྱ་གར་ནང་ལོགས་ནས་དམིགས་ཡུལ་གཅིག་གི་ཐོག་ནས་རང་ཁ་རང་གསོ་བྱེད་ཡ་དཔལ་འབྱོར་ལྷག་པར་དུ་ཨ་ནི་འཕྲུལ་ཆས་ཀྱི་ཐོག་ནས་ཚན་རིག་ཡར་ཐོན་གྱི་ཐོག་ནས་རང་ཁ་རང་གསོ་བྱེད་ཡ་ཅིག་ཨ་ཏྨ་ནིར་བྷར་ལབ་ཡ་ཅིག་རང་ཁ་རང་གསོ་བྱེད་ཀྱི་ཡིན་ལབ་ཡ་འདི་འདྲའི་གི་གཞུང་གི་ཨ་ནི་ལངས་ཕྱོགས་གསར་བ་ཅིག་དང་ཨ་ནི་རྩ་འཛིན་ཡིག་ཆ་གསར་བ་ཞིག་བཟོས་ཡོད། འདིའི་གི་ཐོག་ནས་ཡར་རྒྱས་འགྲོ་ནི་ཡིན་ལབ་ཀྱི་ཡོད་རེད། ནས་དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐོག་ནས་ཏོག་ཙམ་དཀའ་ངལ་ཅིག་ཏན་ཏན་ཡོད། འདི་ཡིན་སོང་ཙང་རྒྱ་ནག་ལ་ཡང་ཆབ་སྲིད་ཀྱི་ཐོག་ནས་དམག་དོན་གྱི་ཐོག་ནས་དཀའ་ངལ་ག་ཚོད་ཡོད་པ་ཡིན་ནའི་དཔལ་འབྱོར་གྱི་ཐོག་ནས་ད་ལྟ་ཡིན་ནའི་འབྲེལ་བ་འདི་འདྲ་ཅིག་འགྲོ་བསྡད་ཡོད། མ་ཚད་རྒྱ་གར་ནང་ལོགས་ལ་ཅིག་ལྷག་པར་དུ་འཕྲུལ་ཆས་ཀྱི་ཐོག་ནས་གློག་ཀླད་ཀྱི་འཕྲུལ་ཆས་ཀྱི་ཐོག་ནས་འདི་ཚོའི་ཨ་ནི་འགྲོ་སོང་མང་པོ་ཅིག་ག་ལ་བར་བོད་ནང་ལོགས་ཀྱི་ཅ་ལག་མ་རྩའི་གཞི་རྟེན་གྱི་ཅ་ལག་མང་པོ་ཅིག་རྒྱ་ནག་ནས་ད་ལྟ་ཡིན་ནའི་སླེབས་བསྡད་ཡོད། རྒྱ་གར་ནང་ལོགས་ལ་ཡང་ཕལ་ཆེར་ལག་ཐོགས་ཁ་པར་བརྒྱ་ཆ་70་75་ད་ལྟ་ཡིན་རྒྱ་ནག་རང་རང་གི་ལག་ཐོགས་ཁ་པར་དེ་འདྲ་རེད། ཨོ་པོ། བི་ཝོ། རེད་མི། ཞའོ་མི། ཧུ་ཝ་ཝེ་ད་ལྟ་ཡིན་རྒྱ་གར་རང་འགྲོ་བསྡད་ཡོད་རེད། དེ་ཡིན་སོང་ཙང་ལག་ཐོགས་ཁ་པར་ཐོག་ནས་ད་གང་ཚ་རྙེད་དེ་ད་འདི་ག་འདྲ་ཤར་ཟེར་ན་གཅིག་པུ་ཡོད་ག་ཚ་དེ་2019་བར་དུ་རྒྱ་གར་གྱིས་རྒྱ་ནག་མཉམ་དུ་གྲོགས་པོ་རང་བསྒྲིགས་ནས་ཕར་ནས་མ་རྩ་བཙུགས་ཀྱི་རེད། ང་ཚོ་གྲོགས་པོ་ཡིན་འཆམ་པོ་ཡིན་ལབ་པའི་གི་གཞི་རྩའི་བསམ་བློ་རང་གི་ཐོག་ནས་རྒྱ་གར་ལ་མགོ་སྐོར་གཉིས་པ་ཐེབས། ད་ཡིན་ནའི་ད་ལྟའི་གཞུང་འདི་གིས་ཁས་ལེན་གྱི་མ་རེད། ང་ཚོ་མགོ་སྐོར་ཐེབས་སོང་ལབ་ཀྱི་མ་རེད། སུ་ཡིན་ནའི་རོགས། ང་ཚོ་ནོར་འཁྲུལ་བཟོས་ཡིན་ལབ་ཀྱི་མ་རེད། ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་གྱོང་རག་ཅིག་དེ་ཡོང་གི་རོགས། ཡིན་ནའི་མགོ་སྐོར་གཉིས་པ་དེ་ཏན་ཏན་ཐེབས། དེ་ཡིན་སོང་ཙང་ད་ལྟའི་གཞུང་འདི་གིས་ཅིག་རྒྱ་ནག་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ། ང་ཚོ་གི་ད་ཅིག་ཁོང་ཚོ་གི་ཚོང་དང་དཔལ་འབྱོར་ཨ་ནི་ཆབ་སྲིད་གང་ཅིའི་ཐོག་ནས་སྔོན་མ་ནང་བཞིན་འབྲེལ་བ་ཡག་པོ་བཟོ་ཡ་གི་འབད་བརྩོན་བྱས་པའི་དབང་དུ་བཏང་ནས་མི་མང་གི་རྩ་བ་ཉིད་ནས་ཁས་ལེན་གྱི་མི་འདུག་ད་2020་གི་སྤྱི་ཟླ་6་པའི་ཚེས་15་ལ་རྒྱ་མིའི་དམག་མི་གིས་བཅིངས་འགྲོལ་དམག་ཟེར་མཁན་འདི་གིས་རྒྱ་གར་དམག་མི་20་བསད་པ་དང་100་ལྷག་ཙམ་ཅིག་ནད་པ་བཟོས་པ་འདི་རྒྱ་གར་མི་མང་སུ་གང་ཅིག་གིས་མ་བརྗེད་ཡ་དང་ཨ་ནི་གོང་དག་མ་ཐུབ་པའི་གི་གནས་སྟངས་འདི་འདྲ་ཅིག་ཆགས་འདུག་འདི་མི་སོང་ཚེ་ད་རྒྱ་ནག་ད་རྒྱ་གར་ད་ཧ་ལམ་ད་དགྲ་རང་ཆགས་འདུག་འདི་མི་སོང་ཙང་ད་འདི་ཏན་ཏན་ང་ཚོ་གོ་སྐབས་ཅིག་ཏན་ཏན་རེད། འདིའི་ཐོག་ནས་ད་རྒྱ་གར་ནང་ལོགས་ལ་ཅིག་བོད་པ་རེད། རྒྱལ་བ་རིན་པོ་ཆེ་བོད་པའི་རིག་གཞུང་ལབ་ཡ་དེ་ལ་ཡ་ཏོག་ཙམ་ཅིག་གི་སེམས་ཐག་ཉེ་བོ་ཅིག་ཆགས་འདུག་འདི་ང་ཚོ་གི་ཏན་ཏན་གོ་སྐབས། ང་ཚོའི་གི་དམིགས་ཡུལ་འདི་བོད་ལ་བོད་ཀྱི་རང་དབང་བསྐྱར་གསོ་བྱེད་ཡ། དབུ་མའི་ལམ་བཤད་ཀྱི་ཡོད་ནའི་རེད། རང་བཙན་བཤད་ཀྱི་ཡོད་ནའི་གང་ཅི་ང་རང་ང་ཚོ་ཐོབ་ཐང་ཅིག་རྩོད་དགོས་རེད་པ། བྱས་ཙང་འདིའི་སྒྲུབ་ཡས་ལ་རྒྱ་མི་དང་རྒྱ་གར་མཉམ་དུ་གྲོགས་པོ་རུ་ཞུ་འགྲིག་སྔོན་མ་ནང་བཞིན་འགྲིག་བསྡད་ན་ང་ཚོ་རེ་བ་གང་ཡོད་མ་རེད། བྱས་ཙང་འདི་འདྲའི་གི་ཐོག་ནས་རེ་ཏན་ཏན་རེ་བ་ཅིག་ཡོད་རེད། འདིའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་མི་མང་ནང་ལོགས་ལ་ཡ་ཅིག་འགྲོ་གི་ཡོད་ན་གང་ཅིའི་ཐོག་ནས་ང་ཚོ་ཞུ་གཏུག་རྒྱབ་ས་ཡིན་ནའི་རེད། སྐད་བཤད་ས་ཡིན་ནའི་རེད། ག་དུས་ནས་འདི་རེ་བ་ཅིག་ཐབས་ཤེས་ཅིག་ཏན་ཏན་བྱས་ཡོད་རེད་ཟེར་བྱས། ཨོ་འདི་འདྲ་ཅིག་ཞུས་ན་བསམ་སོང་། ད་འདི་ཅིག་ལགས་སོ། གཞན་པ། བོད་གཞུང་། ཨ་ལེ། ཡ་ཡ། ད་ང་རའི་བསམ་ཚུལ་ལ་ད་ལྟ་ཁོ་ན་གཅིག་འདི་གསུངས་པ་བོད་གཞུང་དང་ཨ་ནི་མི་མང་བར་ལ་ཡ་བར་ཐག་སླེབས་བྱས་ཚུལ་ང་ད་འདི་བར་ལ་བར་ཐག་སླེབས་པ་དེ་འདྲ་མཐོང་གི་མི་འདུག་ག་རེ་མཐོང་གི་འདུག་ཟེར་ལབ་ན་མི་མང་ནང་ལོགས་ག་རེ་ཡོད་པ་དེ་གཞུང་ནང་ད་རང་མཐོང་གི་འདུག་མི་མང་ནང་ལོགས་ལ་ཡ་ང་ཚོ་དབྱེ་འབྱེད་ཞེ་པོ་ཅིག་བྱས་ཏེ་གཞུང་ད་རང་ དཀའ་ངལ་ད་ག་རང་འཕྲད་སོང་། གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། ད་ལྟ་ཡིན་བཀའ་བློན་ཤི་མོ་ཡོད་མ་རེད། རོ། སྲིད་སྐྱོང་མཉམ་དུ་བརྩིས་པས་ན། ཡང་བུད་མེད་གསུམ་དང་སྲིད་སྐྱོང་མཉམ་དུ་བརྩིས་པས་ན་བཞི་རོ། བྱས་ཙང་འདི་འདྲས་ད་དུང་ཡིན་འདི་མི་མང་རང་ནང་ལོགས་ཀྱི་གནས་བབ་འདི་ད་རང་ཐོག་གསལ་པོ་མཐོང་གི་འདུག་བ། ད་བྱས་ཙང་ངས་ཀྱི་བར་ཐག་འདི་མཐོང་གི་མི་འདུག་ད་ཡིན་ནའི་ངས་ད་ཅི་ཐོག་མ་ནས་ཞུ་ཡས་འདི་རེད། གཞུང་ཡག་པོ་དགོས་ཀྱི་ཡོད་ན་མི་མང་ཡག་པོ་དགོས་ཀྱི་ཡོད་རེད། མི་མང་ཡག་པོ་ཟེར་ལབ་དུས་གཙོ་བོ་ག་ལབ་དགོས་རེད། མ་ཎི་བགྲང་མཁན་མི་མང་འདི་མ་རེད། ད་མི་མང་ཡག་པོ་ཟེར་དགོས་དུས་ཆབ་སྲིད་གནས་ཚུལ་མགོ་ཚོས་ཡ། སྐད་ཆ་བཤད་ཡོད་རེད། འགན་འཁུར་ནི་རེད། རྒྱལ་ཁབ་དང་མི་རིགས་བསམ་བློ་བཏང་ཡ། ངའི་རོགས་པ་དང་ཕ་གིའི་རོགས་པ་དེ་གནས་མི་འདུག་ཡ། བྱས་ཙང་འདི་འདྲའི་གི་བསམ་བློ་བཏང་རྒྱལ་ཁབ་དང་མི་རིགས་བསམ་བློ་བཏང་གི་ཡིན་ན་ལོ་མང་པོར་ཆགས་སོང་ཆགས་ཀྱི་རེད། ང་ཚོ་མང་པོ་མ་རེད། 150,000་མེད་པ་རེད་བ། བྱས་ཙང་150,000་ནང་ལོགས་ལ་ཡ་ང་ཚོ་ཚང་མས་ཀྱི་ངའི་རྒྱལ་ཁབ་དང་ངའི་མི་རིགས་བྱས་བྱས་བསམ་བློ་བཏང་བྱས། ག་རེ་ལབ་དགོས་རེད། ལག་ཐོག་ཁ་པར་ནང་ལ་ཡ་སྤུན་ཀྱག་ཅིག་ལ་ཆབ་སྲིད་ཀྱི་གནས་ཚུལ་འགྲེལ་བཤད་ཅིག་རྒྱག་དགོས་ན་ད་ག་རང་བསམ་བློ་བཏང་བྱས་ཅིག་བཤད་རྒྱུ། ད་ཚོགས་པ་མང་པོ་ཡོད་རེད། ཝ་ཙེབ་ནང་ཡོད་རེད། ཊེ་ལི་གྷི་རམ་ནང་ཡོད་རེད། ག་རེ་བཤད་ཀྱི་ཡོད་ན་རྒྱལ་ཁབ་མི་རིགས་རང་བསམ་བློ་བཏང་བསམ་བློ་བཏང་ད་ནོར་གྱི་མ་རེད། མ་ཤེས་ན་མ་ལབ། མ་ཤེས་ན་མ་ལབ། ཡིན་གཅིག་མིན་གཅིག་ལབ་དགོས་མ་རེད། ཁྱེད་རང་གིས་ནོར་བ་ལབ་རྒྱུ་འདི། ཁྱེད་རང་ནང་བཞིན་གཞན་པ་ཅིག་ཉན་བསྡད་རེད་ཤོག་ཨ་འདི་གི་ད་རང་ཝ་ཝ་ཝ་གཞན་པ་ཅིག་ལ་བཀའ་མི་འགྱུར། ཨ་ནི་བཀའ་མི་འགྲིག་འདུག་མ་ཤེས་ན་མ་ལབ་ད། ཨ་ནི་ཚོད་དཔག་གི་ཉམས་ཚོད་ནང་མ་འགྲོ་ན་ཡག་ག་ཡོད་རེད། ང་རང་རང་བཙན་རྩོད་མཁན་ཅིག་ཡིན། དབུ་མའི་ལམ་ལ་རྩོད་མཁན་ཅིག་ཡིན་པ་ཡིན་ན་གུས་བརྩི་གཅིག་པ་ཡིན། བཙན་བྱོལ་གཞུང་གི་ལངས་ཕྱོགས་དབུ་མའི་ལམ་རེད། ང་ལ་གུས་བརྩི་ཡོད། ང་ཚོ་དམངས་གཙོ་སྤྱི་ཚོགས་རེད། ཁྱེད་རང་ཚོ་འདི་འདྲ་དེ་ཇེ་ཀེ་ཊི་ཨིན་ཇི་ཇེ་ཀེ་ཊི་གོན་གོན་ཡ་དེ་རེད། ང་གུས་བརྩི་ཡོད། ཡིན་ནའི་ང་རང་སྟོད་ཐུང་གི་འདི་འདྲའི་གོན་པ་དེ་ལ་ཚུར་གུས་བརྩི་བྱེད་དགོས་རེད། བྱས་ཙང་མི་ཟེར་མཁན་དེ་དུག་ལོག་གོན་སྟངས་མ་འདྲ། ཁ་ལག་ཟ་སྟངས་མ་འདྲ། ལས་ཀ་བྱེད་སྟངས་མ་འདྲ་རེད། གུས་བརྩི་བྱེད་དགོས་རེད། དེ་དམངས་གཙོ་ཟེར་མཁན་དེ་གཙོ་བོ་འདི་རེད། ང་དེ་འདྲའི་བསམ་གྱི་འདུག་ཁྱེད་རང་ད་ག་རང་བྱེད་དགོས་རེད་ལབ་ན་ཨ་ནི་ཡོང་གི་མ་རེད། ཆབ་སྲིད་ལངས་ཕྱོགས་ཡིན། བྱས་ཙང་ཨ་ནི་འོས་བསྡུ་བྱེད་པའི་སྐབས་ལ་ང་ཚོ་མི་འདི་དགའ་པོ་ཡོད་བསམ་གྱི་རེད། མི་འདི་དགའ་པོ་ཡོད་ཟེར་རེད། གསུམ་པ་བཞི་པ་མང་པོ་ཡོད་རེད། ང་རང་ལས་འདི་སྐབས་ལ་ཡང་དགའ་མོས་ཅིག་བྱུང་། དེ་ནི་འོས་ཐོབ་བླུགས་ཚར་རེད། སྲིད་སྐྱོང་ཅིག་ཆགས་ཚར་རེད། གཅིག་ཕེབས་ཚར་རེད། གཅིག་གསར་པ་ཕེབས་བསྡད་རེད། འདི་ལ་ང་ཚང་མས་བརྩི་དགོས། ཨ་ནི་ང་ཚོ་རྡོག་རྩ་གཅིག་ཏུ་ཆགས་རེད། འདི་ནང་བཞིན་ཡང་རྗེས་མ་མི་གཞན་པ་འཇུག་རེད། ཨ་འདི་ལ་ད་བསྐོས་ཚར་ན་བརྩི་དགོས། ཨ་ནི་ང་ཚོ་རྡོག་རྩ་གཅིག་ཏུ་ཡོང་གི་རེད། བྱས་ཙང་འདི་འདྲའི་བྱས་བྱས་བསམ་བཏང་པ་ཡིན་ན་ང་ཚོ་རྒྱལ་ཁབ་མི་རིགས་བསམ་ཚུལ་བསམ་བཏང་ཐུབ་ཀྱི་རེད། བྱས་པ་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་བྱེད་ཡ་དེ་སོ་སོའི་གི་འདོད་པ་ཆེན་པོ་ཐོན་བསྡད་ན་ནི་ཡོང་གི་མ་རེད་བ། འདི་གི་ཁ་འཐོར་གི་རེད། འདི་གི་ཐོག་ནས་ང་ཚོ་གཞུང་ལ་ཨ་ནི་གཞུང་ནང་ལོགས་ནས་མི་མང་གི་བསམ་བློ་དང་གཞུང་ནང་མཐོང་གི་རེད་བ། བྱས་ཙང་དེ་ཚོའི་གྲས་ནས་ང་ཚོ་ཚང་མས་ཀྱི་འགན་འཁུར་རེད། དེ་དཔེ་གལ་ཆེན་པོ་རེད་བསམ། ཁ་ཤས་ན་ང་རང་ནི་ང་ལ་ཁ་ས་དྲི་བ་ཞུས་ནས་ད་ལྟ་ག་ས་ལ་བ་ད་ལྟ་དེ་ད་ང་ཚོ་ག་ས་ལ་བ་དེ་རྒྱ་ནག་ལ་དམངས་གཙོ་བསྒྱུར་བ་ཡིན་ན་ནི་ང་ཚོ་ག་ས་ལ་བ་དེར་གོ་སྐབས་ཡོད་རེད། ངས་རྒྱ་ནག་རྒྱ་མི་མང་པོ་ཐུག་མྱོང་ཡོད་དེ། དེ་ག་ས་ལ་བ་དེ་ན་ཡོད་འཇོག་གི་རྒྱ་མི་དེ་གས་གས་ག་ས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་འདྲ་ག་ད་དམངས་གཙོ་གི་འགྲོ་སྟངས་དེ་གས་ག་ད་ཧ་གོ་ར། དེ་ཁོང་ཚོ་གི་ག་ས་ལ་བ་ཟེར་ན་དོན་དུ་ཁོ་རང་ཚོ་གི་གཞུང་གི་ལས་སྣེ་ཁྲིད་སོང་ལབ་ར། དེ་ལ་དོན་དུ་ཡ་རྒྱབ་སྐྱོར་བྱས་དེ་རེད་མི་སྲིད། དམངས་གཙོ་ཟེར་ག་ཡ་ཅི་ད་ག་ས་ལ་བ་རེད། ཨེ་འདྲ་ཅིག་ནི་ངས་བརྗོད་ནི་ག་གེ་གེ་མཐོང་མེད། དེ་འདྲ་པ་ད་ང་རྒྱ་མི་གཅིག་རང་གི་རྒྱ་མོ་གཅིག་རང་གི་མཐོང་མྱོང་། དེ་གི་ཁྱོ་ག་དེ་སུད་སི་རེད་ཤག་སུད་སི་དེ་གི་ལ་ཆེ་ཁྱེད་རང་ཚོ་གི་བོད་པ་ལས་དངུལ་རུ་གོང་ད་ཞིག་ལབ་དགོས་ཡ་རེད། ཁྱེད་རང་ཚོ་དཔེ་དཀའ་ལས་ཞེ་པོ་ཅིག་སྤྲད་རེད་ཟེར། རྒྱ་མོ་གཅིག་ང་ལ་འདྲ་ཞིག་ལབ་མྱོང་ཡོད། གཞན་པ་ཞིག་རྒྱ་མོ་མང་པོ་མཐོང་མྱོང་ཡོད་དེ། དེ་གང་ག་ལ་ག་ས་ལ་ཁྱེད་རང་དེ་འཇིགས་སུ་མི་ནང་ཞིག་རེད། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཞིག་ག་ས་ངས་མ་ཟེར་བྲན་གཡོག་རེད་ལུགས་ཟེར་ཤག་ང་ཚོ་ནི་བྲན་གཡོག་རེད་ཡོད་རེད་ལབ། ང་ནི་ང་ཚོ་ནི་ག་ས་ལ་བས་བྲན་གཡོག་རེད་ཡོད་མ་རེད་ལབ། ཁོ་ཚོ་གི་ཡོད་རེད་ཅེས་ལ་ལ་ཅིག་ང་ཚོ་རྩོད་པ་དེ་རེད་ཤེས་ཤེས་ཡོད་ཡ་ཁྱད་མི་འདུག་ཨ་ནི་དེ་ནས་ག་རེ་ཟེར་ལབ་སོང་ན་ད་ལྟ་དྲི་བ་གཅིག་དེ་དེ་ཡིན། ག་རེ་ཟེར་སོང་ད་ང་ཚོ་དམངས་གཙོ་བ་ད་རྒྱལ་བ་རིན་པོ་ཆེ་ང་ཚོ་གསོལ་རས་གནང་ཆགས་བྱུང་། དམངས་གཙོ་སོང་ཙང་ད་ལྟ་དབུ་མའི་ལམ་གྱི་ཆབ་སྲིད་ད་ལྟ་ང་ཚོ་བཙན་བྱོལ་གཞུང་གི་ཆབ་སྲིད་ཀྱི་ལྟ་གྲུབ་དེ་དབུ་མའི་ལམ་སོང་ཙང་ད་ང་ཚོ་དེ་ག་ས་ལ་རང་བཙན་ལྟ་གྲུབ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བསྐྱོད་ནས་ག་ས་བཙན་བྱོལ་གཞུང་ལབ་དགོས་རེད། བཙན་བྱོལ་སྒྲིག་འཛུགས་ལབ་དགོས་རེད། ད་དེ་ནང་རྩ་བ་ཉིད་ནས་ཡོང་ བྱེད་མ་ཐུབ་རེད་པས། དེ་གཅིག་བྱེད་ཐུབ་ཡིན་ན། ད་ལྟ་རྒྱ་ལས་རྒྱབ་རྒྱ་དེ་ག་དེ་ཆོ་མེད་རྒྱ་ནི་རེད་ཤག་ཅིག་གཞུག་ག་ནི་ག་ཟེར་ལབ་རེད། ད་ག་འདྲ་ལབ་གཅིག་གིས་དབུ་མའི་ལམ་ཕྱོགས་ལ་རྒྱབ་སྐྱོར་བྱེད། གཅིག་གིས་རང་བཙན་ཕྱོགས་ལ་རྒྱབ་སྐྱོར་བྱེད་ན་དཔུང་སེམས་ཆེད་དེ་ག་རེ་རེད་ཟེར་ན་ང་ཚོ་གི་འཐབ་རྩོད་སྒང་ལ་དཔུང་བཞག་དགོས་ར། དེ་ངས་ཡག་པོ་མཐོང་གི་འདུག་མི་ཤེས། ད་ལྟ་གི་ཆོ་མེད་ཕ་གིའི་རྒྱ་ལས་རྒྱབ་རྒྱ་དེ་ཀུན་སྤྱོད་མི་གང་ཙམ་ལ་དངོས་འབྲེལ་ག་ལབ་རེད། ང་ཚོ་གི་གཞིས་ལུས་བོད་མི་གཞིས་ལུས་བོད་མི་ལ་དགོས་ར་དངོས་འབྲེལ་སྙིང་རྗེ་ཡ་རེད། ང་ནི་བོད་ནང་གནས་འཇོག་བྱེད་ཡིན། དངོས་འབྲེལ་ག་ཟེར་ལབ་རེད། མི་གང་ཙམ་ལ་དངོས་འབྲེལ་ག་ཟེར་རྒྱ་གར་ནས་ཡོང་འཇོག་བྱེད་རེད་ཟེར་དྲི་མ་ཞིམ་པོ་ཁ་དགོས་ཡོད། དངོས་འབྲེལ་དེ་ན་རྒྱ་ལས་དེ་འདྲའི་རྒྱ་ལ་དངོས་འབྲེལ་ག་ཟེར་ལབ་རེད། དཔེ་ཧང་སང་ཡང་སེམས་སྐྱོ་ཡོད་རེད། ཨ་ནི་ད་ལྟ་ང་ཅི་ལབ་དགོས་བསམ་སོང་ཡིན་དེ་དེ་ཅི་ཅི་རེད་ཤག་ཟེར་ངེས་ཟེར་ངེས་ཆགས་ཤག་ཨ་ནི་དེ་ག་རེ་ཡིན་རེད། ད་ཕན་ཆད་ངས་བྱས་ཤག་བྱས་པས། རྒན་ལགས་ཁ་སང་ལ་རྒན་ལགས་ཁྱེད་རང་ད་ལྟ་དེ་ཁ་སང་རང་བཙན་འཐབ་རྩོད་པ་ཞིག་དང་ཁ་སང་བོད་དོན་ལས་འགུལ་བ་ཞིག་ཡིན། དངོས་གནས་སྐད་གྲགས་ཆེན་པོ་དེ་འདྲ་རེད། ང་སྔོན་མ་ཆུང་ཆུང་ཆུང་ལ་ང་དེ་ཚོའི་སྲིད་ལས་ཚར་ཅིག་ནས་རྒན་ལགས་ཁྱེད་རང་གི་མཚན་གོ་མྱོང་ཡོད་ལ། མཇལ་མྱོང་ཁ་སང་ལ་དངོས་སུ་མཇལ་མྱོང་མེད། ད་ཁ་སང་ལ་དེ་ན་པར་དང་ཡུ་ཊུབ་དང་དེ་འདྲ་ལས་འགུལ་སྤེལ་ས་མང་པོ་ནང་ཐེངས་མ་མང་པོ་མཐོང་མྱོང་ཡོད། མཇལ་མྱོང་ཡོད། ཨ་ནི་ཁ་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔོན་པོ་ཁ་ཤས་ཅིག་གིས་ཁྱེད་རང་ངོ་མ་མཁྱེན་པ་ནི་ངོ་ངའི་མི་དེ་འདྲ་ངོ་ཤེས་ཀྱི་མེད་ཟེར་ནས་སྐད་ཨེ་འདྲ་གོ་སོང་། ཨ་ནི་ཧང་སངས་སོང་། དངོས་འབྲེལ་ཁ་སང་རང་བཙན་ཟེར་དངོས་འབྲེལ་ཡལ་འགྲོ་ར། དངོས་འབྲེལ་ཁ་སང་ལ་དེ་དངོས་འབྲེལ་དེ་དངོས་འབྲེལ་སེམས་སྐྱོ་ཡ་རེད་བསམ་གྱི་འདུག་ངས་ང་ཚོ་བཙན་བྱོལ་གྱི་དེ་འདྲ་བོད་མི་སྒྲིག་འཛུགས་ནང་ལ་དེ་ཆབ་སྲིད་གཉིས་སྒོ་ནས་དེ་གཉིས་ཀྱི་ཡོང་ན་ངས་ཡག་ཤོས་འདུག་བསམ་གྱི་འདུག་གཞན་ད་ལྟ་ཁ་སང་ལ་ང་ཚོ་བུད་མེད་ཚོགས་པ་གཉིས་ཆ། རང་བཙན་གཉིས་ཁ་སང་ལ་གཞོན་ནུ་ཚོགས་པ་གཉིས་ཆ། ཁ་ཤས་ཀྱིས་ལབ་ཀྱི་འདུག་དེ་སྔོན་འགྲོའི་དམངས་གཙོ་འགྲོ་སྟངས་རེད་ལབ་ཀྱི་འདུག་དེ་དམངས་གཙོ་འགྲོ་སྟངས་དེ་འདྲ་ད་སྙིང་རྗེ་མོ་གང་མཐོང་གི་མི་འདུག་ཅི་བྱས་ན་ཡང་ང་རང་མཐོང་རྒྱ་ཐོས་རྒྱ་དང་ཁོག་པ་ཀློག་རྒྱ་ཆུང་དྲགས་ཡིན་ན་ཧ་གོ་མེད། ཁྱེད་རང་ག་རེ་བསམ་གྱི་ཡོད་དེ་ཁོང་ཚོས་ཤེས་གསུང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དང་པོ་དེ་དྲི་བ་གནང་མཁན་དམིགས་བསལ་ཐུགས་རྗེ་གནང་། ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་པོ་ཅིག་ལ་ད་དྲི་བ་མེད་པ་དང་བསམ་ཚུལ་མེད་པ་ད་ཡོད་མ་རེད། ད་ཚང་མ་ལ་ཡོད་རེད། ཡིན་ན་ཡང་དམིགས་བསལ་གྱི་ཚབ་བྱས་བྱས་ཅིག་སོ་སོས་བཤད་ཤེས་དགོས་རེད། ནས་མང་པོ་ཅིག་ཨོ་ང་ཡི་ད་རང་ལྐུགས་བསམ་ཡས་དེ་འདྲས་དྲི་བ་སླེབས་འདུག་ཨ་ནི། ད་ང་ཚོ་ད་ལྟ་རང་བཙན་ལངས་ཕྱོགས་ཟེར་མཁན་དེ་ང་རའི་བསམ་ཚུལ་ལ་ཨེ་འདྲ་ཡིན། བོད་རྒྱལ་ཁབ་མི་རིགས་ད་ད་ལྟ་ང་ཚོ་ག་ལབ་དགོས་རེད། རེ་བ་མི་འདུག་བསམ་པའི་གི་གནས་བབ་ཕྱི་ལོགས་ནས་ད་ཆབ་སྲིད་དཔལ་འབྱོར་གང་ཅིའི་ཐོག་ནས་བལྟས་ན་ད་རེ་བ་མི་འདུག་བསམ་པའི་གི་དུས་ཚོད་དེ་འདྲ་ཅིག་འགའ་ཤས་ཅིག་གིས་དེ་འདྲ་མཐོང་གི་ཡོད་རེད། དེ་ལྟ་ཕྱོགས་ཅིག་གི་ཐོག་ནས། ཡིན་པ་ནི་ང་རའི་བསམ་ཚུལ་ག་རེ་ཡིན་ཟེར་ན། རང་བཙན་ཟེར་མཁན་དེ་རེ་བ་ཅིག་རེད། དེའི་ཐོག་ནས་ང་ཚོ་མགོ་ནས་ཡང་བསྐྱར་བསྐྱར་གསོ་བྱས་ནས་ང་ཚོའི་རྒྱལ་ཁབ་ང་རང་ཚོ་རང་གིས་སྐྱོང་ཡས་ཀྱི་རེ་བ་ཅིག་རེད། ང་རང་ཚོ་རང་གིས་སྐྱོང་ཡས་ཀྱི་དབང་ཆ་ལེན་པ་གཅིག་པུ་མ་ཡིན་པ། འདིའི་ནང་གི་དཔལ་འབྱོར། ཆབ་སྲིད། འཕྲོད་བསྟེན། ཁང་པ་རྒྱག་ཡ། ལམ་ཁ་བཟོ་ཡ། གློག་ཆུ། ཡུལ་སྐོར་སྤྲོ་འཆམ། གང་ཅིའི་ཐོག་ནས་ང་རང་ཚོ་རང་གི་རང་རྐྱ་འཕེར་བ་ཅིག་ང་ཚོ་བྱེད་ཀྱི་ཡིན་བསམ་ཡ་ཅིག་ཆབ་སྲིད་གཅིག་པུ་གི་ཐོག་ནས་དར་ཆ་བཙུགས་པ་ཙམ་གྱིས་རང་བཙན་འདི་མིན་པ། རང་ཁ་རང་གསོ་བྱེད་ཐུབ་ཡ་ཅིག་དང་རང་རྐྱ་འཕེར་བའི་ཐོག་ནས་བྱེད་ཐུབ་ཡ། འདི་མ་སོང་ན་ཁྱེད་རང་ཚོ་རྗེས་མ་རྗེས་མ་ན་ད་ད་ལྟ་ལས་ཀ་སྣ་མང་མང་པོ་བྱེད་ཀྱི་ཡོད་རེད། ད་ང་ད་ཅི་ད་ང་སུད་སི་ལ་ད་ལྟ་སླེབས་པ་ནས་བྱས་ནས་དུས་ཚོད་དེ་ཚང་མ་ལ་ཡིན་དེ་སྐད་ཆ་ཁྱེད་རང་ལས་ཀ་ག་རེ་བྱེད་ཀྱི། ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད། འགའ་ཤས་ཅིག་ཁྲོམ་རའི་ནང་ལ་འདུག་འགའ་ཤས་དཔལ་འབྱོར་འདི་འདྲའི་ནང་སླེབས་ཤག་འགའ་ཤས་ཞབས་ཞུ་གི་ལས་རིམ་སྣ་མང་མང་པོ་བྱེད་ཀྱི་འདུག་ག་ཅི། འཛམ་གླིང་ཁྱོན་ཡོངས་ནས་ལས་ཀའི་ཉམས་མྱོང་། སློབ་སྦྱོང་། ཤེས་ཡོན་ཉམས་མྱོང་སྣ་མང་མང་པོ་བྱས་ནས་ཨི་ཟི་རལ་གྱི་ལོ་རྒྱུས་ཅིག་ཡོད། ཨི་ཟི་རལ་སྔོན་མ་འཛམ་གླིང་ཁྱོན་ཡོངས་ཁ་འཐོར་རང་བཙན་ཐོབ་ཚར་བའི་ཤུལ་འཛོམས་ཡོད་པའི་འཛམ་གླིང་ཁྱོན་ཡོངས་ནས་ཆོས་རིག་གཞུང་སྐད་རིགས་ཚན་རིག་སློབ་སྦྱོང་ཚང་མ་མཉམ་དུ་འཛོམས་ཡོད་པའི་ཨི་ཟི་རལ་རྒྱལ་ཁབ་དེ་ཚགས་ཚུད་ཤོས་ཤིག་རེད། ད་ད་ལྟ་ཡིན་ནའི་ས་ཆ་ཆུང་ཆུང་ཡིན་པ་ཡིན་ནའི་ཚགས་ཚུད་པོ་ཞེ་པོ་ཅིག་ཡོད་དེ་ནས་འདི་འདྲ་ཅིག་བྱས་ཙང་འདི་འདྲ་ཅིག་བཟོ་ཡ་ལ་ང་ཚོ་བསམ་བློ་བཏང་བ་རེད་བསམ་གྱི་འདུག་ད་ང་རའི་ལྟ་ཕྱོགས་ག་རེ་ཟེར་ན། དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་ཟེར་ཡ་འདི་ད་ད་ལྟའི་གནས་སྐབས་ལ་ཨ་རི་ཡིན་ནའི་རེད། ཡོ་རོབ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། བོད་རང་བཙན་ལ་ཡང་ཐད་ཀར་རྒྱབ་སྐྱོར་བྱེད་ཡ་ད་ཕར་བཞག་ཁོ་རང་ཚོ་རྒྱ་ནག་མཉམ་དུ་ཚོང་ལས་རང་བྱས་ནས་ཁེ་ཕན་རང་སྒྲུབ་བསྡད་ཡ་གི་དུས་ཚོད་འདི་འདྲའི་གི་ཁག་པོ་གཅིག་ལ། ད་ཁོ་ཚོས་རང་བཙན་རག་མ་རག་ནས་ད་རྒྱ་མི་མཉམ་དུ་སྐད་ཆ་བཤད་ན་འགྲིག་གི་རེད་ལབ་པས་འདི་འདྲའི་ཅིག་ རྒྱབ་སྐྱོར་ཆུང་ཆུང་ཅིག་རག་ཡས་ཀྱི་ཆེད་དུ། ཨ་ནི་དབུ་མའི་ལམ་གྱི་རང་སྲིད་རང་སྐྱོང་འདི་ལབ། ཨ་ནི་རྒྱ་ནག་ཡིན་ནའི་ཨ་ནི་མེན་ག་ཚོད་སྤྲད་ཀྱི་མེན་ག་ཚོད་ལབ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་དང་། ཨ་ནི་ག་ནས་འདིའི་ཐོག་ནས་རང་བཙན་ནི་ཉུང་བ་ཅིག་བཤད་ཀྱི་ཡོད་སོང་ཙང་། ཁོ་ཚོ་ནི་གོང་དུ་མ་སོང་ན་ཅིག་ཆུང་བ་ཞིག་ཕོག་གི་སོང་ཙང་ཁོ་ཚོ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་ཨེ་འདྲ་ཅིག་ཞུས་རེད་བསམ་གྱི་ཡོད། ང་རང་ལྟ་སྟངས་འདི་འདྲ་ཞིག་ཞུས་རེད་བསམ་གྱི་ཡོད། དེ་སོང་ཙང་ཕུགས་རྒྱང་རིང་པོའི་གི་རེ་བ་འདི་དང་གནས་སྐབས་ཀྱི་ཇུས་འདི་འདྲ་ཅིག་བསམ་གྱི་ཡོད། བསམ་སྟངས་དང་འདི་འདྲ་ཅིག་དེ་སོང་ཙང་ང་ཚོ་ནང་ལོགས་ལ་ཡ་ཨ་ནི་ང་རྒྱ་གར་ཡིན། ཁོ་སྐྱོ་རེད་དེ་ཞེས་ལབ་མ་དགོས་པ་ལ་བསམ་སྟངས་དང་འདི་འདྲ་ཅིག་མཐོང་། ད་ང་ད་ལྟ་དཀའ་ངལ་ཅིག་ག་ཡོང་གི་རེད་ཟེར་ན། ད་ཅི་སྔོན་ཞུས་པ་ནང་བཞིན་རེད། དབུ་མའི་ལམ་ལངས་ཕྱོགས་འདིའི་གི་ཐོག་ནས་ཆབ་སྲིད་ཟེར་གི་འདུག་བ། འདི་རྒྱལ་བ་རིན་པོ་ཆེའི་བཀའ་རེད། གཞན་པ་ཚང་མ་ཨ་ནི་ག་རེ་དཔེར་ན་རང་བཙན་བཤད་པ་ཡིན་ན་འདི་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གི་ཡོད་རེད། འགལ་ཟླ་བཟོ་ཡ་རེད། ཧ་ལམ་ང་ཚོ་ཅིག་བདུད་རུ་བྱེད་པའི་ནང་བཞིན་བཟོ་ཡ་འདི་འདྲས་ཅིག་འདི་ཆབ་སྲིད་ཟེར་གི་ཡོད་རེད། འདི་བྱེད་མཁན་དང་བཤད་མཁན་བྱེད་རོགས་སོ་སོ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་གི་ཉེ་པོ་ཡོད་པའི་གི་རྣམ་པ་སྟོན་ཡ་ཆེད་དུ་ཨ་ནི་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་དེ། ཨ་ནི་གཞོན་ནུ་བོད་གཞོན་ལྷན་ཚོགས་ཡིན་པའི་ནས་ཨ་ནི་ཁ་ཐོར་ཕྱིན་བྱས་ཡན་ལག་བརྒྱད་ཅིག་ཁ་ཁ་ཆགས། ད་ཁ་ཁ་ཆགས་ནི་ད་ཉེ་དུས་ད་ལྟ་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་གཞིས་ཆགས་ཁག་ལ་ཕར་ཕྱིན་བྱས་ད་ཚུར་བསྐྱར་གསོ་བྱས་ནས་ཚུར་རང་ཚོ་ལོག་ཡ་ཐབས་ཤེས་བྱས་བྱས་སྦེལ་ཀོབ་ལ་ཡ་དོན་དག་གྲུབ་ཚར། ཚུར་ལོག་ཚར། ཧུན་སུར་ལ་ཚུར་ལོག་ཚར། སྦེལ་ཀོབ་མོན་གྷོ་གཞིས་ཆགས་ཚུར་ལོག་ཡོད། སྦེང་ལོར་ལོག་བསྡད། ལ་དྭགས་ལོག་བསྡད། ནས་ད་ལྟ་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ང་རའི་གཞིས་ཆགས་ད་ལྟ་ཚུར་ལོག་རྒྱུ། ག་ནས་ཕ་གི་ནང་ལོགས་ལ་ཡ་འགྲེལ་བརྗོད་ག་རེ་བྱས་ཡོད་རེད་ཟེར་ན། དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ན་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་མ་བརྩི་མཁན་རེད་ལབ་ནི་འདི་འདྲའི་གི་སྐད་ཆ་ཅིག་བཤད་བཞག་ད་མི་མང་ཆེ་ཆབ་སྲིད་ཀྱི་ཐོག་ནས་འདི་མ་རེད་འདི་རེད་ཟེར་བྱས་ཀ་ནས་ང་ཡི་ད་རྒྱུ་མཚན་བཀོད་བྱས་ལབ་ཀྱི་ཡོད། མི་མང་ཆེ་འདི་བྱེད་ཀྱི་མ་རེད། ཤེས་ཀྱི་མ་རེད། འདི་ཡིན་པ་སོང་ཙང་ད་ཕ་གི་ནང་ལ་ཡ་ཞེད་སྣང་འདྲ་ཅིག་བསྐུལ་བཞག་རང་བཙན་བཤད་ན་རྒྱལ་བ་རིན་པོ་ཆེའི་བཀའ་འགལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་འགལ་མཉམ་དུ་འགྲོ་གི་ཡིན་པ། ང་ཚོ་མཉམ་དུ་དབུ་མའི་ལམ་རྩོད་ཀྱི་ཡིན་པ་ཟེར་བྱས་ཨེ་འདྲས་ཅིག་ཞེད་སྣང་བསྐུལ་ཅིག་བཞག་ཡོད། འདི་ད་ལྟ་ཡིན་ནའི་འགྲོ་བསྡད། ད་ལྟ་ང་ཚོའི་གཞིས་ཆགས་འདི་ད་དུང་ད་རང་འགྲོ་བསྡད། ཡག་པོ་ཅིག་མི་ཞིག་བསམ་བློ་བཏང་། བོད་པ་དཀྱུས་མ་ཅིག་བསམ་བློ་བཏང་ཡིན་ན་དེ་དབུ་མའི་ལམ་དང་རང་བཙན་སྐད་ཆ་མ་རེད། བོད་པའི་བོད་རྒྱལ་ཁབ་མི་རིགས་ལ་ཡ་ཡག་ག་ག་རེ་བྱུང་ནའི་འགྲིག་གི་ཡིན་བསམ་མི་མང་ཆེ་ད་རང་བསམ་བློ་བཏང་མཁན་ཅིག་རེད། ཡིན་ནའི་དབུ་མའི་ལམ་གྱི་ཆབ་སྲིད་ཟེར་དེ་འདི་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཡ་དབྱེ་འབྱེད་བྱེད་ཡ་གཙོ་བོ་དེ་འདི་གི་ཅིག་བྱས་ཙང་འདི་འདྲའི་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་པ། འདིའི་ཐོག་ནས་ང་ཚོ་ད་ང་ཚང་མས་ཀྱི་བསམ་བློ་བཏང་ནས་བསམ་བློ་ཐོག་ང་ཚོ་ལངས་ཕྱོགས་ག་རེ་ཟིན་གྱི་ཡོད་ནའི་དམངས་གཙོ་ཡོད་ནའི་རྒྱལ་ཁབ་མི་རིགས་དོན་དག་ལ་བསམ་བློ་བཏང་ཡོད་ན། ངས་ད་ཅིག་ཚད་ཟིན་ད་གཞུང་གཅིག་བསམ་བློ་བཏང་ཡོད་ནའི་རེད། ཆབ་སྲིད་རང་ཕྱོགས་བསམ་བློ་བཏང་ཡོད་ནའི་རེད། སོ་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 དྲང་པོ་བྱས་ནས་ངས་འདི་བོད་རྒྱལ་ཁབ་དང་མི་རིགས་རང་གི་དོན་དག་ཡིན་ཅེས་ཅེས་བསམ་གྱི་ཡོད་ན། ཨ་ནི་ག་རེ་བྱས་ནས་ནོར་གྱི་མ་རེད། ལབ་ཡས་དེ་བོད་རྒྱལ་ཁབ་དང་མི་རིགས་ལ་རྒྱལ་བ་རིན་པོ་ཆེ་ལ་མང་པོ་ཞིག་ལབ། བྱེད་ཡག་དེ་སོ་སོའི་གི་ཤོག་ཁག་འདྲ་བོ་ཅིག་ཡང་ན་སོ་སོ་གི་ཁེ་ཕན་གྱི་ཐོག་ནས་ཅིག་ད་ཅིག་ཞུ་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བཀའ་ཞེ་པོ་ཅིག་བརྩི་གི་ཡོད་པའི་གི་རྣམ་པ་སྟོན་ཡ་ཅིག་བྱེད་ཀྱི་ཡོད་ན་འདི་ཆབ་སྲིད་རེད། ད་ཆབ་སྲིད་དོ་ཤོས་དེ་སྤྱི་ཚོགས་སྐོར་དཀྲུག་འདུག་ཨོ་འདི་འདྲའི་མ་བྱས་པ་བྱས་ནས་རྒྱལ་ཁབ་མི་རིགས་རང་ལ་བསམ་བློ་བཏང་དགོས་བྱེད་ཟེར་བྱས། ཨོ་འདི་ཡིན་ཞུ་ཡ་དེ། ཐུགས་རྗེ་ཆེ། ཉི་མ་2008ལ་ཡང་ཐེངས་ཚོད་ལ་དེ་ཕེབས་པའི་སྐབས་ལ་ཨ་ནི་སེམས་ལ་ཟུག་པོ་དཀའ་མོ་ཞིག་གནང་སོང་། དེ་ག་རེ་གསུངས་ཟེར་ན། ཨ་ནི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྱེད་རང་ད་དེ་ལས་འགུལ་སྤེལ་དེ་ངའི་ཨེག་ཊི་བི་སི་ཊི་རེད་བ། དེ་དུས་ཙམ་པ་ད་ཁྱེད་རང་གིས་ཁ་ཤས་བཀའ་འདྲི་ཞུ་བའི་སྐབས་ལ་དེ་གསུངས་སོང་། ངས་འདི་ནང་ལ་ལས་འགུལ་འདི་ནང་ཞུགས་བསྡད་ཡོད་དུས་ཙམ་པ་ལ་རེ་བ་དེ་ག་དུས་ནས་ངས་མཐོང་གི་འདུག་ཨ་ནི་ང་ཚོ་སྤྱིར་བཏང་མི་མང་བོད་པ་དང་ད་གུང་སེང་ལས་ཀ་བྱེད་དུས་ལས་ཀ་བྱེད་ཡང་ལོ་ལ་བདུན་ཕྲག་གསུམ་བཞི་གུང་སེང་བཏང་བསྡད་ན་ཨ་ནི་ཁོ་རེ་བ་མེད་པ་བཟོ་འདྲ་ཅིག་རེད་ཟེར་ནས། དུས་ཚོད་དུ་ཁྱེད་རང་སྒེར་ཆགས་པ་ཡིན་ན་ཨ་ནི་རེ་བ་དཔེ་ཆུང་མཐོང་གི་འདུག་བསམ། འདི་དེ་ཆེན་པོ་ཡོད་མ་ཟད་ཉེ་པོ་ཞིག་མཐོང་གི་འདུག་གསུངས་སོང་། ད་ལན་དེ་ཕེབས་པའི་སྐབས་ལ་ཁ་ཚ་ཀུ་སྟ་ལགས་ཨ་ནི་ཡང་བཀའ་མོལ་དེ་དཔེ་ཟུག་པོ་ཞིག་རང་དབང་ཟེར་མཁན་དེ་ཨ་ནི་ རྒྱ་ཆེ་ས་ཅིག་དང་ཆུང་ས་དམའ་ས་སོ་སོ་སྒེར་གྱི་ཆ་ནས་རང་དབང་གཉིས་འདི་གཉིས་དེ་ཅིག་གསུངས་སོང་། འདི་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་ངའི་དྲི་བ་འདི་འདི་ཡིན། ཚེ་རིང་ལགས་ཅིག་ཡིན་ན་རྒྱ་གར་ལ་ཡ་སློབ་གྲྭ་ཁག་དང་ཀོ་ལེཇ་དང་རྒྱ་གར་མི་སེར་ནང་ག་ལ་གང་འཚམ་ཅིག་ད་འབྲེལ་བ་ཞིག་ཕར་ཚུར་གནང་བསྡད་ཡོད་རེད་བ། ཨ་ནི་འདི་གནང་བསྡད་པའི་སྐབས་ལ་ཡ་ང་རང་ཚོ་ལ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་དང་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་80་ལྷག་ཙམ་བགྲེས་པོ་ཆགས་ཚར། ད་སྔོན་མ་ནང་བཞིན་མཛད་ཀྱི་ཡོད་མ་རེད། སྔོན་མ་ཡིན་ན་རྒྱལ་སྤྱིའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ཡང་ཕ་རོན་ཊི་ལའིན་སྐབས་ལ་ཕེབས་དགོས་རེད་བ། བོད་དོན་སྐོར་སྐྱབས་མགོན་རིན་པོ་ཆེ་ཕེབས་པའི་ཞོར་ལ་བོད་དོན་དེ་འདི་ནང་བཞིན་ལ་ཅིག་སྐད་ཆ་ཅིག་གླེང་དགོས། ཆབ་སྲིད་ཀྱི་ལས་བྱེད་རྣམས་དང་དེ་འདྲའི་དེ་ཚོ་ནང་ལ་ཡ་བཀའ་མོལ་ཕེབས་དགོས་རེད། ཚགས་པར་དང་ག་བ་ག་ས་བརྙན་ཐུང་དང་ག་བ་ག་ས་ཕེབས་དགོས། ད་ལན་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཚར་དེ་མེད་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་གར་ལ་ད་སྔོན་མ་ནས་དེ་འདྲའི་ཧ་ལས་དེ་འདྲ་ཡོད་མ་རེད། དེ་འདྲ་ཕྱི་རྒྱལ་ཁག་ལ་སྐྱབས་མགོན་ཕེབས་པ་ནང་བཞིན་རྒྱ་གར་ལ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་འདི་ག་ས་དཔེར་ན་ཕྱི་རྒྱལ་ཁག་ལ་སྐྱབས་མགོན་རིན་པོ་ཆེ་པབ་ལིག་ཊོག་གནང་བ་ནང་བཞིན་རྒྱ་གར་ནང་དེ་ཧ་ལམ་དེ་ཡོད་མ་རེད། ད་ང་རང་ཚོ་ད་གནང་ཐུབ་མཁན་རེ་ཟུང་ཡོད་རེད། ད་ཚེ་རིང་ལགས་རྒྱ་ནག་ནས་འདི་འདྲའི་སློབ་གྲྭ་ཁག་དང་དེ་འདྲའི་ནང་ལ་འདུག་ས་འགྲོ་ས་ལམ་ཁ་ཅིག་ཡོད་རེད། འདི་ནང་ཚོར་བ་ག་འདྲ་རེད་འདུག་དེ་འདྲའི་དམིགས་བསལ་གྱི་ད་ལྟ་ང་ཚོ་གི་གནས་སྟངས་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་ཕེབས་ཚར་ན་ཨ་ནི་རྒྱ་གར་ནང་ལོགས་ལ་ང་ཚོ་གི་སྒྲིག་འཛུགས་དང་གཞུང་རྒྱ་གར་གཞུང་གིས་ང་ཚོ་ད་ལྟ་བར་དུ་ང་ཚོ་ལ་འདུག་ས་འདི་ང་ཚོ་ལ་བཙན་བྱོལ་གྱི་ལྟ་སྟངས་འདི་ལ་འདི་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་མ་འོངས་པ་ལ་འདི་ག་འདྲ་འདི་ཅིག་གསུང་རོགས་གནང་། གཉིས་པ་འདི་གལ་ཆེན་པོ་ཞིག་ཡིན། དཔེར་ན་ང་ཚོ་ད་ལྟ་མང་པོ་ཅིག་འདི་སྤྱི་འཐུས་གྲོས་ཚོགས་ད་དེ་རིང་དཔེ་གསལ་པོ་སོང་ཟེར་ན་འདི་ཡག་པོ་ཞིག་མི་མང་གི་བསམ་ཚུལ་ག་རེ་ཡིན་པ་འདི་གཞུང་ལ་འདི་ལན་ཟེར་ལ་འདི་མཐོང་རེད་ལ་འདི་དངོས་ཡོད་གནས་ཚུལ་རང་རེད། མི་མང་ནང་ལ་བསམ་ཚུལ་ཕྱོགས་ཁག་ཆེན་པོ་གི་འཐེན་འཁྱེར་ཡོད་པའི་རྐྱེན་གྱིས་གྲོས་ཚོགས་ནང་ལ་ད་ང་ཚོ་སྐུ་ཚབ་བཏང་བཞིན་འདི་ནང་ལ་ད་ག་ནང་བཞིན་སླེབས་ཀྱི་འདུག་བ། དེའི་སླེབས་པའི་ཞོར་ལ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་གཞུང་དང་འཛིན་སྐྱོང་ནང་ལ་ད་ག་ནང་བཞིན་གྱི་བརྡབ་གསིག་ཐེབས་ཡོད་རེད། འདི་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་རྒྱ་གར་ཕྱི་རྒྱལ་ཁག་ལ་ཡ་འཚར་ལོངས་བྱེད་མཁན་གཞོན་སྐྱེས་ནང་ལོགས་ལ་འདི་ཧ་ལམ་ཡོད་མ་རེད། དེ་འདྲའི་གི་འཐེན་འཁྱེར་དེ་ཤུགས། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་དམིགས་ཡུལ་བོད་འཐབ་རྩོད་རང་དབང་བསྐྱར་གསོ་ཆེད་དུ་ང་ཚོ་གི་སྒྲིག་འཛུགས་འདི་ལ་ང་ཚོ་དམངས་གཙོ་གི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་གསོལ་རས་གནང་བཞིན་པའི་འདི་ཡི་ལམ་ཐོག་ནས་ང་ཚོ་བཀའ་མོལ་རང་དབང་ཐོག་ནས་མང་པོ་ཞིག་གནང་དགོས་རེད། ད་ག་ནང་བཞིན་ལག་ལེན་བསྟར་དགོས་རེད་བ། འདིའི་ལམ་ལུགས་འདི་ལ་ཧ་ལམ་ད་ཕལ་ཆེར་ད་འགྱུར་བ་མེད་པ་བཟོ་འདྲ་ཅིག་ཡིན་དུས་ཙམ་པ་ད་ང་ཚོ་ང་རང་སྒེར་གྱི་ཐོག་ཅིག་ནས་ཡང་སྐད་ཆ་ཁ་ཤས་དེ་འདྲ་ཞིག་བཤད་བྱུང་སོ་སོ་ནང་ལོགས། ད་ཧ་ལམ་རྒྱ་གར་ལ་སློབ་གྲྭ་གཏོང་འགྲོ་གི་རེད། ད་ནང་སྒྲིག་འཛུགས་དེ་གཞིས་ཆགས་ཁག་གཏོང་འགྲོ་གི་རེད། ད་ལྟ་ཁྱེད་རང་གི་ད་འདི་ཀོ་ལེ་གྷལ་ད་ལྟ་འདི་དཔེ་མ་ཐོས་ཁག་ཡོད་མ། ད་རྒན་གོག་ད་དངོས་གནས་ཞེ་དྲག་བསམ་ཤེས་བྱས་ད་དཔེ་ད་ནུས་པ་འགྲོ་ཚུགས་ཧ་ལམ་རྫོགས་ཚར། ད་ཡིན་ནའི་འདི་ལས་གལ་ཆེ་བ་ག་མཐོང་བ་ལ་བཙན་བྱོལ་ད་ཡུ་རོབ་དང་ཨ་རི་དང་དེ་བ་ལ་ད་མི་འབོར་བོད་པ་མང་ག་ལ་ག་ཚོད་ཅིག་ཕེབས་ཚར་བ། འདི་ནང་ལོགས་ལ་གཞོན་སྐྱེས་མང་པོ་ཞིག་དཔེར་ན་སུད་སི་ནང་ད་ང་གཞན་པ་ཞེ་དྲག་ཞུ་ཤེས་མེད་དེ། ཡུ་རོབ་ནང་དང་སུད་སི་ནང་ལོགས་ཀྱི་གཞོན་སྐྱེས་ནང་ལོགས་ལ་ཧ་ལམ་འདི་ཆོས་ལུགས་ཆོལ་ཁ་ཆོས་ལུགས་དང་དེ་འདྲའི་དང་དེ་ཞེ་དྲག་ཡོད་མ་རེད། དེ་ལ་ཤུགས་ཆེན་པོ་ག་རེ་ཡོད་ལབ་ན་ལངས་ཕྱོགས་ཀྱི་ཆ་ནས་ད་ལྟ་དབུ་མའི་ལམ་དང་རང་བཙན། དམིགས་བསལ་གྱི་རང་བཙན་དང་དེ་འདྲའི་སྐོར་དེ་ཤུགས་ཆེ་རེད་བ། དེ་འདྲའི་གང་ཁོ་ཉེ་པོ་ཞིག་ཡིན་དུས་ཙམ་པ་ལ་མ་འོངས་པ་ལ་ལངས་ཕྱོགས་ང་ཚོ་སྤྱི་འཐུས་ཡིན་ནའི་འདྲ་ལངས་ཕྱོགས་ག་རེ་ཡིན་དེ་འདྲའི་ཐོག་ནས་ཡར་ཅིག་ཡང་ན་གྲོས་ཚོགས་ཡིན་གཅིག་མིན་གཅིག་ཕ་གིའི་ནང་ཚོགས་བསྡད་དགོས་མ་རེད། གྲོས་ཚོགས་ཀྱི་སྐུ་ཚབ་དང་དེ་འདྲའི་ནང་ལ་ཡོད། ཉི་མ་བར་སྐབས་ཅིག་སྐད་ཆ་བྱུང་བ་རེད། གཞོན་ནུ་གི་ཡང་སྐུ་ཚབ་གྲོས་ཚོགས་ནང་སླེབས་དགོས་རེད་ཟེར་ནས་ད་ད་ལྟ་བར་དེ་ཅི་བྱུང་བ་མེད་པ། འདི་བྱུང་བའི་སྐྱོན་གཅིག་ཡོད་རེད། ད་འདི་ཞུས་དོན་ཆོག་ཡོད་པ། དེ་ནས་འདི་ང་ཚོ་ད་དཀའ་ངལ་ཆེ་ཤོས་ག་རེ་བྱུང་འདུག་ན་ད་ལྟ་སྡེ་བ་གཞོན་སྐྱེས་དེ་ཚོ་གི་སོ་སོ་གི་ལས་འགུལ་ནང་འབྲེལ་བ་བྱ་རེད། ཅིག་ནུས་པ་མཉམ་སྤུངས་བྱས་ཡོད་རེད་ཡ། ད་དཔེར་ན་ང་ཚོ་གི་ཌེ་མོ་ཀེ་རེ་དམངས་གཙོ་གི་སྒྲིག་འཛུགས་ཁོ་རང་འདི་ཚོ་སྡེ་བ་ལ་སླེབས་ཐུབ་ཡ་རེད། དཔེར་ན་གྲོས་ཚོགས་ནང་ལ་སྐུ་ཚབ་གནང་ཐུབ་ཡ་དང་དེ་འདྲའི་ཐོག་ལ་ད་དེ་འདྲའི་ཐོག་ལ་ཁྱེད་རང་ད་ཅིག་དེ་ཅིག་ལམ་སྟོན་བྱས་ན་གསུང་རོགས་ཞེས་ཞུས་ཡོད། འོ་ཐུགས་རྗེ་ཆེ། ད་ངས་དབང་དང་དེ་གསལ་པོ་ཞེ་དྲག་ཞུ་ཆོག་ལགས་སོ། འདི་ནང་དུ་ཁྱུག་ཞུས་ཆོག་དེ་ད་ལན་དེ་དྲི་བ་གཞུང་ཤོག་དུས་ཚོད་རྐྱེན་གྱིས་དྲི་བ་གཞུང་ཤོག་དེ་རེད་ཤག་ནས་དྲི་བ་དང་ལན་ཙམ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་འདི་དྲི་བ་གཅིག་ནང་ལ་ཡང་འདི་རེད་ཤག་ད་ལྟ་རྒྱ་གར་ནང་ལ་ཨ་ནི་རྒྱ་གར་གཞུང་དང་མི་མང་གིས་བོད་པའི་སྤྱི་ཚོགས་ལ་ཡང་ལྟ་སྟངས་ག་འདྲ་ཅིག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་བྱས་ཆབ་སྲིད་རང་གི་ཅིག་རང་དབང་དེ་ཚོ་ཉུང་བ་ཡོད་པའི་དུས་ཚོད་འདི་འདྲ་ཅིག་ལ་ རྒྱ་གར་གཞུང་དང་མི་མང་གི་ལྟ་ཕྱོགས་ག་འདྲས་ཡོད་རེད། མ་འོངས་པ་འགྱུར་ལྡོག་ག་འདྲས་འགྲོ་ས་རེད་བསམ་བསམ་དེ་འདྲའི་དྲི་བ་ཞིག་ཟེར། ཨ་ནི་གཅིག་ད་ལྟ་རེ་བ་སྐོར་ལ་ཡང་སྐད་ཆ་ཞིག་བཤད་སོང་། སྔོན་མ་2008ཀྱི་སྤྱི་ཟླ་12ནང་ཡིན་པ་ཡིན་ང་དེ་ཡོང་ཡ་དེ། ད་ཅི་སྐལ་བཟང་ལགས་སོང་ཚོགས་ཁང་དེར་བསྡད་རེད། ཚོགས་ཁང་དེར་སྐད་ཆ་བཤད་སོང་། ང་ད་ཚོགས་ཁང་དེ་བརྗེད་བརྗེད་བརྗེད་ཤག་རྣམ་པ་དེ་འདྲའི་ཚོགས་ཁང་དེ་འདྲའི་གི་རྣམ་པ་ཡོད་ཅིག་ང་བརྗེད་བརྗེད་ཤག་ང་བརྗེད་འདིའི་ནང་ཡ་འདི་སྐབས་ལ་2008ཀྱི་རྒྱལ་སྤྱིའི་རྩེད་འགྲན་རྩེ་ཚར་ཚར་རེད། སྤྱི་ཟླ་8པའི་ནང་ཚར་རེད། ང་ཚོ་ད་ཁྱེད་རང་ཚོ་སུད་སི་ལ་དཀའ་ལས་རྒྱག་རེད། ང་ཚོ་སྐར་མ་10ལ་ང་ཚོ་འདི་གོམ་བགྲོད་འགྲོ་ཡག་གི་འདི་ནས་པར་རྒྱག་མཁན་དང་འདི་གནས་ཚུལ་མཁོ་སྒྲུབ་བྱེད་མཁན་དང་འདི་སྐར་མ་10ལ་ང་ཚོ་མཉམ་དུ་ཡོད་རེད། བོད་ལ་འགྲོ་ཡག་གི་ང་ཚོ་མི་400ཙམ་ཞིག་གོ་ཉི་མ་རྟག་པར་གོམ་པ་བརྒྱབ་ནས་ཟླ་བ་3ཙམ་ཞིག་དཀའ་ལས་བརྒྱབ་ཅིག་བོད་ལ་འགྲོ་མཁན་ཟེར་ལས་འགུལ་སྤེལ། ད་འདི་ལས་ལྷག་གཙོ་བོ་བོད་རང་ནང་ལོགས་ལ་ངོ་རྒོལ་སྐད་འབོད་བྱས་ནས་མི་500ལྷག་ཙམ་ཅིག་སྲོག་ཕྱིན་ཡོད་རེད། མི་10000ཙམ་ཅིག་གི་འཛིན་བཟུང་བཀག་ཉར་ཨ་ནི་རྡུང་རྡེག་ཕོག་བསྡད་ཡོད་རེད། མི་15000ཙམ་ཅིག་ཨ་ནི་གཞུང་གིས་ཨ་ནི་དྲི་རྩད་བྱས་པ་དང་སུན་པོ་བཟོས་པ་དང་ཨ་ནི་ལྟ་སྲུང་བྱས་པ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། ཨ་ནི་འདི་ལས་ལྷག་ག་ཅིག་འདི་ཁོ་རང་ཚོའི་སྤུན་ཀྱག་ཕ་མ་བཙོན་ཁང་ནང་ཚུད་པ། སྲོག་ཕྱིན་པ། ཁ་ཅིག་མི་བོད་ཁྱོན་ནང་ལ་ཡ་ད་ད་ལྟ་བར་དུ་བྱུང་མ་མྱོང་བའི་རྒྱལ་ཕམ་ཆེན་པོ་ཅིག་བྱུང་རེད། འདི་བྱུང་རེད། རྒྱལ་སྤྱིའི་རྩེད་འགྲན་རྩེ་རེད། དོ་སྣང་ག་རེ་བྱུང་ཟེར་ན་རྒྱལ་སྤྱིའི་རྩེད་འགྲན་རྩེ་བའི་སྐབས་ལ་ཡང་ང་ཚོ་ངོས་ནས་ག་ཚོད་མང་ག་ཚོད་ཤུགས་རྒྱག་ཡོད་ནའི་རྒྱལ་སྤྱིའི་ནང་ལོགས་ནས་རྒྱ་ནག་ལ་ཡ་ལྟ་ཕྱོགས་དེ་རང་འཇགས་རེད། རྒྱལ་སྤྱིའི་ནང་ལོགས་ནས་སྲིད་འཛིན་སྲིད་བློན་རྒྱ་ནག་གི་རྒྱལ་སྤྱིའི་རྩེད་འགྲན་གྱི་དབུ་འབྱེད་མཛད་སྒོ་ལ་སྲིད་འཛིན་སྲིད་བློན་160ལྷག་ཙམ་ཅིག་ལོ་180ལྷག་ཙམ་ཅིག་ཕ་གི་ལ་ཡ་མཛད་སྒོ་ལ་བཅར་བ་རེད། འདི་2008ཀྱི་གནས་ཚུལ་རེད། ད་ད་ལོ་2022ཕྱི་ཟླ་2པའི་ནང་ལོགས་ལ་ཡ་དགུན་དུས་ཀྱི་རྩེད་འགྲན་ཕ་གི་ཚུགས་པའི་སྐབས་ལ་གཅིག་ནས་ད་ད་ལྟ་ད་རྒྱ་ནག་གི་ཐོག་ནས་མི་ཞེ་དྲག་འགྲོ་ཡོད་མ་རེད་ཟེར་གྱི་འདི་བཤད་ཀྱི་ཡོད་རེད། ཡིན་ནའི་རྒྱལ་སྤྱིའི་ནང་ལོགས་ནས་སྲིད་འཛིན་སྲིད་བློན་ཕར་འགྲོ་ཡི་དེ་30་སོ་གྲངས་ཤིག་མ་གཏོགས་བྱུང་མི་འདུག་བ། འདི་ག་ཚོད་ཁྱད་པར་ཆེན་པོ། འདི་གི་འགྱུར་ལྡོག་འགྲོ་ཡ་འདི་ལོ་གཉིས་ནང་འགྱུར་ལྡོག་ཕྱིན། རྒྱ་ནག་གི་དུས་ཚོད་འདི་2019གི་ལོ་མཇུག་སྤྱི་ཟླ་12ནས་འགོ་ཚུགས་ནས་རྒྱལ་སྤྱིའི་ནང་ཁྱབ་པའི་དེ་སྤྱི་ཟླ་3པའི་ནང་། སྤྱི་ཟླ་2པ་3པའི་ནང་། བྱས་ཙང་ལོ་གཉིས་ནང་ལོགས་ལ་ཡ་རྒྱ་ནག་དང་རྒྱལ་སྤྱིའི་ནང་འགྱུར་བ་དེ་ཞེ་པོ་ཅིག་གི་ཁྱད་པར་ཕྱིན་སོང་། རྒྱ་ནག་ལ་ཡིད་ཆེས་མ་བྱས་པར་རྒྱ་ནག་དང་པོ་བྱེད་ཡག་ཚོང་འབྲེལ་གྱི་ཐོག་ནས་དམག་དོན་གྱི་ཐོག་ནས་ད་དུང་རྩེད་འགྲན་གྱི་ཐོག་ནས་ད་ནི་ཨུ་རུ་སུ་གི་དམག་རྒྱབ་པའི་ཐོག་ནས་རང་བཞིན་གྱིས་རྒྱ་ནག་ལ་ཡ་ད་དུང་དང་པོ་མང་ཡོང་ཡ། དེ་འདྲའི་ཅིག་འགྱུར་བ་དེ་འདི་ཡིན་དུས་ང་ཚོ་ལ་རེ་བ་ཏན་ཏན་ཤུགས་ཆེ་རུ་ཕྱིན་ཏེ་ད་ཁ་ཡོད་ལག་ཡོད་རེད། དེ་སྔོན་མ་ཡིན་ན་ད་ང་རང་ཚོ་རང་ངོས་ནས་སོ་སོའི་རང་གི་ཐོག་ནས་ཅིག་སེམས་ཤུགས་འཕར་མ་ཡོང་ཡ་དང་གཞོན་སྐྱེས་སློབ་གསོ་སྤྲད་ཡ་དང་། རིག་གཞུང་གཅེས་འཛིན་བྱེད་ཡག་གི་ཐོག་ནས་སོ་སོ་དྲག་པོ་བཟོས་ནས་རེ་བ་ཅིག་བསྐྲུན་དགོས་རེད། ད་ད་ལྟ་སོ་སོ་ནང་ལོགས་ནས་རེ་བ་བསྐྲུན་པ་མ་ཚད་རྒྱལ་སྤྱིའི་ནང་ལོགས་ལ་ཡང་རྒྱ་ནག་དང་རྒྱལ་སྤྱིའི་ནང་གི་ཚོང་དཔལ་འབྱོར་ཆབ་སྲིད་དམག་དོན་གང་ཅིའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་འབྲེལ་བ་སྐྱོ་རུ་ཕྱིན་པ་དང་། རྒྱ་ནག་ཡིན་པ་ཡིན་ནའི་ད་གཟབ་གཟབ་མ་བྱས་ན། ཨ་ནི་གཅིག་པོ་ལྷག་ཡག་གི་ཉེན་ཁ་ཡོད་དུས་ཚོད་འདི་འདྲ་ཞིག་སླེབས་ཏེ། དེ་མིན་སོང་ཙང་རང་བཞིན་གྱི་འཐབ་རྩོད་ལ་ཡང་ཨ་ནི་རེ་བ་མང་བ་ཡོད་པའི་གི་གནས་བབ་འདི་འདྲ་ཞིག་སླེབས་བཞག་ཟེར་བྱས་འདི་འདྲ་ཞིག་གསལ་པོ་ཞིག་ཞུ་ན་བསམ་སོང་། ཡང་ང་ཚོ་རེ་བ་ལབ་པའི་སྐབས་ལ་ང་རང་ནང་ལ་ཅིག་སེམས་ཤུགས་སྤར་གྱི་ཡོད་ཅིག་མཐོང་གི་འདུག་དངོས་ཡོད་ཀྱི་གནས་སྟངས་སྐོར་ལ་ཁུངས་སྐྱེལ་ཅིག་ཞུ་དགོས་ད་འདི་ཅིག་ད་རྒྱ་གར་གཞུང་དང་མི་མང་གིས་ཨ་ནི་བོད་པའི་འཐབ་རྩོད་ལ་ག་འདྲ་ཞིག་ལྟ་གི་འདུག་ཟེར་ལབ་པའི་སྐབས་ལ་ཡང་2020གི་སྤྱི་ཟླ་6པའི་ཚེས་15ལ་རྒྱ་གར་གྱི་དམག་མི་རྒྱ་མིའི་དམག་མི་གིས་བསད་པ་ནས་བྱས་ནས་རྒྱ་གར་ནང་ལོགས་ལ་ཡང་རྒྱ་ནག་ལ་འཁོན་འཛིན་ཤུགས་ཤུགས་ཤུགས་སླེབས་འདུག་སྔོན་མ་ཡིན་ནའི་རྒྱ་ནག་གི་རྒྱལ་དར་དམར་པོ་དེ་བོད་པས་མེ་སྲེག་བཏང་བ་རེད། འདིའི་ལོ་ལ་རྒྱ་གར་རང་གི་རྒྱལ་དར་རྫུན་མ་བཟོས་ནས་ཁྲོམ་གཞུང་གི་ལ་མེ་སྲེག་བཏང་ཡས་དེ་རྒྱ་གར་རང་གིས་བྱས་ཏེ་ཐེངས་དང་པོ་བྱུང་ཡོད། འདི་འགྱུར་ལྡོག་ཅིག་འདི་ནས་སྤྱི་ཟླ་8པའི་ནང་བོད་པའི་དམག་མི་ཅིག་སྲོག་ཕྱིན་ནས་རྒྱ་གར་གྱི་སྲུང་སྐྱོབ་ཀྱི་ཆེད་དུ་སྲོག་ཕྱིན་ནས་སྲོག་ཕྱིན་པ་མ་ཚད་བོད་པའི་དམག་མི་རང་གིས་རྒྱ་གར་གྱི་ས་ཤོར་བའི་གི་རི་ཕུང་མཁན་ལྔ་དྲུག་ཅིག་ཚུར་རྩིས་ལེན་ཐུབ་པའི་གི་གནས་ཚུལ་བྱུང་བ་སོང་ཙང་རྒྱ་གར་ལ་ཡང་དམག་ཕམ་པའི་སྐབས་ལ་སྤོབས་པ་བྱེད་ཡ་དེ་བོད་པའི་དམག་མིས་བཟོས་པ་སོང་ཙང་རྒྱ་ རྒྱ་གར་ཁྱོན་ཡོངས་ལ་ཡ་ད་ལྟ་བར་དུ་བཤད་མ་མྱོང་བ་ཁྱབ་བསྒྲགས་བྱེད་མ་མྱོང་བའི་གི་ཨ་ནི་བོད་པའི་མིང་སྐད་གྲགས་ཆེན་པོ་ཆགས་ཡོད། བྱས་ཙང་དེང་སང་ང་ཚོ་རྒྱ་གར་ནང་ཕྱིན་པའི་སྐབས་ལ་ཡ་ओ हम टूटू वो टिबेटन फौजी ना हम वो लोग हैं ལབ་ཡ་གི་དེ་འདྲས་ཀྱི་ཁ་ལོ་སྤོབས་པ་བྱེད་ཡ་གི་གནད་དོན་དེ་འདྲས་ཅིག་འགྱུར་བ་ཅིག་དེ་འདྲས་ཅིག་ཕྱིན་འདུག་གང་ཅི་ག་རེ་ཡིན་མིན་ནས་རྡོག་རྡོག་བཤད་ས་ག་རེ་ཟེར་ན། རྒྱ་མི་རྒྱ་ནག་དང་རྒྱ་གར་བར་ལ་ཡ་གཅིག་ནས་དགྲ་ཆགས་བསྡད་ཡོད་རེད། གཉིས་ནས་དོགས་ཟོན་བྱེད་ཡ། འདི་འདྲས་ཡིན་པ་སོང་ཙང་རང་བཞིན་གྱིས་བོད་པའི་གནས་ཚུལ་འདི་ཕ་གི་ནང་ཆབ་སྲིད་ཀྱི་ཐོག་ནས་ཨ་ནི་གནད་དོན་གལ་ཆེ་ཅིག་འདི་འདྲས་ཅིག་ཆགས་བསྡད། འདི་ཡིན་པ་སོང་ཙང་བོད་པའི་བཙན་བྱོལ་གཞུང་རྒྱལ་བ་རིན་པོ་ཆེ་ལ་གུས་བརྩི། ཨ་ནི་བོད་པ་འབུམ་གཅིག་ཅིག་ཕ་གི་ནང་ལོགས་ནས་བསྡད་ཡོད་པ་སོང་ཙང་ཁོ་ཚོ་ལ་ཡ་ཨ་ནི་གང་ཅིའི་ཐོག་ནས་གཞན་པ་གང་མེད་ནས་འཕྲོད་བསྟེན་ཤེས་ཡོན་གཞིས་ཆགས་བརྟན་ལྷིང་གི་ཐོག་ནས་རྒྱབ་སྐྱོར་བྱེད་ཡག་ཅིག་གཞིས་ཆགས་བརྟན་ལྷིང་རྒྱབ་སྐྱོར་བྱས་པ་འདི་གི་འཐབ་རྩོད་རྒྱུན་སྐྱོང་གནས་ཐུབ་ཡག་གི་འདི་རེད། འདི་མི་སོང་ཙང་གང་ཅིའི་ཐོག་ནས་འདི་མུ་མཐུད་ཅིག་གནས་ཀྱི་རེད། འོ་དེ་ཅིག་ཞུ་ན་བསམ་སོང་། ང་ཚོའི་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་གནས་སྟངས་ཀྱི་ཐོག་ནས་ག་རེ་ཡོད་ཟེར་ན། བར་སྐབས་ཅིག་ནས་བོད་པ་འགའ་ཤས་ཅིག་གིས་ཨ་ནི་རྒྱ་གར་མི་སེར་བཟོས་པ་ང་ཚོས་ཁྲིམས་ཐོག་ནས་བཟོས་པ་སོང་ཙང་དེའི་ཐོག་ནས་ཁུངས་ག་རེ་བཀལ་བསྡད་ཡོད་རེད། རྒྱ་གར་ནང་ལ་སྐྱེས་ཡོད་ན། ལྷག་པར་དུ་87གྱི་སྔོན་ལ་སྐྱེས་ཡོད་ན་ཁྲིམས་ཀྱི་ཐོག་ནས་རྒྱ་གར་མི་སེར་བརྩི་ཡས་ཡོད་དེ་ནས་ཅིག་རྒྱ་གར་མི་སེར་རེད་ལབ་ཡོད་མ་རེད། བརྩི་ཡས་ཡོད་དེ་ནས་ཅིག་ཡིན་ནའི་ཞུ་གཏུག་བརྒྱབ་ན་རྒྱ་གར་མི་སེར་བཟོ་ཐུབ་ཡས་ཡོད་དེ་ནས་ཅིག་ཞུ་གཏུག་བརྒྱབ་ན་འདི་ཡང་དུས་ཚོད་ཏོག་ཙམ་འགོར་གྱི་རེད། སོ་སོའི་ཡིག་ཆ་དེ་མེད་པ་བཟོ་དགོས་ཡ་དེ་འདྲ་ཅིག་རེད། དེ་ཡིན་ནའི་རྒྱ་གར་གཞུང་གིས་བོད་པར་ལྟ་སྟངས་དང་བོད་པའི་ངོས་ནས་སོ་སོར་ལྟ་སྟངས་ག་རེ་ཡོད་ཟེར་ན། ང་ཚོ་བོད་པ་མང་ཆེ་ཅིག་ང་ཚོ་བོད་པ་སྐྱབས་བཅོལ་ཡིན། ཨ་ནི་ད་ལྟ་དབུ་མའི་ལམ་ཡིན་ནའི་རང་བཙན་ཡིན་ནའི་ག་རེ་ནས་ཅིག་ཐབས་ཤེས་ཅིག་འགྲོ་བསྡད་ཡོད་རེད། འདི་འགྲུབ་ན་ང་ཚོ་ང་རང་ཚོ་སོ་སོ་བོད་ཡུལ་ལ་ལོག་གི་ཡིན། འདི་བར་དུ་ང་ཚོ་བོད་པ་རང་བྱས་ནས་བསྡད་ཀྱི་ཡིན་བསམ་ནས་བོད་པ་མང་ཆེ་གི་བསམ་བློ་དེ་འདི་ཡོད་རེད། འདི་མ་སོང་ཙང་རྐང་བཙུགས་ནས་ཡིག་ཆ་བཟོས་འགྱུར་བ་བཏང་བྱས་ང་རྒྱ་གར་མི་སེར་བྱེད་ཀྱི་ཡིན་ཟེར་ལབ་མཁན་དེ་དཔེ་ཉུང་ཉུང་རེད། འདི་བྱེད་མཁན་འགའ་ཤས་ཅིག་ད་སོ་སོ་ཚོང་གི་ཐོག་ནས་རེད་ག་རེ་འདི་ལ་ཡང་འདི་མེད་ཁ་ལོ་རེད། འདི་ཁ་ལོ་སེམས་ཤུགས་ཆག་རྒྱུ་རེད་མེད་རྒྱུ་རེད་ཨེ་འདྲ་ལབ་ཡ་གི་སྐད་ཆ་ནི་ཡོད་མ་རེད། ཁ་ཡོད་ལག་ཡོད་ཀྱི་སོ་སོའི་ཁེ་ཕན་ཐོག་ནས་ལ་བྱས། འདི་ནི་མང་ཆེ་ཅིག་བསམ་བློ་འདི་འདྲ་རེད། ད་རྒྱ་གར་གཞུང་གིས་བོད་པར་ག་རེ་ལྟ་བ་རེད་ཟེར་ན། ད་འདི་ག་ལབ་རེད། སོ་སོའི་བསམ་ཚུལ་ཀུན་ནས་བཤད་རྒྱུ་རང་རེད་མ་གཏོགས་རྒྱ་གར་གཞུང་གིས་དངོས་སུ་བཤད་རྒྱུ་དེ་འདྲ་མ་རེད། བོད་པ་འབུམ་གཅིག་མན་ཙམ་ཅིག་རྒྱ་གར་ནང་བསྡད་པ་འདི་དང་། བཙན་བྱོལ་གཞུང་རྒྱལ་བ་རིན་པོ་ཆེ་འདི་ནང་བཞིན་རྒྱལ་དབང་ཀརྨ་པ་རྒྱ་གར་ནང་ཡོད་པ་དེ་ཚོ་ད་ལྟ་གནས་སྐབས་སུ་ཡོད་མ་རེད་དེ། མ་འོངས་པ་ཏན་ཏན་ཕེབས་ཀྱི་རེད་བསམ་གྱི། གང་ཅི་ག་རེ་ཡིན་ནའི་འདི་ཚོའི་རྒྱུ་རྐྱེན་གྱི་ཐོག་ནས་བོད་ནང་གི་བོད་པའི་གི་བསམ་བློ་བསྒྱུར་བཀོད་བཏང་ཐུབ་ཡས་དེ་ནུས་པ་འདི་ན་ཡོད་རེད། འདི་ཡིན་པ་སོང་ཙང་རྒྱ་གར་གྱི་བོད་པ་མུ་མཐུད་ཅིག་རྒྱ་གར་རང་ལ་ཡང་བོད་པ་རང་བྱས་ནས་བསྡད་ན་བསམ་པའི་གི་བསམ་ཚུལ་དེ་ཏན་ཏན་ཡོད་རེད། བྱས་ཙང་འདི་འདྲའི་ཅིག་ཡོད་པ་སོང་ཙང་། རྒྱ་གར་ནང་ཡོད་པའི་བོད་པ་འདི་རྒྱ་གར་གྱི་མུ་མཐུད་བྱས་བོད་པ་རང་བྱས་ནས་གནས་ན་བསམ་ཡས་དེ་བསམ་བློ་འདི་ཡོད་རེད། འདི་ཡིན་པ་སོང་ཙང་ང་ཚོ་ལ་ཡ་གཅིག་ད་ལྟ་སྟངས་ད་ཁྲིམས་ཀྱི་ཐོག་ནས་གང་ཅིའི་ཐོག་ནས་ལྟ་སྟངས་བཟང་ང་གཅིག་དང་། ཨ་ནི་མུ་མཐུད་བྱས་ང་ཚོས་ནི་ཡང་སྲིད་ཞིག་ཞུ་གི་ཡོད། ད་ང་ཚོ་གཞུང་དང་འབྲེལ་བ་མེད་པ་སོང་ཙང་ག་རེ་བཤད་ནས་བཤད་ཡས་ཀྱི་རང་དབང་ཡོད་པ་སོང་ཙང་རྒྱ་གར་གཞུང་ལ་འདི་དགོས་ཕ་གི་དགོས་ཟེར་བྱས་མང་པོ་ཅིག་འདི་འདྲས་ཞུ་དེ་མཚམས་རེ་རྩོམ་རེ་འབྲི་གི་ཡོད། མཚམས་རེ་གཞུང་གི་ལས་བྱེད་ལ་ཞུ་གི་ཡོད། ལྷག་པར་དུ་རྒྱ་གར་ནང་ལ་ཡོད་པའི་བོད་པ་དེ་ཚོ་གཅིག་གི་བུ་ཚོ་དོག་པོ་མ་ཡོང་ཡང་ལྷག་པར་དུ་ཡིག་ཆ་དང་གནས་སྟངས་ཁག་གི་ཐོག་ནས་མཐུན་རྐྱེན་གྱི་ཐོག་ནས་གཅིག་པ་སྦྱར་ཡོད་ན། ང་ཚོ་ཡིན་གཅིག་མིན་གཅིག་རྒྱ་གར་མི་སེར་ག་རེ་ཤོག་གུ་འདི་བཟོ་མ་དགོས་པར་བོད་པ་རང་ཅིག་བསྡད་ཐུབ་ཡས་ཀྱི་ང་ཚོ་འདོད་པ་ཡོད། ཁྱེད་རང་ཚོ་ནས་ང་ཚོ་ལ་འདི་འདྲའི་མཐུན་རྐྱེན་བསྐྲུན་དགོས་རེད་ཟེར་བྱས་ང་གཅིག་གི་བློ་ཁོག་མཐོན་པོ་ངོས་ནས་ཞིབ་ཆེན་པོ་ངོས་ནས་འདི་འདྲ་ཡང་སེ་བཤད་བསྡད་ཀྱི། བྱས་ཙང་འདི་བྱུང་བ་ཡིན་ན། གཅིག་གི་ཁེ་ཕན་གཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་རྒྱ་གར་གཞུང་གི་ལྟ་སྟངས་འདི་འདྲ་ཅིག་ཡོད་རེད་བསམ་གྱི་འདུག་ཨོ་འདི་འདྲ་ཅིག་ཡིན། ད་དྲི་བ་གཉིས་པ་དེ་ཁྱེད་རང་འགྲིག་སོང་། ཨོ། ལགས་སོ། ད་ལན་དེ་ང་རང་ཚོ་སུད་སི་ལ་བོད་བུད་མེད་ཚོགས་པའི་གི་ནི་བསྟན་འཛིན་བརྩོན་འགྲུས་ལགས་ནས་ཇི་ནི་ཝ་སམ་མིཊ་ལ་ནི་གདན་འདྲེན་ཞུ་ཐུབ་པ་དེ་དཔེ་མ་སྲིད་དགའ་པོ་དང་སྤོབས་པ་ཞིག་རེད་བསམ་གྱི་འདུག་བ། ཨ་ནི་ཁ་སང་ཁ་ཡིན་མོ་ད་ལྟ་ཇི་ནི་ཝ་སམ་མིཊ་གི་དེ་ལ་ བཀའ་མོལ་གནང་བ་དང་ད་ག་ལབ་དགོས་རེད། གསན་གཟིགས་གནང་མཁན་ཚང་མ་གིས་དཔེ་མ་སྲིད་དགའ་པོ་བྱུང་སོང་། དེ་རིང་འདིར་ང་རང་ཚོ་གཞོན་ནུ་དང་སུད་སི་ས་གནས་བོད་བུད་མེད་ཚོགས་པའི་ཚོགས་ཆུང་ལྷག་བསམ་སྒྲོལ་མའི་ངོས་ནས་དེ་རིང་འདི་ལ་འདུག་སེ་མི་མང་མཉམ་དུ་ལ་གཏམ་གླེང་གནང་ཡ་དེ་གོ་སྐབས་བྱུང་བ་དཔེ་མ་སྲིད་དགའ་པོ་བྱུང་སོང་ཟེར། མི་མང་ཕེབས་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ལས་མང་ང་ཅིག་ཡོང་གི་རེད་བསམ་སྟེ་ཡིན་ནའི་མང་པོ་ཞེ་དྲག་ཅིག་ཡང་དུས་ཚོད་ད་དེ་ཕེབས་ཐུབ་ཡོད་ས་མ་རེད། དེ་ལ་ང་རང་ཚོ་ཚོགས་ཆུང་ལྷག་བསམ་སྒྲོལ་མའི་གི་ངོས་ནས་ནི་ཐུགས་རྗེ་ཆེ་ལེགས་འབུལ་བརྗོད་དེ་མཇལ་དར་ཅིག་ཕུལ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བསྟན་འཛིན་བརྩོན་འགྲུས་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གི་བསྟན་འཛིན་བརྩོན་འགྲུས་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁོ་རང་གི་ལངས་ཕྱོགས་ལ་རང་བཙན་དང་དབུ་མ་དང་དེ་འདྲས་ལ་ང་ཚོ་མ་ལྟར་བྱས། ཨ་ནི་ཁོ་རང་གི་བོད་དོན་ལ་ཕྱག་ལས་གནང་རྒྱུ་དེ་ལ་རོ་ང་ཚོ་གི་དཀའ་ངལ་དེ་ཚོ་འཛམ་གླིང་ལ་གོ་ཐུབ་ཡས་ཀྱི་དོན་དག་ལ་ཨ་ནི་ཁོ་རང་གི་ཨེག་ཊི་བི་ཛམ་ལ་རོ་ཕྱག་ལས་གནང་ཡས་དེ་འདྲས་ཨ་ནི་ཞི་བའི་ཐོག་ནས་གནང་གི་ཡོད་རེད། དེབ་ཀྱི་བརྒྱུད་ནས་གནང་གི་ཡོད་རེད། རྩོམ་ཡིག་བརྒྱུད་ནས་གནང་གི་ཡོད་རེད། ཨ་ནི་སྤྱི་ཚོགས་དྲ་རྒྱ་ཐོག་ནས་གནང་གི་ཡོད་རེད། དཔེ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་ད་རིང་ང་ཚོ་སུད་སི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་ཆུང་ལྷག་བསམ་སྒྲོལ་མ་ནས་དང་པོ་མིང་མཇལ་དར་ཅིག་ཕུལ་ཆོག་ཅིག་ཨ་ནི་ཡུ་རོབ་གཞོན་ནུ་ནས་ཚབ་ཞུས་ཏེ་ཨ་ནི་བརྩོན་འགྲུས་ལགས་ལ་ད་ལྟ་བར་དུ་ད་བོད་དོན་དང་རྩ་དོན་དོན་ལ་ཨ་ནི་ཕྱག་ལས་གནང་མཁན་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་དགོང་དག་འདི་ལ་ཕེབས་པ་དེ་མི་མང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཐུགས་རྗེ་གནང་ཡ་བྱུང་སོང་། བཀའ་མོལ་མང་པོ་བྱུང་སོང་། ཡིན་ནའི་ད་ཁ་ཡོད་ལག་ཡོད་སྐད་ཆ་འདི་ག་རེ་ཟེར་ན། སྤྱི་ཚོགས་ག་བ་ཡིན་པ་ཡིན་ནའི། སྤྱི་ཚོགས་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་ཏེ་གལ་ཆེན་པོ་རེད། མཉམ་ཞུགས་མ་བྱས་ན་ཁོ་ཚོ་ཚོགས་གཙོ་གཞོན་འདི་འདྲ་ཞིག་གི་ལག་བསྟར་ཡ་གི་ཡོད་མ་རེད། ཁ་ཡོད་ལག་ཡོད་དེ་ག་རེ་ཟེར་ན་འགྲོ་ཡ། ལས་འགུལ་བྱེད་དགོས་ཡ་རེད། ཅིག་རྐུབ་བཀྱག་ཅིག་བཙུགས་ཡ་ཡིན་ན་ཅིག་བྱེད་དགོས་ཡ་འདི་ཁ་ཡོད་ལག་ཡོད་སྒྲུབ་ཡ་འདི་རེད། མང་པོ་བཤད་ནས་བཤད་པ་ལས་ཁ་ཡོད་ལག་ཡོད་སྒྲུབ་ཡ་དེ། ངས་ཁ་སང་ཚོགས་འདུ་འདི་སྐབས་ལ་ཞུས་ཡིན། སུད་སི་དང་ལེག་ཊེན་སི་ཊེན་ཚོགས་པའི་ངོས་ནས་ད་ཕ་གི་འདི་སྐབས་ལ་འདི་སྐབས་ལ་ངས་ཞུ་རྒྱུ་བྱུང་། ཚོགས་གཙོ་གཞོན་དྲུང་ཆེ་འདི་གཅིག་པོ་གིས་ཁོང་ཚོ་རེད་ཟེར་བྱས་ཨ་ནི་སོ་སོ་ལྟད་མོ་བལྟས་ཟེར་ནས་བསྡད་ཀྱི་མ་རེད། སོ་སོ་རང་ངོས་ནས་ང་ཚོ་ཚོགས་པ་ཡིན། ང་ཚོ་ཚོགས་གཙོ་གཞོན་ངོས་ནས་ཁོང་ཚོ་ལས་འགུལ་རྒྱག་གི་རེད། རྐང་བཙུགས་ནས་སོ་སོ་རང་གི་ཐོག་ནས་ཨ་ནི་བོད་ལ་མཉམ་ཞུགས་བྱས་ནས་ཚོགས་མི་བཟོས་ནས་བྱེད་ཡ་དེ་གལ་ཆེན་པོ་རེད། འདི་དང་འདྲ་ད་བུད་མེད་ལྷན་ཚོགས་ཡོད་རེད། གཞོན་ནུ་ཡོད་རེད། བོད་ནང་ལ་འཛུལ་ནས་ཚོགས་མི་བཟོ། ཨ་ནི་དངུལ་དེ་སྤྲད་དགོས་ཡོད་རེད་འདི་བྱས། ལས་འགུལ་བྱེད་པའི་སྐབས་ལ་ཡ་ཅིག་རྐུབ་བཀྱག་བཙུགས་དགོས་ཡིན་ན་མི་གཅིག་སྐད་བཏང་ན་འབྲེལ་བ་བཟོ་དགོས་ཡིན་ན་རེད་ཅིག་འདི་ཁ་ཡོད་ལག་ཡོད་སྒྲུབ་མཁན་དེ་གཙོ་བོ་འདི་འདི་རེད། གཞན་པ་དབུ་མའི་ལམ་བཤད་ནི་ཆེན་པོ་དང་དབུ་མའི་ལམ་དང་རང་བཙན་དང་འདི་འདྲ་མང་པོ་བཤད་བྱེད་ཡ་དེ་སོ་སོའི་ངོས་ནས་མ་བྱས་ན་ནི་དེ་ནི་འཐུས་ཤོར་འགྲོ་གི་བྱས་ཙང་འདི་ང་ཚང་མ་ཡིན། འདི་འདྲའི་གི་དེ་གོ་སྒྲིག་དེ་ཕལ་ཆེར་རྫོགས་པའི་ཚུལ་ནས་རེད་འདུག་བ། དེ་ལ་མྱོང་ཚོར་འདྲ་བོ་ག་འདྲས་བྱུང་སོང་དེ་འདྲ་ད་ལྟ་བར་དུ། ད་སྤྱིར་བཏང་བྱས་པས་ན་ད་ལྟ་ཁ་སང་ངས་ཕ་གི་ལ་ད་ལྟ་ཞུས་པ་ནང་བཞིན་རེད། 2010་ནས་བྱས་ནས་ད་ལྟ་བར་དུ་ང་རང་ཚོ་དེ་མ་གི་ཇི་ནེ་ཝ་གི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་ལ་ང་རང་ཚོ་ཆབ་སྲིད་བཙོན་ཟུར་བྱས། ད་ནང་བཞིན་གྱི་ད་བར་དུ་ད་ལྟ་ང་རང་ཚོ་གི་བཙན་བྱོལ་གཞུང་གི་བཀའ་བློན་གྱི་འདུག་ཕེབས་མྱོང་བ་རེད། ཆབ་སྲིད་བཙོན་ཟུར་མང་པོ་ཞིག་ཕེབས་མྱོང་བ་རེད། བར་སྐབས་ཅིག་ལ་ཡང་ང་ཚོ་བོད་པའི་གི་གཏམ་བཤད་གནང་མཁན་དེ་ཆད་མཁན་འདྲ་པོ་ཞིག་ཡོད་རེད། རང་ཚོ་གི་དུས་སུ་དོ་སྣང་གང་ཡིན་ཟེར་ན་དོ་སྣང་དེ་ད་ལྟ་ཡུ་གུར་དང་ཨ་ནི་ད་ལྟ་སི་རི་ཡ་དང་དེ་བ་ལ་དོ་སྣང་ཆེ་ཞིག་བྱས། ང་ཚོའི་གི་བོད་དོན་གི་ཆབ་སྲིད་པ་ལ་འདུག་སེ་བྱས་ནས་ཆབ་སྲིད་བཙོན་ཟུར་དང་ད་ག་རེ་འཐབ་རྩོད་གནང་མཁན་ཚོ་དུས་སུ་དོ་སྣང་ཆུང་ཆུང་འདྲ་པོ་ཞིག་བྱུང་སོང་། དེ་སྒང་ལ་ད་ལྟ་ལོ་གཉིས་ཀྱི་ནད་ཡམས་དེ་སྐོར་ལ་སྐད་འདུག་སེ་དེ་འདྲ་ག་ཞུ་ཡ་རེད། ད་ད་ལོ་ཁོང་ཚོས་འགོ་བཙུགས་ཀྱི་ཡིན། ཨ་ནི་བོད་པའི་གི་ཐོག་ནས་འདྲ་ག་ས་གཏམ་བཤད་གནང་མཁན་དེ་འདྲ་སུ་ཡོད་རེད། ད་ཁྱེད་རང་ཚོ་འཁྱེར་ཤོག་ཟེར། ད་ང་ཚོའི་མིང་ཡར་སྤྲད་དེ་ང་ཚོའི་མིང་སྤྲད་པ་རེད་ཡ། གང་ཟེར་ན་ང་ཚོ་ཚོགས་པ་25ནང་ལ་ང་རང་ཚོའི་ཚོགས་པ་འདི་ནང་ལ་ཡོད་རེད་བ། ལོ་ཁོ་ཚོའི་མཉམ་དུ་ལོ་14འདུག་སེ་ལས་ཀ་མཉམ་དུ་བྱས་ཡོད་རེད། ད་ང་ཚོས་ཀྱི་ཆབ་སྲིད་བཙོན་ཟུར་མང་པོ་ཅིག་འདུག་སེ་སྤྲད་པ་རེད་མིང་། མཉམ་དུ་ཨ་ནི་དེའི་སྒང་ལ་ང་རང་ཚོ་གི་མཉམ་དུ་ལ་ད་ལྟ་ང་རང་ཚོ་གི་བོད་དོན་གྱི་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་འདུག་སེ་མིང་ཡར་སྤྲད་པ་རེད་མཉམ་དུ། དེ་ཡིན་དུས་སྒང་ལ་ཨ་ནི་ཆབ་སྲིད་བཙོན་ཟུར་དེ་ཚོ་ཚང་མ་ལོ་ལ་སྔོན་མ་ནས་ད་ད་ལྟ་མ་གིར་བཤད་ཚར་རྒྱུ་དང་དེ་འདྲ་རེད་ཤག་ཁོང་ཚོས་དོ་སྣང་བྱེད་ཀྱི་མི་འདུག་ད་ད་ལོ་བོད་པ་མེད་ནའི་འགྲིག་ས་རེད་ལབ་ཀྱི་འདུག་ཁོང་ཚོས། རེད་བ། ད་ང་ཚོས་དེ་འདྲས་མ་རེད། ང་ཚོས་ཨུ་ཚུགས་ཞེ་པོ་ཞིག་བརྒྱབ་ཡིན། ད་ལོ་ང་ཚོས་ཡིན་གཅིག་མིན་གཅིག་ད་ལོ་ང་ཚོ་བོད་པའི་གི་ཐོག་ནས་གཏམ་བཤད་གནང་མཁན་ཡོད་རེད། ང་ཚོ་བོད་ནང་ལ་དཔེ་དཀའ་ངལ་མང་པོ་ཞིག་མྱངས་བསྡད་ཡོད་རེད། ཨ་ནི་མི་ག་ས་བོད་ལ་ག་ད་རང་དབང་མེད་པ་དང་ཨ་ནི་འདུག་སེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དགོས་ཡོད་ཟེར་ལབ་ནས་ཨ་ནི་མང་པོ་ཞིག་འདི་འདུག་སེ་མི་སྲོག་ག་ས་སྐུ་ལུས་མེར་སྲེག་གཏོང་ཡོད་རེད། ང་ཚོ་བོད་ལ་སྐད་ཆ་བཤད་མཁན་ཡིན་གཅིག་མིན་གཅིག་དགོས་ཡོད་འདུག་ལབ་ནས་ང་ཚོ་འདུག་སེ་ནས་གདན་འདྲེན་ཞུས། ཨ་ནི་ཁོ་རང་ཚོ་གི་ད་ག་ལ་དོ་སྣང་འདྲ་པོ་དེ་བསྟན་འཛིན་བརྩོན་འགྲུས་ལགས་ལ་བྱུང་ཤག་གང་ཟེར་ན་ཁོ་རང་ཚོའི་ཡུལ་ནས་གི་ད་དྲ་རྒྱའི་ནང་ལ་ཡར་མར་འདུག་སེ་བལྟས་བྱེད་ཀྱི་ཡོད་རེད། བསྟན་འཛིན་བརྩོན་འགྲུས་ལགས་སྐད་བཏང་ན་འགྲིག་གི་འདུག་དེ་ཡིན་ན་ང་རང་ཚོ་ད་ལན་གྱི་དཔལ་འབྱོར་གྱི་ཐོག་ནས་འདུག་སེ་བྱས་ནས་ཁོ་རང་ཚོ་ལ་ད་ཚོགས་པ་སྤྱིར་བཏང་ནས་ད་ཚོགས་པ་ཆེན་པོ་རེད། དེ་ཡིན་ནའི་དཔལ་འབྱོར་གྱི་ཐོག་ནས་འདུག་སེ་བྱས་ནས་དཀའ་ངལ་འདྲ་པོ་ཞིག་ཡོད་པའི་གི་སྐད་ཆ་འདྲ་པོ་བཤད་ནས་ཁོ་རང་ཚོ་གི་ད་དེ་མེད་དུས་སྒང་ལ་ཨ་ནི་ང་རང་ཚོ་བོད་སྨན་ཐོག་ནས་ཁྱེད་རང་ཚོ་གི་བཏང་རོགས་བྱེད། བཏང་པ་ཡིན་ན་ཨ་ནི་ང་ཚོ་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུ་གི་ཡིན་ལབ་ཀྱི་འདུག་ཨ་ནི་ང་ཚོའི་གི་དེ་ད་ཡིན་ད་ཡིན་ང་ཚོ་བོད་པའི་གི་དོན་འཐབ་རྩོད་པ་དོན་ནས་ཡ་གའི་སྡིངས་ཆ་དེ་སྒང་ལ་ང་རང་ཚོ་གི་བོད་པའི་གི་སྐོར་ལ་བཤད་མཁན་ཅིག་དང་ཨ་ནི་བོད་ལ་ད་ག་ས་ད་དཀའ་ངལ་ག་འདྲས་ཡོད་མེད་ད་ཅིག་འདུག་སེ་བཤད་མཁན་ཅིག་ང་ཚོས་བྱུང་ན་ད་ང་ཚོས་ཡིན་ད་ཡིན་ལབ་ནས་ང་ཚོས་གི་འདུག་སེ་ནས་ཨ་ནི་ཁས་ལེན་པ་ཡིན། འདུག་སེ་ནས་དེ་ལ་ཨ་ནི་ད་ལན་སླེབས་ཡས་བྱུང་བ་རེད། ད་དཀའ་ལས་ཁག་པོ་བྱས་ནས་ང་ཚོ་འདུག་སེ་ལེན་བྱུང་སོང་། ཨ་ནི་དེ་ལེན་པ་དེ་ད་ཁོ་རང་ཚོ་མཇུག་ལ་ཨ་ནི་དགའ་པོ་ཞེ་པོ་བྱུང་ཤག་གཏམ་བཤད་གནང་མཁན་ནང་ནས་དྲག་ཤོས་ཅིག་རེད་ཤག་དཔེ་མ་སྲིད་གཏམ་བཤད་ཡག་པོ་གནང་སོང་། ཅིག་ཁོ་རང་གཅིག་པོ་སོ་སོ་གཅིག་པོ་ལ་དཀའ་ངལ་དང་སོ་སོའི་མི་རིགས་གཅིག་པོ་གཅིག་ལ་དཀའ་ངལ་མེད་པ་བྱས། སྤྱི་ཡོངས་འཛམ་བུ་གླིང་ནང་ལ་ཨ་ནི་ག་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་མེད་པ་དང་ཨ་ནི་དཀའ་ངལ་དེ་འདྲས་ཡོད་མཁན་ཅིག་སྒང་ལ་ག་ས་གཏམ་བཤད་གནང་སོང་། དེ་དཔེ་མ་སྲིད་དགའ་པོ་བྱུང་སོང་ལབ་ཁོ་རང་ཚོ། ད་ལན་ད་ང་རང་ཚོ་འདུག་སེ་ནས་གཏམ་བཤད་གནང་མཁན་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུ་ཐུབ་པ་དེ་དགའ་པོ་ཅིག་དང་ཨ་ནི་སྤོབས་པ་ཞིག་ཡོད་བསམ་གྱི་འདུག་དེ་ཞུ་ཡས་ཡིན། ད་སུད་སི་ནང་ལོགས་ལ་ཅིག་མི་ཆེ་ཡ་ཆེ་ཡ་འདྲ་བོ་དེ་འདྲའི་ཐུག་ཡ་འདྲ་བོ་ཅིག་རག་ཡོད་རེད་པས། ཅིག་རྒྱལ་སྤྱིའི་ནང་ཟེར་གྱི་མེད་རེད། ད་སུད་སི་ནང་ལོགས་ལ་གྲོས་ཚོགས་འཐུས་མི་རེད། དེ་འདྲའི་ལ་ཅིག་ཐུག་ཡ་འདྲ་བོ་བྱུང་ཡོད་ན། དེ་འདྲའི་ད་ལྟ་ད་ལན་ག་གེ་བྱུང་ཡོད་མ་རེད། གང་ཟེར་ཇི་ནི་ཝ་སམ་མིཊ་ཁོ་རང་ཚོ་རང་དེ་གི་དེའི་སྒང་ལ་རང་རྐང་བཙུགས་ནས་ང་ཚོས་ཀྱི་གདན་འདྲེན་ཞུས་རེད་པ། དེ་བྱས་ཨ་ནི་ད་ལྟ་ཨ་ནི་འདུག་བྱས་ནས་ཁ་སང་ནས་བྱས་ནས་ད་ང་རང་ཚོ་བོད་པ་ཡོད་ས་ཡོད་ས་ཀྱི་དེ་ལ་ཨ་ནི་ཁོ་རང་ཚོ་འགའ་ཤས་ངོ་ཤེས་པ་དང་དེ་འདྲའི་གི་འདུག་བྱས་ནས་ཁོ་རང་ཚོ་ཕ་གི་ལ་བཀའ་མོལ་གནང་ཡས་ཀྱི་དུས་ཚོད་བྱེད་ཀྱི་ཡིན་ལབ་ཀྱི་འདུག་ངས་ཡིན་ད་ཡིན་ད་ང་རང་ལ་སྐད་ཆ་དྲི་རྒྱུ་དེ་ཚོ་ཚང་མ་ལ་ན་ངས་ཀྱི་ཡིན་ད་ཡིན་ལབ་ནས་ཞུས་ནས་གནང་གི་འགྲིག་གི་རེད་ལབ། དུས་ཚོད་ཡོད་པ་དེ་འདུག་བྱས་ནས་མར་ཐོ་བརྒྱབ་བྱས་ནས་འདུག་བྱས་ནས་ཁོ་རང་ཚོ་ལ་ཕུལ་ཡིན། ཨ་ནི་ད་ལྟ་ད་དེ་རིང་འདྲ་པོ་ཡིན་ན་ང་རང་ཚོ་བུད་མེད་དང་གཞོན་ནུ་གཉིས་བྱས། ཨ་ནི་ད་ལྟ་སང་ཉིན་ད་ལྟ་སང་ག་ལན་ལ་ད་ལྟ་པ་སངས་ལགས་དང་ཁོ་རང་གི་ངོ་ཤེས་པ་འགའ་ཤས་ཤིག་གིས་འདུག་སེ་བྱས་ནས་ཨ་ནི་འདུག་སེ་གཏམ་བཤད་གནང་ཡས་ཀྱི་དེ་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་གཞུག་གུ་ལ་སང་ཉིན་ཉིན་གུང་རྒྱབ་ནས་ད་ལྟ་ལིག་ཏེན་ཤི་ཏན་ལབ་དགོས་ར། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་ཆུང་ད་ལྟ་ལིག་ཏེན་ཤི་ཏན་ཁོ་རང་ཚོ་གི་འདུག་སེ་གདན་འདྲེན་ཞུ་གི་ཡིན་ལབ་ནས་གདན་འདྲེན་ཞུ་ཡས་རེད། དེ་གཞུག་གུ་དེ་སུད་བོད་མཐུན་འབྲེལ་ཚོགས་པའི་གི་འདུག་སེ་ནས་གདན་འདྲེན་ཞུ་གི་ཡོད་རེད། ཨ་ནི་ཁ་སང་འདུག་སེ་ནས་བན་ལ་ཨ་ནི་འདུག་སེ་ནས་ཡང་གྲོགས་པོ་ཅིག་གིས་འདུག་སེ་ནས་ངོ་ཤེས་པ་ཞིག་ཁོ་རང་ཚོ་ཕར་ཚུར་བྱས་ནས་ཨ་ནི་འདུག་སེ་ནས་དེ་ཅིག་གོ་སྒྲིག་ཞུས་ཤག་འོ་དེ་འདྲ། གཞོན་ནུའི་ཚོགས་གཙོ་བཀྲ་ཤིས་ལགས། ད་དེ་རིང་ང་ཚོ་བསྟན་འཛིན་བརྩོན་འགྲུས་ལགས་བུད་མེད་དང་མཉམ་དུ་ཁྱོད་རང་ཚོ་གི་ད་ལྟ་དོ་དགོང་གོ་སྒྲིག་ཅིག་བྱས་ཡོད་རེད། དེ་ལ་འདོད་པ་ཁེངས་པ་འདྲ་བྱུང་སོང་ཡ། ག་འདྲ་བྱུང་སོང་། ད་དེ་རིང་བགྲོ་གླེང་དེ་ཨ་ནི་ངའི་བསམ་པ་ལ་དཔེ་ཡག་པོ་བྱུང་སོང་། དམིགས་བསལ་ད་ད་ལྟ་ང་ཚོ་བསྟན་འཛིན་བརྩོན་འགྲུས་ད་ལོ་14བྱུང་ནས་ཨ་ནི་འགོ་ནས་སུད་སི་ལ་ཕེབས་པ་རེད། བྱས་ཙང་འདི་གོ་སྐབས་དེ་ཟིན་ནས་ཨ་ནི་ང་ཚོ་ཡུ་རོབ་གཞོན་ནུ་དང་ཨ་ནི་བུད་མེད་ཚོགས་པ་མཉམ་དུ་ཨ་ནི་དེ་རིང་གི་འདི་བགྲོ་གླེང་འདི་གོ་སྒྲིག་ཞུ་དགོས་རེད་བསམ་ནས་ཨ་ནི་འདི་འདྲ་བྱས་པ་ཡིན། ཨ་ནི་དེ་རིང་མི་མང་མང་པོ་ཕེབས་སོང་། ཨ་ནི་ད་ནང་བཞིན་དྲི་བ་དྲིས་ལན་སྐབས་ལ་ཨ་ནི་དྲི་བ་མང་པོ་སླེབས། བསམ་ཚུལ་མང་པོ་སླེབས་བྱས་སོང་། ཨ་ནི་བྱས་ཙང་ཕར་ཚུར་ཅིག་གྲོས་བསྡུར་བྱེད་ཡས་ཀྱི་འདི་དམིགས་ཡུལ་འདི་རང་ཟིན་ནས་ང་ཚོ་དེ་རིང་གི་བགྲོ་གླེང་འདི་ཨ་ནི་གྲ་སྒྲིག་བྱེད་ཡས་ཨ་ནི་འདི་རང་འགྲུབ་སོང་བསམ་གྱི་ལགས། རེད། ད་གཞོན་སྐྱེས་མང་པོ་ཞིག་ཕེབས་འདུག་ཨ། དེ་དེ་གི་ཁྱོད་རང་ཡང་གཞོན་སྐྱེས་ཅིག་ནང་ལ་རེད་བ། དེ་དེ་གི་སོ་སེམས་ཀྱི་འདུན་པ་ཁེངས་ཡ་ཅིག་རེད་བ། ཏག་ཏག་འདྲ་བོ་བྱུང་སོང་བསམ་སོང་འདུག་ཡ། དེ་འདྲ་ཁོ་རང་གཏམ་བཤད་བྱེད་སྟངས་ཀྱི་གཏམ་བཤད་ཁོ་རང་གི་གཏམ་བཤད་བྱེད་ཡ་ཅིག་རེད་བ། དེ་ལ་ག་འདྲ་བྱུང་སོང་། ཐུགས་ལ་ཕངས་པོ་འདྲ་བྱུང་སོང་ཡ། ག་འདྲ་བྱུང་སོང་། ལགས་སོ། ང་རང་གཞོན་སྐྱེས་ཅིག་གི་ནས་ཙམ་དེ་རིང་གི་བགྲོ་གླེང་འདི་དངོས་གནས་འདོད་པ་ཁེངས་པ་ཞིག་བྱུང་། ག་ཅི་ལབ་ན། ད་བརྩོན་འགྲུས་ལགས་ད་ལྟ་བར་དུ་ད་རྩ་དོན་ལ་ཕྱག་ལས་གནང་ནས་ལོ་མང་པོ་ཞིག་འགྲོ་གི་ཡོད་རེད། དེ་མཉམ་དུ་ཁོ་རང་ཉམས་མྱོང་ཞིག་ཡོད་རེད། ཨ་ནི་དེ་རིང་གི་བགྲོ་གླེང་དེ་སྐབས་ལ་ཁོ་རང་ད་མི་མང་ནས་དྲི་བ་དེ་ཚོ་སླེབས་དུས་སྐབས་ལ་སོ་སོ་ཉམས་མྱོང་ཐོག་ནས་ཨ་ནི་སོ་སོ་ཤེས་དགོས་དེ་སྐོར་ལ་ཅིག་གསུང་དུས་སྐབས་ལ་ང་ཚོ་གཞོན་སྐྱེས་ལ་དམིགས་བསལ་སྦྱང་ཡ་དཔེ་མང་པོ་ཅིག་རག་སོང་བསམ་སོང་། བྱས་ཙང་དེ་འདྲའི་འདི་ཆེད་དུ་ཨ་ནི་དེ་རིང་གི་འདི་བགྲོ་གླེང་དེ་ཧང་སང་འདོད་པ་ཁེངས་པ་ཞིག་བྱུང་སོང་།